ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སྤྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོའི་ལས་རིམ་ཚ་ཚ་འུར་འུར་ངང་ལ་འགྲོ་བཞིན་པའི་དུས་སྐབས་འདི་དང་བསྟུན་བྱས། འདི་ག་རླུང་འཕྲིན་ཁང་གི་ངོས་ནས་ཕྱོགས་ཡོངས་ཀྱི་གནས་སྟངས་དང་དུས་ཚོད་ལ་གཞིགས་པའི་ཐོག་ནས། རྒྱ་གར་ནང་ལོགས་ལ་ཡོད་པའི་བོད་པའི་གཞིས་ཆགས་ཆེ་ཁག་གཉིས་ཀྱི་ནང་ལོགས་ལ་ཡང་སྲིད་སྐྱོང་གི་འོས་མི་རེ་རེ་དང་ལྷན་དུ་མི་མང་རང་བཞིན་གྱི་དྲི་བ་དྲིས་ལན་གྱི་ལས་རིམ་ཞིག་གོ་སྒྲིག་ཞུ་རྒྱུ་ཡིན་པ་དང་། དེ་རིང་ལས་རིམ་ཐོག་མ་འདི་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནས་རྒྱང་སྲིང་ཞུ་གི་ཡོད། རྩ་བའི་ད་རེས་ང་ཚོའི་ལས་རིམ་འདིའི་ཆེད་དུ་དེ་ག་ས་གནས་ལ་ཡོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་ལོགས་ལ་ཡང་ང་ཚོས་འབྲེལ་བ་ཞུས་བྱས་གོ་སྐབས་ཕུལ་བ་ཡིན། ཨ་ནི་ད་རེས་རྣམ་པ་ཚོ་དུས་ཚོད་བཏོན་བྱས་འདུག་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ག་རླུང་འཕྲིན་ཁང་གི་ངོས་ནས་ད་རེས་ཀྱི་འོས་བསྡུ་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོས་ཀྱི་མང་ཚོགས་ནང་ལོགས་ལ་བསམ་ཤོག་བསྡུ་རུབ་ཅིག་ཞུས་ཡོད་རེད། འདི་ནང་ལོགས་ལ་ད་བརྒྱ་ཆ་མང་ཆེ་བ་ཅིག་གིས་ད་མ་འོངས་སྲིད་སྐྱོང་སུ་འཁྱོལ་བ་ཡིན་ནའི་ཨ་ནི་ང་ཚོའི་རྩ་དོན་རེད། ད་ག་ནང་བཞིན་གཅིག་སྒྲིལ། ཨ་ནི་ཤེས་ཡོན་དང་གཞོན་སྐྱེས་ཀྱི་ཐོག་ལ་ཤུགས་རྒྱབ་དགོས་ཀྱི་འདུག་ཟེར་བྱས་ནས་གསུང་གི་འདུག་འདི་དང་བསྟུན་བྱས་ད་རེས་ང་ཚོ་ཨ་ནི་རྐང་གནད་དོན་འདི་གས་རེད། ཨ་ནི་བྱེ་བྲག་ཏུ་ཨ་ནི་འོས་མི་དོ་བདག་གི་མ་འོངས་འཆར་གཞི་ལས་འཆར་གྱི་ཐོག་ལ་ཡང་ང་ཚོ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་ད་རེས་ཀྱི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་ཕྱི་ལོ་2021ལོའི་གི་སྲིད་སྐྱོང་གི་དངོས་གཞིའི་འོས་མི། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་ཟུར་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་འདུག་ཕེབས་ཡོད། ཨ་ནི་རྣམ་པ་ཚོ་ཐོག་མར་འཚམས་འདྲི་ཅིག་ཞུ་རོགས་གནང་ཞུ་གི་ཡིན། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ་ངས་ཐོག་མ་དེ་ལ་སྐྱབས་འཇུག་ཅིག་འདི་ཞུ་ཡ་ཡིན། ད་རེས་ང་ཚོ་མི་མང་ད་དེ་ཡོད་པ་དེ་གས་ཀྱི་ག་ཚོད་མང་མང་ཆ་ཤས་བླངས་ཐུབ་ཡ་རེད། ཨ་ནི་ད་ག་ནང་བཞིན་དུས་ཚོད་འདི་བརྒྱུད་བྱས་ནས་ཡང་ང་ཚོ་བརྗོད་གཞི་མང་པོ་ཅིག་གི་ཐོག་ལ་གླེང་སློང་ཞུ་ཐུབ་ཡ་གི་ཐོག་ལ་ཨ་ནི་ལན་དེ་གས་ཅིག་ཡང་སྐར་མ་2ཀྱི་ནང་ཚུད་ལ་ཡང་ཚུད་ཐབས་གནང་རོགས་གནང་ཞེས་འདི་སྐྱབས་འཇུག་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་མང་ཚོགས་ལ་ཡིན་པ་ཡིན་ནའི་ད་རེས་དྲི་བ་ཡོད་པ་ཡིན་ན་ཨ་ནི་རྒྱབ་ལྗོངས་ཀྱི་འགྲེལ་བཤད་དེ་འདྲས་མེད་པ་བྱས། ཨ་ནི་ཐད་ཀར་དྲི་བ་རང་གི་ངོ་བོའི་ཐོག་ནས་འདུག་སེ་ཕུལ་རོགས་གནང་ཞེས་ཞུ་གི་ཡིན། ད་ལྟ་ང་ཚོ་གནས་སྟངས་འདི་ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་གནས་སྟངས་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་སྲིད་སྐྱོང་གི་འོས་མི་གཅིག་ས་གནས་ཁག་ལ་ཕྱོགས་བསྐྱོད་ཕེབས་ཀྱི་ཡོད་མ་རེད། སྐལ་རྡོར་ལགས་ཡིན་པ་ཡིན་ན་སྔོན་འགྲོའི་སྐབས་ལ་ཕེབས་པ་རེད། ཕེབས་པ་མ་ཟད་ནད་རྟགས་ཐོན་བྱས་ཟུར་བཀག་ལ་བཞུགས་དགོས་ཡའི་གནས་སྟངས་བྱུང་བ་རེད། ད་ད་ལྟའི་ཆ་ནས་སྤྱི་ཡོངས་ཀྱི་སྔོན་ཁབ་དེ་ཐོན་ཟིན་པ་རེད། སྔོན་ཁབ་སྐྱོན་གྲུབ་ཡོད་ན། ང་ད་ལྟ་སྔོན་འགོག་ཁབ་དེ་བརྒྱབ་མེད། ག་ཅི་ཡིན་ཟེར་ན་རྒྱ་གར་ལ་ད་ལྟ་60ཡན་ཐོབ་མ་གཞི་ད་ལྟ་དེ་གོ་སྐབས་གནང་གི་མི་འདུག་བ། དེའི་དཀའ་ངལ་གཅིག་རེད་ཤག་ཨ་ནི་ཡང་ཉི་མ་28ནང་ལོགས་ལ་ཡང་ས་གནས་རྒྱབ་ས་ད་ག་རང་ལ་ཡང་ཁབ་གཉིས་པ་དེ་རྒྱག་དགོས་འདུག་བ། ད་ད་ང་ག་པར་སླེབས་ཀྱི་ཡོད་མེད་ག་དུས་སླེབས་ཀྱི་ཡོད་མེད་དེ་གཏན་ཡག་པོ་ཁེལ་གྱི་མི་འདུག་དེ་ཡིན་ཙང་ད་ད་ལྟའི་ཆ་ལ་ཁབ་བརྒྱབ་མེད་ཞུ་བ་ཡིན། སྐལ་རྡོར་ལགས་ཡིན་པ་ཡིན་ན་ས་གནས་ཁག་ལ་ཕེབས་ཀྱི་ཡོད་རེད། ད་མང་ཚོགས་ཁག་ཅིག་གིས་དེ་འདྲའི་ཕེབས་པ་དེ་གིས་ད་མང་ཚོགས་མང་པོ་འདུ་འཛོམས་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ཡང་མི་མང་གི་ཚེ་སྲོག་ལ་འགན་འཁྱེར་ཡོད་མ་རེད་ཟེར་དེ་འདྲའི་ཅིག་གསུང་མཁན་ཅིག་ཡོང་གི་ཡོད་རེད། རེད། ད་དེ་ཉེན་ཁ་ད་མེད་པ་ད་མ་རེད་པ། ཉེན་ཁ་ད་ཡོད་པ་རེད་ལགས། ཡིན་ནའི་ད་ང་ཚོའི་ཕྱོགས་ནས་ས་གནས་ཀྱི་ད་ཅིག་ཕ་གིའི་གྲ་སྒྲིག་ཚོགས་ཆུང་ཚོགས་མི་ཚང་མ་ལོག་ལ་ལན་འདེབས་གསལ་པོ་ག་རེ་ཕུལ་ཡོད་ཞུས་པ་ཡིན་ན་གང་ཐུབ་ཐུབ་ཅིག་བརྟན་པོ་གནང་རོགས་གནང་ཟེར་བ་ལགས། ད་ཡིན་ནའི་ང་ཚོ་འོས་བསྡུ་ཆེན་མོ་དེ་ལོ་5འི་ནང་ཐེངས་རེ་རེ་སླེབས་ཀྱི་ཡོད་རེད་ལགས། ཨ་ནི་ངས་ནི་མི་མང་ཞུ་བསྡད་ཀྱི་ཡོད། ང་ཚོའི་གི་ད་འོས་མི་གི་འགན་གཙོ་བོ་དེ་མི་མང་མདུན་ལ་ད་བཅར་ནས་སོ་སོའི་གི་ད་ཅིག་རྒྱབ་ལྗོངས་དང་འཆར་སྣང་འཆར་གཞི་དེ་ཚང་མ་གསལ་གསལ་ཏིང་ཏིང་འགྲེལ་བཤད་སྐྱོན་ཡ་དཔེ་གལ་ཆེན་པོ་རེད་ཤག་དེ་ང་རང་ཕྱོགས་ནས་ད་འགན་ཅིག་ཡིན་བསམ་ནས་འགྲོ་བསྡད་ཀྱི་ཡོད། འདུག་དཀའ་ངལ་འདུག་ཉེན་ཁ་འདུག་ཡིན་ནའི་ད་དེ་ཚོ་ཚང་མ་མ་འཛེམས་པ་ཐོག་ནས་ད་འགྲོ་བསྡད་ཀྱི་ཡོད་ལགས། ཉེ་བའི་ཆར་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་མང་ཚོགས་ཡོངས་ཀྱི་ཚོར་བ་ཆེན་པོའི་ཐོག་ནས་བཀའ་མོལ་གནང་ཞུ་ཡས་གཅིག་དེ་ད་ད་ལྟའི་ཆ་ལ་གྲོས་ཚོགས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་ཀ་འཕོ་འགྱུར་བཏང་པའི་གནད་དོན་དེ་ཆགས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ད་མང་ཚོགས་ཀྱི་བསམ་ཚུལ་མང་པོ་གསུང་མཁན་འདུག་སྐལ་རྡོར་ལགས་ཀྱིས་དེའི་ཐོག་ལ་བཞེངས་ཕྱོགས་ག་འདྲ་ཡིན་ན། ང་རང་ཕྱོགས་ནས་ལྟ་སྟངས་འདི་ངས་འདི་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ང་ཚོའི་གི་དམངས་གཙོ་འདི་ད་ལྟ་ཡི་ད་ཅི་མི་གི་ད་ཅི་དཔེ་མཚོན་བཞག་པ་ཡིན་ན་ང་ཚོ་སྤུ་གུ་རང་རེད་བསམ་གྱི་འདུག་རེད་བ་ལགས། ད་ལྟ་དཔེ་ད་རྒྱལ་བ་རིན་པོ་ཆེ་གསོལ་རས་མ་གནང་རྒྱུ་དམངས་གཙོ་འདི་ང་ཚོ་ད་ལྟ་ལག་བསྟར་བྱས་ནས་ལོ་ཤར་འགྲོ་གི་ཡོད་མ་རེད་བ། ད་ཉམས་མྱོང་བསགས་ཀྱི་བསགས་ཀྱི་འགྲོ་གི་རེད་བསམ་གྱི་འདུག་དཀའ་ངལ་གྱི་ད་ལྟའི་དཀའ་ངལ་འདི་གི་ད་ཅི་རྒྱུ་མཚན་འདི་ང་ཚོའི་གི་བཅའ་ཁྲིམས་ཀྱི་དཀའ་རྙོག་ཞིག་མེད་འགྲོ་བསམ་གྱི་འདུག་ད་ཨིན་ཇི་ནང་ཀོན་སི་ཊི་ཊུ་ཤན་ཁ་རའི་སིས་ཟེར་གྱི་རེད་བ། ད་ཚང་མས་མཁྱེན་གྱི་རེད། ང་ཚོའི་གི་དམངས་གཙོ་འདི་ཀ་བ་གསུམ་གྱི་དམངས་གཙོ་རེད། ཀ་བ་རེ་རེ་གི་ད་ཅི་ལས་འགན་དང་སྐུ་དབང་འདི་བཅའ་ཁྲིམས་ནང་ལ་ད་གསལ་ཡོད་ཟེར་གྱི་ཡོད་རེད། ད་ཡིན་ནའི་ད་ད་རེས་འདིའི་ཉམས་མྱོང་ཐོག་ནས་གསལ་པོ་ཏིས་མེད་པ་འདི་ངས་གི་ད་ད་རེས་ཉམས་མྱོང་དུ་མ་སོན་དཔེ་ཤུགས་ཆེན་པོ་བསགས་ཡོད་རེད་བསམ་གྱི་འདུག་ད་འདི་ང་རང་ཕྱོགས་ནས་ད་རེ་བ་འདི་ང་ཚོའི་གི་ད་བཅའ་ཁྲིམས་ལ་ཡང་བསྐྱར་དུ་དགོངས་པ་བཞེས་ནས་རེད་བ་ལགས། འདིའི་ཐོག་ལ་ཡང་ང་ཚོའི་གི་ བསྐྱར་བཅོས་བྱེད་དགོས་པ་དེ་འདུག་མི་འདུག་རེད་བ། ཡར་རྒྱས་གཏང་དགོས་དེ་འདུག་མི་འདུག་སྐལ་རྡོར་ལགས་ཀྱིས་ད་ལྟ་གོང་ལ་ཡང་constitutional crisis་ཟེར་དེ་གསུངས་པ་རེད་བ། རེད། སྤྱིར་བཏང་ད་ལྟའི་གི་ཐག་གཅོད་འདི་བརྒྱུད་ནས་ང་ཚོའི་སྤྱི་ཡོངས་ཀྱི་དམངས་གཙོའི་ནང་ལོགས་ལ་ཡིན་པ་ཡིན་ན་check and balance་ཟེར་དེ་གལ་ཆེན་པོ་བརྩི་དགོས་རེད་བ། རེད། འདིའི་ཐོག་ལ་དོ་ཕོག་ཅིག་ཐེབས་པ་གཟིགས་ཀྱི་ཡོད་ན། ད་དེ་ངས་ཀྱི་ཕྱོགས་གཉིས་ཆ་ནས་དགོངས་པ་བཞེས་ཡོད་རེད་བསམ་གྱི་འདུག་རེད་བ་ལོ། ཕྱོགས་གཅིག་གིས་ཟེར་ན་ད་ཅི་གྲོས་ཚོགས་བྱེད་སྟངས་འགྲིག་མ་སོང་། ཕྱོགས་གཞན་དག་གིས་ཟེར་ན་རེད་བ་ལོ། ད་ཅི་ཆེས་མཐོའི་ཁྲིམས་ཞིབ་ཁང་བྱེད་སྟངས་འགྲིག་མ་སོང་། ཡིན་ནའི་ད་གལ་ཆེ་ཤོས་འདི་རེད་ཤག་ང་ཚོའི་གི་བཅའ་ཁྲིམས་འདི་ད་གིན་ཡང་བསྐྱར་ད་ཅི་ཡག་པོ་ཅིག་ཨ་ནི་ཅི་ཟེར་ཡ་དང་འདིའི་ཐོག་ལ་ང་ཚོའི་གི་ད་མ་འོངས་པ་དེ་འདྲས་ཅིག་མ་ཡོང་ཡ་འབད་བརྩོན་གནང་ཐུབ་ཡ་གལ་ཆེན་པོ་རེད་ཤག་ལོ། མ་ཡོང་ཡ་ལ་ཡ་ད་མ་འོངས་པ་ལ་སྐལ་རྡོར་ལགས་སྲིད་སྐྱོང་འཁྱོལ་བ་ཡིན་ན། རེད་བ། འདིའི་ཐོག་ལ་ག་རེ་གནང་ཐུབ་ཀྱི་རེད། ད་འདི་དམངས་གཙོ་ཀ་བ་གསུམ་གྱི་འདི་རེད་བ་ལོ། འཛིན་སྐྱོང་གཅིག་པོ་གི་སྒང་ལ་ཞུགས་ནས་མཁན་གནང་ཐུབ་ཡག་གནས་སྟངས་མཁན་ཡོད་མ་རེད་ལ། ད་འདི་ངས་བསམ་ན་ད་ཁྲིམས་བཟོ་ཡིན་འདི་ད་གྲོས་ཚོགས་ཆགས་ཀྱི་ཡོད་ས་ནི་ད་འགན་མང་པོ་ཅིག་ངས་གྲོས་ཚོགས་སྒང་སླེབས་དགོས་རེད་བསམ་གྱི་འདུག་ཁྲིམས་དང་འབྲེལ་བ་ཡོད་པའི་ཐོག་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་དེ་སྔ་ང་ཚོ་ཁ་མཆུ་ཨང་20་པ་ཐག་གཅོད་བྱུང་ཟིན་པའི་རྗེས་ལ་སྐལ་རྡོར་ལགས་ཀྱིས་ད་ལྟ་ངོ་དེབ་ཐོག་ལ་ཚིག་བརྗོད་ཅིག་བྲིས་གནང་ཡོད་རེད། ད་རེད་ལོ། དེའི་ནང་ལོགས་ལ་ད་ནང་དོན་ཏོག་སྙིང་པོ་འདྲ་བོ་དེ་ཞུས་པ་ཡིན་ན། ད་ད་ལྟ་ང་ཚོ་སྒྲིག་འཛུགས་ནང་ལོགས་ལ་དམངས་གཙོའི་ཀ་བ་གསུམ་དང་དེ་ཚོ་བཙུགས་ཡོད་རེད། དེ་ལས་ཡིན་པ་ཡིན་ནའི་དེ་ཚོའི་ནང་ལོགས་ལ་ཕྱག་ལས་གནང་མཁན་དེ་གས་ཀྱི་ཤེས་ཡོན་རེད། ད་ག་ནང་བཞིན་གྱི་དྲང་བདེན་གནང་སྟངས་དེ་རེད། དེ་འདྲའི་གི་ཐོག་ལ་ད་ལྟ་ཡིན་པ་ཡིན་ནའི་ང་ཚོ་སྟོང་ཆ་ཞིག་ལྷག་ཤག་ཟེར་བྱས་ནས་ཅིག་བྲིས་གནང་ཡོད་རེད། རེད། འདི་བྲིས་པ་འདི་གིས་ཡང་སྐལ་རྡོར་ལགས་ཀྱིས་ང་ཚོ་ཁྲིམས་ཀྱི་ངོས་བཞེས་དང་དེ་འདྲའི་གི་ཐོག་ལ་ཡང་ངོས་བཞེས་མེད་པའི་གི་རྣམ་པ་ཅིག་མཚོན་གྱི་ཡོད་ན། མ་རེད། དེ་ང་འདི་ཡིན། དེ་ཚོ་ལ་སྤྱི་ཡོངས་ཀྱི་འདི་སྐབས་ལ་ངའི་གི་བསམ་ཚུལ་ད་ཅི་མི་མང་ལ་མ་ད་ཅི་བཤད་རྒྱུ་སོགས་ཤིག་རེད་ལ། ད་དེ་ཡིན་དངོས་གནས་ཡོང་གི་འདུག་ད་དེ་ངས་ཡོང་གི་རེད་བསམ་གྱི་འདུག་ག་བྱུང་ཚར་ན་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། འདི་ཚོ་ཚང་མ་ད་གསར་པ་རེད་བ། ང་ཚོའི་གི་གྲོས་ཚོགས་ནང་ལ་འཐུས་མི་ཡིན་ནའི་འདྲ་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཨ་ནི་ཅིག་ཁྲིམས་ཞིབ་པ་རྒན་པ་དང་ཁྲིམས་ཞིབ་པ་ལས་རོགས་གཉིས་ཡིན་པ་རེད་འདྲ། ང་ཚོ་དམིགས་བསལ་འདིའི་སྐོར་ལ་རྒྱབ་ལྗོངས་ཀྱི་གནས་སྟངས་རེད་བ་ལོ། འདིའི་ཐོག་ལ་དམིགས་བསལ་མཁས་པ་དེ་མཁས་མ་རེད་བ་ལོ། ང་ཚོ་ཚང་མ་ད་སོ་སོའི་ངོས་ནས་འགན་ཞིག་གནང་ཡོད་རེད། མི་མང་སྐུ་ཚབ་བྱས་ནས་ཁ་ཤས་ཕེབས་དགོས་རེད། ཁ་ཤས་རང་ཡ་བསྐོས་གནང་ནས་ཡ་སླེབས་རྒྱུ་དེ་འདྲ་རེད། ད་ཚང་མའི་གི་ཅིག་གང་ཐུབ་ཐུབ་ཞིག་གནང་དགོས་རེད། དེ་ཡིན་ནའི་ཏན་ཏན་འདི་མཚམས་མཚམས་སྟོང་ཆ་དེ་ངས་ཡོང་གི་འདུག་བསམ་གྱི་འདུག་ལགས། བཅའ་ཁྲིམས་ནང་ལ་ད་ཅི་ཡོད་རེད་བ། འདི་བཀོད་པ་འདི་འགྲིག་གི་ཡོད་ནའི་ཡང་འདི་གི་ད་ཅི་འགན་འཁྱེར་ཆོག་རེད་བ། འདིའི་ཕྱོགས་ནས་ཡང་ཅིག་འདང་མ་འདང་དང་དགོངས་པ་བཞེས་ཡ་ཐོག་ནས་ཡང་ཅིག་འགྲིག་མ་འགྲིག་དེ་འདྲ་ངས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ལགས། ལགས་སོ། ད་ལྟ་གནད་དོན་འདིའི་ནང་ལོགས་ནས་ངས་སྙིང་པོ་ཞིག་བསྡུས་པ་ཡིན་ན་སྐལ་རྡོར་ལགས་ཀྱིས་ད་ལྟ་ང་ཚོ་བཅའ་ཁྲིམས་ཡོད་བཞིན་པ་འདི་ལ་ད་ང་ཚོ་བསྐྱར་ཞིབ་ཅིག་དགོས་ཀྱི་འདུག་གསུངས། ལགས་སོ། ལགས་རེད། ལགས་རེད། འདི་ཡིན་གཅིག་མིན་གཅིག་གནང་དགོས་འདུག་ག་ཅི་ཡིན་ཟེར་ན་ངས་ཀྱི་ད་འདི་གི་ད་གཙོ་བོ་རྒྱུ་མཚན་འདི་ཨ་ནི་བཅའ་ཁྲིམས་ཀྱི་ད་ང་ཚོ་དཀའ་རྙོག་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ཕྱོགས་གཉིས་ཆ་ནས་ང་ཚོ་འདོན་པ་ཡིན་ཟེར་གྱི་ཡོད་རེད་བ། འདིའི་སྒང་ལ་ཨ་ནི་ཅི་ཡོད་རེད་བ། སྟངས་འཛིན་གནང་ནས་ཐག་ཆོད་ཡིན་སུ་མེད་ཙང་ནི་ད་ང་ཚོ་བཅའ་ཁྲིམས་རང་སྒང་ལ་མར་འགྲོ་དགོས་རེད་བསམ་གྱི་འདུག་དེ་སྔ་ང་ཚོས་ཀྱི་ད་རེས་འོས་བསྡུ་དང་འབྲེལ་བྱས་བསམ་ཤོག་བསྡུ་རུབ་ཅིག་ཞུས་པ་རེད། དེའི་ནང་ལོགས་ལ་ད་མི་མང་བརྒྱ་ཆ་མང་ཆེ་ཅིག་གིས་ད་ང་ཚོ་རྩ་དོན་ཐོག་ལ་ཤུགས་རྒྱབ་དགོས་ཀྱི་འདུག་མ་འོངས་སྲིད་སྐྱོང་སུ་འཁྱོལ་བ་ཡིན་ནའི། ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་སྐལ་རྡོར་ལགས་ཀྱིས་མ་འོངས་སྲིད་བྱུས་ལས་འཆར་ནང་ལོགས་ལ་ལས་འགུལ་གྱི་ཐོག་ལ་ཡང་ད་ང་ཚོ་གོམ་པ་ཤུགས་ཆེན་པོ་ཞིག་སྤོས་ཀྱི་ཡིན་གསུངས་པ་རེད། ལྷག་པར་དུ་མ་འོངས་སྔོན་རྩིས་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟའི་23%་འདི་ནས་ཡར་སྤར་ཐབས་གནང་གི་ཡིན་ཟེར་བྱས་ནས་གསུངས་པ་རེད། ཐོག་མ་དེ་ལ་སྐལ་རྡོར་ལགས་ཀྱིས་ད་ལྟ་ལས་འགུལ་ཟེར་ན་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་རེད། ད་ལྟ་སྲིད་སྐྱོང་འོས་མི་ལངས་དགོས་དོན་ཁོ་རང་གཙོ་བོ་དམིགས་ཡུལ་ད་ག་རང་ཡིན། ད་ང་ཚོ་གང་ཐུབ་ཐུབ་ཅིག་སྒྲིག་འཛུགས་འགོ་ཁྲིད་ནས་ཨ་ནི་རང་དབང་འཐབ་རྩོད་ཀྱི་ལས་འགུལ་ཐོག་ལ་ད་མང་ཕེབས་ཐུབ་ཡ་རེད་བ་ལོ། ད་ངའི་གི་ལས་འགུལ་ཟེར་ན་འདི་གི་ཡང་ཅིག་གོ་བ་དང་མ་ཟེར་ན་རྒྱ་ཆེན་པོ་བཞག་གི་ཡོད་ལ། ལས་འགུལ་ཟེར་ན་ཡིན་གཅིག་མིན་གཅིག་སང་ཉིན་རང་རྒྱ་ནག་གཞུང་ཚབ་དགོང་དག་ལ་སྐད་འབོད་བྱེད་ཡ་དང་ཨ་ནི་ཡོད་རེད་བ། ས་གནས་གཅིག་ནས་ས་གནས་གཞན་དག་བར་དུ་གོམ་བགྲོད་ཕེབས་དེ་ཚོ་ཡག་པོ་རེད། ད་དེ་ཚོ་ལས་འགུལ་རེད། ཨ་ནི་ལས་འགུལ་ནང་ནས་ངའི་གི་དབྱེ་བ་འདི་ཕྱོགས་གཅིག་ནས་སོ་སོའི་གི་དཔེ་ཚོར་བ་ཞེ་པོ་ཅིག་ཡོད་པའི་ཐོག་ནས་ལས་འགུལ་སྤེལ་ཡ་བྱེད། གཅིག་ཡང་ཀླད་པ་བེད་སྤྱོད་བཏང་ནས། ཀླད་པ་བེད་སྤྱོད་བཏང་ཡ་དེ་ངའི་གི་ཕུགས་ལ་ངའི་གི་ཕལ་ཆེར་ཏིས་ནུས་པ་ཆེ་ཡ་བཟོ་མཐོང་གི་འདུག་ལགས། ད་འདིའི་ནང་ཁོངས་ནས་སོ་སོའི་གི་རྣམ་དཔྱོད་རེད་བ། སོ་སོའི་ཕྱག་ལས་གང་འདྲ་ཞིག་གནང་གི་ཡོད་པ་ཡིན་ནའི་འཐབ་རྩོད་དང་འབྲེལ་བ་ཡོད་པའི་ཐོག་ནས་ངས་ཏན་ཏན་ལས་འགུལ་སྤེལ་ཡ་འདུག་བསམ་གི་འདུག་ད་ཅི་ཡོད་རེད་བ། སྒྱུ་རྩལ་པ་ཡིན་ནའི་འདྲ་རེད་བ་ལོ། གཞས་པ་གཞས་པ་ཡིན་ནའི་འདྲ། དེ་ནང་བཞིན་ཡང་རྩོམ་བྲིས་མཁན་དེབ་དེ་འདྲ་ཡོད་རེད་བ། ད་ག་རེ་ཡིན་པ་ཡིན་ནའི་སོ་སོའི་ཕྱག་ལས་ག་རེ་གནང་གི་ཡོད་ནའི་གང་ལྟར་མ་ལྟར་ཅིག་སོ་སོའི་གི་མི་ཚེ་སྐྱེལ་ཡ་དང་མི་ཚེ་གི་འཚོ་བ་གཅིག་པོ་ཐོག་ལ་ད་ཅིག་དུས་ཚོད་དང་ཨ་ནི་ཅི་ཡོད་རེད་བ། དཀའ་ལས་མ་སྐྱོན་པ་བྱས། ད་ཅིག་མཉམ་དུ་མཉམ་དུ་ང་ཚོའི་གི་ད་བདེན་མཐའ་གསལ་ཡ་དང་ཨ་ནི་ཅིག་འཐབ་རྩོད་ཕྱོགས་ལ་སྤེལ་ཐུབ་ཡ་གི་ད་ང་ཚོ་ལས་འགུལ་མང་སྤེལ་དགོས་འདུག་ལས་འགུལ་མང་སྤེལ་དགོས་འདུག་གསུང་དུས་ཙམ་པ་ལ་ད་སྤྱིར་བཏང་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ལྟའི་ཆ་ལ་སྲིད་བྱུས་འདི་དབུ་མའི་ལམ་ཆགས་བསྡད་ཀྱི་ཡོད་རེད། འདི་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོས་ལས་འགུལ་ག་རེ་སྤེལ་ཐུབ་ཀྱི་རེད། ངའི་གི་སོ་སོའི་གི་ལངས་ཕྱོགས་འདི་དབུ་མ་ཡིན་ནའི་རང་བཙན་ཡིན་ནའི་ལས་འགུལ་གཉིས་ཆ་སྤེལ་དགོས་རེད་བསམ་གྱི་འདུག་ཡིན་ནའི་ཁ་ཕར་ལོག་ནས་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ཕྱི་ཁོག་ལ་བགྲོ་གླེང་བྱས་ཕར་ཚུར་ང་ཚོའི་གི་སྐྱོན་དཀྲུག་རེས་བྱེད་བསྡད་པ་ཡིན་ན་ངའི་གི་ཞུ་ཞུ་དེ་ལ་ཁྱེད་ཕན་ཐོགས་ཀྱང་མཐོང་གི་མི་འདུག་ལགས། སྒྲིག་འཛུགས་ངོས་ནས་ངས་ད་གིན་བསྟན་འཛིན་ལགས་ཀྱིས་གསུངས་སོང་། འགྲོ་སོང་མང་ཙམ་བཏང་རེད་བ་ལགས། འདི་ནང་བཞིན་ངས་ཀྱི་རྒྱ་གར་ལ་ད་ཤུགས་རྒྱག་དགོས་རེད་བསམ་གྱི་འདུག་རྒྱ་གར་གཞུང་མང་གཉིས་ཆ་དཔེ་རྩ་ཆེན་པོ་ཆགས་ཀྱི་འདུག་གལ་ཆེན་པོ་ཆགས་ཀྱི་འདུག་ད་ང་ཚོ་ལོ་རྒྱུས་ཐོག་ནས་རྒྱལ་རབས་ཐོག་ནས་འབྲེལ་བ་དཔེ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་གི་ད་ཅིག་དབུ་མའི་ལམ་སྒང་གཞི་བཞག་ནས་ཨ་ནི་ཅིག་བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱེད་ཡ་དང་མ་འོངས་པ་ད་ལྟ་སེལ་ཡ་འདིའི་ཐོག་ལ་ཡོང་ས་རེད་ཡོང་ས་མ་རེད། རྒྱ་གར་གྱི་གཞུང་གི་འདིའི་ནང་ལ་ཨ་ནི་ཆ་ཤས་ག་ཚོད་ལེན་གྱི་འདུག་རེད་བ། འདི་ངས་མང་པོ་ཞིག་འདི་ལ་རག་ལས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ང་རང་ཕྱོགས་ནས་ རྒྱ་གར་མི་མང་དེ་ང་ཚོའི་རྒྱབ་ལ་ད་གང་མང་མང་ཅིག་ཨ་ནི་ཤུགས་ཆེན་པོ་ཐོག་ནས་ལངས་ཐུབ་ཡ། རྒྱབ་སྐྱོར་ཚོགས་ཡོད་པ་དེ་ཤུགས་ཆེར་བཏང་ཡ་རེད་བ། ཨ་ནི་མེ་ས་དུ་བ་ལ་ཡང་གསར་པ་བཙུགས་ཡ། ད་དངོས་གནས་ད་བསམ་བློ་རྒྱ་ཆེན་པོ་ཞིག་བཞེས་ནས་ལག་པ་བརྐྱང་དགོས་འདུག་ད་ལག་པ་བརྐྱང་དགོས་འདུག་མདུན་ལ་ཐོན་དགོས་འདུག་ཨ་ནི་ཅིག་ལས་འགུལ་སྤེལ་དགོས་འདུག་ལགས། ལས་འགུལ་སྤེལ་དགོས་འདུག་གསུངས་པ་ཡིན་ན་ད་ད་ལྟའི་ཆ་ལ་ང་ཚོ་ལས་འགུལ་སྤེལ་མཁན་མང་ཆེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཆགས་བསྡད་ཀྱི་ཡོད་རེད་བ། རེད་རེད། མ་འོངས་པ་ལ་ད་ད་ལྟ་སྒྲིག་འཛུགས་ཀྱི་ངོས་ནས་དེ་ཚོའི་ཐོག་ལ་རོགས་པ་ག་འདྲས་གནང་ཐུབ་ཀྱི་རེད། དཔེར་ན་ལངས་ཕྱོགས་མ་འདྲ་བ་ཡིན་ན། ཨ་ནི་ལངས་ཕྱོགས་དང་སྲིད་བྱུས་མ་འདྲ་བ་ཅིག་མ་འོངས་དབུ་ཁྲིད་ཅིག་གིས་མཉམ་དུ་ག་འདྲས་ཁྲིད་ཐུབ་ཀྱི་རེད། སྒྲིག་འཛུགས་ཀྱི་ལ་འདི་ག་ས་ལངས་ཕྱོགས་དང་སྲིད་བྱུས་དེ་དབུ་མའི་ལམ་རེད་ལགས། དེ་ཡིན་ཙང་ང་ཚོས་ཀྱི་ད་སྒྲིག་འཛུགས་ཀྱི་འགྲོ་སོང་ཨ་ནི་བང་མཛོད་ནས་དངུལ་རེད་བ། རང་སའི་ཐོག་ལ་ཨ་ནི་འཐབ་རྩོད་བྱེད་ཚོ་ང་ཚོ་དངུལ་བཏང་ཐུབ་ཡ་ཡོད་མ་རེད་ལགས། ད་དེ་བཏང་པ་ནས་ཏག་ཏག་བསྡད་ཀྱི་མ་རེད་བ་ལགས། ད་དེ་སོ་སོ་རང་ཐབས་ཤེས་གནང་དགོས་རེད་བསམ་གྱི་འདུག་ག་རེ་ཟེར་ན་སོ་སོ་སོ་གི་ད་གཅིག་དངོས་གནས་ད་རང་བཙན་རང་ལམ་ཟིན་ནས་ཐབས་ལམ་ཡག་ཤོས་འདི་རེད་ཤག་ཟེར་བ། རྒྱབ་སྐྱོར་འཚོལ། དཔལ་འབྱོར་གྱི་རོགས་རམ་འཚོལ་རེད་བ། ལས་འགུལ་སྤེལ་ནས་ཕེབས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་དབུ་མའི་སྒང་ལ་ཕེབས་མཁན་ཚོ་གི་ཡིན་ད་ཡིན། ད་འདིའི་ཐོག་ལ་ང་ཚོའི་གི་སྒྲིག་འཛུགས་ཀྱི་ད་འགྲོ་སོང་དང་ཤུགས་དང་ག་རེ་རྒྱག་དགོས་འདུག་ནས་རྒྱག་གི་ཡིན་ཞུ་ཡ་ཡིན་ལགས། རྣམ་པ་ཚོ་མང་ཚོགས་ནས་དྲི་བ་ཡོད་ན་མི་མང་ནས། མེད་ན་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ལས་འགུལ་ཟེར་དུས་ཙམ་པ་ལ་ད་ད་ལྟ་ཉེ་ཆར་ང་ཚོ་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ག་ལ་གང་འཚམ་བྱུང་བ་རེད། སྐབས་དེ་དུས་ཁག་ཅིག་གིས་ད་ད་ལྟ་ང་ཚོ་དབུ་མའི་ལམ་དང་འབྲེལ་བ་ཡོད་པའི་ཐོག་ནས་མི་མང་ལམ་ལུགས་ནང་ལོགས་ལ་འཁྱོལ་བའི་གི་ད་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་གི་ཡིན་ཟེར་ཡ་གི་ཚིག་དེ་ཚོའི་གི་འཕྲོས་བྱས་བྱས་ནས་བེད་སྤྱོད་བཏང་ཡོད་མ་རེད་ཟེར་གནད་དོན་གཅིག་ཕྱོགས་རེད། ཕྱོགས་གཅིག་ནས་ད་དེ་ཚོ་དགོས་ཀྱི་འདུག་གསུང་གི་ཡོད་རེད་བ། གནད་དོན་འདིའི་ཐོག་ལ་དང་པོ་སྐལ་རྡོར་ལགས་ཀྱི་བཞེངས་ཕྱོགས་ག་རེ་ཡིན། ད་འདི་དེ་ཚོ་ཞིག་ལ་ང་ཚོ་དཔེ་གཟབ་གཟབ་གནང་དགོས་འདུག་ང་ཚོ་གཟབ་གཟབ་མ་བྱས་པ་ཡིན་ན་དབུ་མའི་ལམ་ཁོ་རང་སླ་པོ་ཆགས་ཡག་དཔེ་ཉེན་ཁ་འདུག་ལགས། ད་ང་ཚོ་འདི་ལབ་ཆོག་གི་མ་རེད། འདི་བཤད་ཆོག་གི་མ་རེད། མང་པོ་ཞིག་ང་ཚོ་སོ་སོ་སོ་རང་དཔེ་བཀག་སྡོམ་བྱས་ནས་དེ་བྱེད་ཡག་ག་རེ་གནང་དགོས་རེད། ང་ཚོ་དེ་འདྲ་བྱས་པ་ཡིན་ན་རྒྱ་ནག་གཞུང་གིས་ཨོ་ད་བོད་མིའི་སྒྲིག་འཛུགས་ངོས་ནས་ད་དཔེ་ཏག་ཏག་ཅིག་བསྡད་ཤག་ཟེར་བ་ལ་ཁོང་ཚོའི་གི་ཨ་ནི་རང་བཙན་ཕྱོགས་ལ་འགྲོ་གི་མི་འདུག་ཟེར་ཡིན་སོགས་རེད། ད་ག་རེ་ཡིན་ཡོད་རེད། ད་ང་ཚོ་གི་རེ་བ་ཅིག་བརྒྱབ་ནས་ཚུར་བྱེད་དགོས་རེད་བ། ད་དེ་ངས་དངོས་གནས་རེ་བ་ད་མ་སོང་ནས་སྟོང་པ་རེད་བསམ་གི་འདུག་འདི་ང་ཚོ་གི་བྱས་པ་ཡིན་ན་ད་རེས་ད་བོད་རྒྱལ་ལོ་ལབ་ཆོག་གི་མེད་རེད་བ། སང་ཉིན་ཨ་ནི་ང་ཚོའི་གི་རྒྱལ་ཁབ་ཆེན་པོ་རྒྱལ་གླུ་ཡོད་རེད་བ། བཏང་ཆོག་གི་མེད། ཨ་ནི་ཅིག་རྒྱལ་དར་འཁྱེར་ཆོག་གི་མེད། འདི་ནང་བཞིན་ཨ་ནི་མ་འོངས་པ་ད་སྐུ་པར་ཡོད་རེད་བ། འཁྱེར་བ་ཡིན་ན་ང་ཚོ་དངོས་གནས་ད་ཅིག་བོད་རྒྱ་འབྲེལ་མོལ་ད་ཡོང་ཡ་ལོན་གི་རེད་ད་ཟེར་བ་རེད། དབུ་མའི་ལམ་གྱི་ཡོད་རེད་བ། མི་ཡུལ་འགྲོ་གི་མ་རེད་ད་ཟེར། ད་འགལ་ཟླ་ཡོང་གི་རེད་ད། ད་དེ་དངོས་གནས་ང་ཚོས་དཔེ་གཟབ་གཟབ་གནང་དགོས་འདུག་རེད་བ། ང་ཚོའི་གི་དེ་འདྲས་ཀྱང་དཔེ་ང་ཚོ་ལ་ཕར་རྒྱ་ནག་ལ་བསྟུན་མཁས་རང་བྱེད་འགྲོ་བ་ལོ། ཨ་ནི་ཅིག་འདི་གི་བྱས་ནས་ཨ་ནི་ང་ཚོའི་གི་ཞུ་བོ་འབྲེལ་མོལ་དེ་ཡང་བསྐྱར་ཅིག་བསྐྱར་གསོ་བྱེད་ཐུབ་ཀྱི་ཡོང་ཡ་གི་རེ་བ་དེ་ངས་རེ་བ་སྟོང་པ་རེད་བསམ་གི་འདུག་སོ་སོའི་གི་ལངས་ཕྱོགས་དེ་ག་རེ་ཡིན་པ་དེ་བརྟན་པོ་ཞིག་ཞུ་རེད་བ་ལོ། ཡིན་ནའི་ད་ང་ཚོ་དེ་ཁྲག་བྱེད་དགོས་འདུག་ནང་འདི་རེད་ཤག་ནང་། ཁྲག་ག་འདྲས་བྱེད་ཐུབ་ཀྱི་རེད་སྐལ་རྡོར་ལགས། ཁྲག་ཟེར་དེ་རེད། ད་ང་ཚོ་དངོས་གནས་ད་སྒྲིག་འཛུགས་ཀྱི་ངོ་བོ་ཁོ་རང་ད་ང་ཅིག་དཀའ་ངལ་ག་རེ་མཐོང་གི་འདུག་ཟེར་ན། ང་ཚོ་ཚང་མ་སོ་སོའི་རང་བཙན་ཡོད་པ་རྒྱལ་ཁབ་ནང་བཞིན་བྱས་ནས་ཕྱག་ལས་གནང་སྟངས། མི་ཚེ་སྐྱེལ་སྟངས། བསྡད་སྟངས་ཞོར་བ་ལ་ད་སྒྲིག་འཛུགས་ཡིན་ནའི་ང་ལོ་9་ཟིན་ལ་ཞབས་ཞུ་ཞུས་པ་ཡིན། ང་ཚོ་ཉིན་རེ་ཉིན་རེ་ལས་ཀ་དེ་མང་ཆེ་འཛིན་སྐྱོང་ཐོག་ལ་འགྲོ་གི་འདུག་བ། ད་དེ་ངས་ཀྱི་ད་འགྱུར་བ་གཏང་དགོས་རེད་བསམ་གི་འདུག་ང་ཚོ་འཛིན་སྐྱོང་དེ་ཉུང་ཟེར་བ། ད་དངོས་གནས་འཐབ་རྩོད་དང་འབྲེལ་བ་ཡོད་པ་ཐོག་ནས་རེད་བ། ཆབ་སྲིད་དང་འབྲེལ་བ་ཡོད་པ་ལས་འགུལ་དེ་མང་སྤེལ་དགོས་རེད་བསམ་གི་འདུག་དེ་ང་རང་གི་ད་གལ་སྲིད་ད་རེས་གོ་སྐབས་རག་པ་ཡིན་ན་དངོས་གནས་དེའི་ཕྱོགས་ལ་ཤུགས་ཆེ་ཁྲིད་ཀྱི་ཡིན་ལགས། གོང་ལ་ཡང་གསུངས་པ་རེད། ད་ང་ཚོ་དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་ལ་བསྟུན་དྲགས་ཀྱི་འདུག་གསུངས་པ་རེད་བ། འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ད་ལྟ་མི་མང་ལམ་ལུགས་འདི་དཔེ་བླངས་པ་ཡིན་ན། མ་འོངས་སྐལ་རྡོར་ལགས་སྲིད་སྐྱོང་འཁྱོལ་བ་ཡིན་ན། མི་མང་ལམ་ལུགས་འདི་གཞུང་འབྲེལ་མཛད་སྒོའི་སྒང་ལ་བཏང་། ཡིན་དང་ཡིན། ད་རེས་དེ་མི་ད་རེས་སྲིད་སྐྱོང་དང་བཀའ་ཤག་གིས་གནང་སོང་བ་ལ་འདི་ད་ལོ་རྟག་པར་གསུམ་བཅུ་དུས་ཆེན་རྟག་པར་བཏང་དགོས་ཡོད་མེད་འདི་ངས་ད་ལྟ་ཞུ་ཐུབ་མ། ཡིན་ནའི་ད་འདི་ངས་ཀྱི་ང་ཚོས་ཀྱི་ད་ལོ་15་ཟིན་འདི་བཏང་ཆོག་གི་མ་རེད་བཀག་ཡ་དེ་འདུག་འདི་ངས་ནི་ང་ཚོ་ལ་ཕན་ཐོགས་ཀྱི་མི་འདུག་རེད་བ། འདི་བྱས་ཙང་ནི་ང་ཚོ་ལ་ཅིག་འབྲེལ་མོལ་ཡོང་ཡ་གི་རེ་བ་ཆེ་རུ་འགྲོ་གི་མི་འདུག་རྒྱ་ནག་གཞུང་གིས་ང་ཚོ་ལ་ལྟ་སྟངས་ཁྱད་འགྱུར་བ་ཁྱད་འགྲོ་གི་མི་འདུག་ར། འདི་ང་ཚོ་ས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 ླ་པོ་ཆགས་ཡ་དང་། སོ་སོ་སོ་དངོས་གནས་ཆུང་ཆུང་བཟོ་ཡ་དང་རེད་བ་ལོ། ཨ་ནི་མ་འོངས་པ་ཨ་ནི་ག་ལེ་ག་ལེ་ང་ཚོ་སོ་སོ་ནུས་པ་མེད་པ་ཆགས་འགྲོ་ས་དང་ལོ། དེས་ང་ཚོ་སོ་སོ་ལངས་ཕྱོགས་ག་རེ་ཡིན་མིན་དེ་བརྟན་པོ་ཞིག་ཞུ་དགོས་རེད་བསམ་གི་འདུག་ཨ་ནི་འདིའི་སྒང་ལ་ཞུགས་ནས་ཨ་ནི་ང་ཚོས་ཀྱི་ད་སོ་སོ་གི་ཡོད་རེད་བ། ཕྱག་ལས་དང་ལས་འགུལ་དང་ག་རེ་སྤེལ་བ་ཡིན་ན་སྤེལ་བ་ཡིན་ན་ངས་འདི་ཅིག་ག་ལབ་དགོས་རེད། སྒྲོམ་གཞི་དུ་མ་སོང་ནས་བརྟན་པོ་ཡོང་གི་རེད་བསམ་གི་འདུག་ལགས། དབུ་མའི་ལམ་ཡིན་པའི་ཐོག་ནས་ད་ལྟ་མི་མང་ལམ་ལུགས་འདི་ཚོ་བླངས་ན་སྲིད་བྱུས་དང་འགལ་ཟླ་ཆགས་ཀྱི་ཡོད་ཅེས་ངོས་འཛིན་གནང་གི་མེད་ན། ངས་ཁྱེད་དམིགས་བསལ་འདི་འགལ་ཟླ་ཁྱེད་འགྲོ་བར་བསམ་གི་མི་འདུག་ལགས། ག་ཅི་ཟེར་ན་ང་ཚོ་དབུ་མའི་ལམ་འདི་འདིར་བ་ལོ། ད་ང་ཚོ་ལ་ཨ་ནི་ཅི་བོད་མི་ཡོངས་ལ་ད་མིང་དོན་མཚུངས་པའི་ད་རང་སྲིད་རང་སྐྱོང་དགོས་ཡོད་ཟེར་བ་རེད་བ་ལོ། ད་འདི་རག་ཡ་ལ་ང་ཚོ་གི་ད་འཆར་གཞི་ཕུལ་ཡོད་རེད། བསམ་འཆར་ཡིག་ཆ་ཕུལ་ཡོད་རེད། རེད་བ་ལོ། ཡིན་ན་ད་ལྟ་བར་དུ་གན་དམིགས་བསལ་ད་རྒྱ་ནག་གཞུང་ནས་གན་ལན་གན་རག་ཡོད་མ་རེད་བ་ལོ། ང་ཚོ་རྒྱ་ནག་ལ་ཕར་དཔེ་ལེགས་བཤད་ཡ་མང་དྲགས་ན། ང་ཚོ་ད་ལྟ་ཡོད་པ་འདི་ང་ཚོ་བརླག་འགྲོ་གི་རེད་བསམ་གི་འདུག་ད་འདི་ང་ཚོ་གནང་རྒྱུ་མི་འདུག་ལགས། ང་ཚོ་ཏིས་ཏིས་སོ་སོ་ཡོད་པ་ཏིས་མཁྲེགས་པོ་ཞིག་ཞུ་གི་འདུག་ང་འདི་གལ་ཆེན་པོ་རེད། ད་ལྟ་གོང་ལ་ཡང་འདི་གསུངས་སོང་། ང་ཚོས་རྒྱ་ནག་གཞུང་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་བསམ་འཆར་ཡིག་ཆ་ཕུལ་ཟིན་པ་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་གནས་སྟངས་གྲུབ་འབྲས་ཐོན་པ་ཅིག་གང་བྱུང་ཡོད་མ་རེད་བ། ད་ད་ག་ནང་བཞིན་ད་ལྟ་ང་ཚོ་ཁག་ཅིག་གིས་འདི་གསུང་གི་འདུག་རང་སྲིད་རང་སྐྱོང་གི་བསམ་འཆར་ཡིག་ཆ་འདི་རྒྱ་ནག་ལ་སྤྲད་པའི་གཞུག་གུ་ལ་ང་ཚོའི་གྲོས་མོལ་གྱི་གནས་བབ་འདི་ཆད་རེད། ད་ད་ལྟ་ཁག་ཅིག་གིས་དེ་སྔ་སྲིད་སྐྱོང་འོས་མི་གཞན་ཅིག་གིས་ནུས་མེད་བཏང་དགོས་ཀྱི་འདུག་ཞེས་གསུང་མཁན་བྱུང་བ་རེད། དེ་ཚོས་ད་ལྟའི་ཆ་ལ་དགོས་གལ་ག་ཚོད་ཅིག་གཟིགས་ཀྱི་ཡོད་ན། འདི་ང་ཡང་བསམ་བློ་བཏང་སྟངས་ཏིས་ལོགས་ཀ་ཡིན་ལ། ང་ཚོའི་གི་ཡིག་ཆ་འདི་ཡར་ཕུལ་བའི་རྐྱེན་གྱིས་ཨ་ནི་ཅིག་འབྲེལ་མེད་མ་ཡོང་འདི་ངས་ལ་ངས་ངོས་འཛིན་གྱི་མེད་ལ། ཨ་ནི་ཡང་འདི་ནང་བཞིན་ཡིག་ཆ་འདི་ང་ཚོས་ཚུར་ཕྱིར་འཐེན་བྱེད་དགོས་པ་དང་། ཨ་ནི་འདི་ལ་ཡང་ཞེ་པོ་ཅིག་ང་ཚོས་ཀྱི་ད་ཅིག་འགྱུར་བ་བཏང་དགོས་འདི་ངས་མཐོང་གི་མི་འདུག་ལ། འདི་ནང་ང་ཚོ་ད་དངོས་གནས་གསལ་གསལ་ཏིང་ཏིང་འདི་ན་ཚང་མ་འདུག་རེད་བ་ལོ། ད་རྒྱ་ནག་གཞུང་གིས་སྤྲད་མ་སྤྲད་འདི་ད་འདི་གཞན་པ་སྟབས་བསྟུན་རེད་བ་ལོ། ཡིན་ནའི་ང་ཚོ་ད་འདི་ཡིག་ཆའི་གི་ད་ཅིག་དཀའ་ངལ་དང་འདི་ནང་ལ་མ་ཚང་བའི་རྐྱེན་གྱིས་ད་ད་ལྟ་ང་ཚོ་2010་ནས་ཕྱིན་ནས་འབྲེལ་མེད་ཆགས་བསྡད་འདི་ངས་མཐོང་གི་མི་འདུག་ལོ། འདི་ང་ཚོའི་ཕྱོགས་ནས་དངོས་གནས་ཏིས་འཐུས་ཤོར་ག་པར་ཕྱིན་ཤག་ཟེར་ན། ང་ཚོ་མཚམས་མཚམས་ད་ལམ་དབུ་མ་ཟེར་གྱི་ཡོད་ནའི་ལམ་རང་བཙན་ཟེར་གྱི་ཡོད་ནའི་ང་ཚོ་ཏིས་སྒུག་ཡག་དེ་མང་དྲགས་ཀྱི་འདུག་ལ། ད་ང་ཚོ་ཏིས་མར་མདུན་ལ་ཐོན་དགོས་འདུག་ད་ངས་མི་མང་ཞུ་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ང་ཚོ་རྒྱ་ནག་སྐོར་ལ་ད་ཅིག་ཚགས་ཤོག་ནང་ལ་ད་ཅིག་རྩོམ་ཡིན་ནའི་གསར་འགྱུར་ཡིན་ནའི་ག་རེ་ཀློག་པ་ཡིན་ནའི་སྔོན་མ་ནང་བཞིན་བོད་དེ་རྙེད་འདུག་པ་ཞེ་དྲག་མཐོང་ཡ་མི་འདུག་པ་ལ། མང་ང་ཤིན་ཅང་དང་ཧོང་ཀོང་དང་ཐེ་ཝན་མདུན་ལ་སླེབས་ཀྱི་འདུག་པ། ད་དེ་སླེབས་དགོས་ཡ་དེ་ཕ་གིའི་གནས་ཚུལ་ཡོང་གི་ཡོད་རེད་པ། ང་ཚོ་དེ་ད་ཅིག་སོ་སོའི་ལས་འགུལ་མ་སྤེལ་རེད་པ་ལ། ཨ་ནི་རེ་བ་དུ་རྒྱབ་བསྡད་པ་ཡིན་ན་ཕྱི་ལོགས་རང་ནས་མི་གིས་ཅིག་དང་དུ་བླངས་ནས་ངས་བྱེད་ཀྱི་རེད་བསམ་གྱི་མི་འདུག་ལ། ང་ཚོའི་གི་དེ་འདྲའི་རྒྱབ་སྐྱོར་ཤུགས་ཆེ་སུ་ཡོང་ཡ་ཡིན་གྱི་ང་ཚོའི་ཕྱོགས་ནས་དེ་ཤུགས་རྒྱག་དགོས་རེད་བསམ། འདི་ཤུགས་ནི་ངས་བསམ་ན་ད་ལྟ་སྤྱིར་བཏང་མི་ཚང་མས་ཀྱི་འབད་བརྩོན་གནང་གི་འདུག་ཡིན་ནའི་ད་ལྟ་ངས་འདི་ལ་ཏོག་ཙམ་མང་རྒྱག་ཡོད་རེད་བསམ་གྱི་འདུག་སྐལ་རྡོར་ལགས་ཀྱིས་ད་ལྟ་ལས་འགུལ་དེ་མང་པོ་གསུང་གི་འདུག་སྤྱིར་བཏང་ད་ལྟ་བོད་མིའི་སྒྲིག་འཛུགས་དེ་ཡིན་པ་ཡིན་ན་བོད་མི་སྤྱི་ཡོངས་ཀྱི་ད་ལྟ་སྒྲིག་འཛུགས་ཅིག་བྱས་འདི་ང་ཚོ་འཐབ་རྩོད་རྒྱུན་སྐྱོང་དང་འབྲེལ་བ་ཤུགས་ཆེ་ཆགས་ཡོད་རེད་པ། རེད་པ། སྤྱིར་བཏང་ང་ཚོ་སྒྲིག་འཛུགས་ཀྱི་ངོས་ནས་ལས་འགུལ་དང་དེ་འདྲའི་མང་པོ་སྤེལ་བ་ཡིན་ན། ཡང་མ་འོངས་པ་ལ། མ་རེད། ངས་ད་རྣམ་པ་ཚོ་ངས་མི་མང་ཁ་ཤས་ཤིག་གིས་ད་ཅིག་འདིའི་ཐོག་ལ་ཡང་ཅིག་དགོངས་པ་བཞེས་སྟངས་འདི་ཏིས་ནོར་གི་མེད་འགྲོ་བསམ་གྱི་འདུག་ད་ངས་འདི་ཟེར་གྱི་ཡོད་མ་རེད། ད་ལས་འགུལ་ཟེར་ན་ས་ཡིན་ཤོག་ས་ཡིན་རང་རེད་པ། གལ་སྲིད་ང་སྲིད་སྐྱོང་འགན་ཅིག་གནང་བ་ཡིན་ན་ས་ཡིན་རང་ང་ཚོ་མར་ཕྱི་ལོགས་ས་རག་ལ་ཕྱིན་ནས་ཨ་ནི་ཅིག་སྐད་འབོད་རྒྱག་ཡ་དེ་ཡོད་རེད་པ། འདི་ངས་ཟེར་གྱི་མེད། འདི་ངས་དེ་འདྲས་ཏིས་གནང་དགོས་ཆགས་ཀྱི་ཡོད། ང་རང་ཡིན་པས་ན་འདི་ཐོག་ལ་ཁྱེད་རྩ་ནས་བྱེད་ཀྱི་མེད་ད་ཟེར་འདི་ང་ནམ་ཡང་ཞུ་གི་མེད་རོ། དེ་འདྲས་བྱེད་དགོས་དོན་ནི་བྱེད་ཀྱི་ཡིན། ཡིན་ནའི་འདི་ལས་གལ་ཆེ་ཡ། རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་ད་ཉེ་ཆར་ཨ་རི་གཞུང་གིས་ཁྲིམས་འཆར་ཅིག་གཏན་འབེབས་གནང་བ་རེད་པ། དེ་ནང་བཞིན་ང་ཚོས་ད་རྒྱལ་སྤྱིའི་གི་གྲོས་ཚོགས་གཞན་དག་ནང་ལོགས་ལ་ང་ཚོས་འདིའི་ཁྲིམས་འཆར་འདི་ནང་བཞིན་ཁྲིད་ཐུབ་པ་ཤུགས་རྒྱག་དགོས་རེད་བསམ་གྱི་འདུག་ལ་ལོ། དེ་འདྲས་ངས་ལས་འགུལ་ཟེར་ན་ད་འདི་ནང་ཚང་མ་ཡོད་ད་ལོ། ལས་འགུལ་ཟེར་ན་ཚང་མ་ཡང་ཅིག་ཨིན་ཇི་ནང་འདི་ཟེར་གྱི་འདུག་ཨེག་ཊི་བི་ཛམ་དེ་གཅིག་པོ་མ་རེད་ལོ། ལས་འགུལ་ནང་ལ་དངོས་གནས་ཆབ་སྲིད་ཐོག་ལ་ད་ང་ཚོའི་གི་ཤུགས་གསར་པ་ག་རེ་རྒྱག་ཡ་འདུག་བ་ལོ། རྒྱབ་སྐྱོར་གསར་པ་ག་རེ་རག་ཡ་འདུག་དཔེ་བཞག་ན་ང་ཚོ་དེ་ཚང་མ་རྒྱ་གར་ལ་བཞུགས་ཡོད་རེད། རྒྱ་གར་གཞུང་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ད་ལྟ་རྒྱ་གར་ནང་ལོགས་ལ་ཤུགས་རྒྱབ་དགོས་ཀྱི་འདུག་གསུངས་པ་རེད། མ་འོངས་ཁྱོད་ན་ག་རེ་གནང་གི་ཡིན་པས། དང་ཤོས་དེ་ངའི་གི་ད་རྒྱལ་སྤྱིའི་གི་ད་ལྟ་Pew Research Center་འདི་འདྲ་པོ་ད་ལྟ་ཚོགས་པ་དང་འདུག་བ་ལོ། དེ་འདྲས་ཅིག་རྒྱ་གར་ལ་ཡིན་པས་ནས་Pew་རང་ཡིན་པས་ནས་གླ་གི་ཡིན། ཨ་ནི་ཁོང་ཚོ་ལ་འགྲོ་སོང་ག་ཚོད་བཏང་དགོས་འདུག་བཏང་གི་ཡིན། དུས་ཚོད་ད་ཟླ་བ་བཞི་ལྔ་ག་ཚོད་འགོར་བས་ནས་ད་ཞིབ་འཇུག་གཏིང་ཟབ་པོ་བྱེད་ཀྱི་ཡིན། རྒྱ་གར་མི་མང་ནང་ལོགས་ལ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་བོད་དོན་ཐོག་ཨ་ནི་ཅིག་རྒྱ་ནག་སྐོར་ལ་ཅིག་གཟིགས་ཚུལ་གང་འདྲ་འདུག་འདིའི་སྒང་ལ་གཞི་བཞག་ནས་དངོས་གནས་ད་ང་ཚོའི་གི་འཆར་གཞི་དང་མ་སོང་ནས་དཔེ་ཡག་པོ་བཟོས་ཡོད་རེད་བསམ་གྱི་འདུག་ཁ་ང་ཚོ་ཌེ་ཊ་དགོས་འདུག་བ་ལོ། མ་གཞི་ང་ཚོའི་གི་ཚོར་བ་རང་ཐོག་ནས་ད་ཅིག་བྱེད་དགོས་འདུག་ད་ཆོམ་ཕྱིན་པ་ཡིན་ན་ངའི་གི་འདི་ཉི་མ་གཅིག་གཉིས་ཕན་ཐོགས་ཀྱི་ཡོད། ཡིན་ན་ཕུགས་ལ་འདི་གི་ནུས་པ་འདི་མར་ག་ལེ་ག་ཉམས་འགྲོ་གི་རེད་བསམ་གྱི་འདུག་འདི་ང་རང་གི་ད་འགྲོ་སོང་ཕྱིན་པ་ཡིན་ན་འགྲོ་སོང་བཏང་དགོས་རེད་བསམ་གྱི་འདུག་ག་ཅི་ཟེར་ན་ང་ཚོའི་སྒྲིག་འཛུགས་ཀྱི་ཅིག་ག་ལབ་དགོས་རེད། མི་མང་བདེ་སྡུག་དེ་གལ་ཆེན་པོ་རེད། དེ་ཡིན་ནའི་ད་དུང་ཚོ་མཉམ་དུ་མཉམ་དུ་ད་འགྲོ་སོང་དེ་ཕྱིན་པ་ཡིན་ན་བཏང་། ཨ་ནི་འདི་གི་ད་ཅིག་སྙན་ཐོ་ག་རེ་ཐོན་པ་ཡིན་ན་འདིའི་སྒང་ལ་ཨ་ནི་གཞི་བཞག་ནས་ལས་འཆར་སྤེལ། རྒྱ་གར་གཞུང་ལ་ཡར་བཅར་བ་ལོ། འདི་ངས་ཀྱི་བྱེད་ཐུབ་ཡ་ཞིག་མཐོང་གི་འདུག་ཨ་ནི་ད་སྲིད་སྐྱོང་གི་ཉི་མ་དང་པོ་རང་ནས་དེ་འདྲས་ཅིག་ད་འགོ་བཙུགས་ཀྱི་ཡིན། གོང་དེ་ལ་ང་ཚོ་དབུ་མའི་ལམ་གྱི་གནད་དོན་དེ་འཕྲོས་པ་རེད། དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ད་ལྟ་གྲོས་མོལ་གྱི་གནས་བབ་དེ་ཆད་བསྡད་ཡོད་རེད། ཨ་ནི་དེ་སྔ་གོང་ས་མཆོག་གིས་དམིགས་བསལ་ཚོགས་ཆེན་སྐབས་ལ་ཡང་ད་གྲོས་མོལ་གྱི་གནས་བབ་དེའི་ཐོག་ལ་གོང་ས་མཆོག་སྐུ་སྒེར་གྱི་ཐོག་ནས་འབྲེལ་བ་ཅིག་ཡོད་པ་འགའ་ཅིག་ཕེབས་ཡོད་རེད། ད་ག་ནང་བཞིན་ཉེ་ཆར་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་མཆོག་གིས་ད་གྲོས་མོལ་གྱི་གནས་བབ་དེའི་ཐོག་ལ་ཡང་གོང་ས་མཆོག་གི་སྐུ་ཚབ་ཀྱིས་གནང་ན་མ་གཏོགས་ཨ་ནི་སྒྲིག་འཛུགས་ཀྱི་དབུ་ཁྲིད་ཐོག་ནས་དེའི་ཐོག་ལ་ཡང་ད་གནང་ཐུབ་ཀྱི་མེད་པའི་གི་བཀའ་མོལ་ཅིག་གནང་ཡོད་རེད། ལགས་རེད་ལགས་རེད། གནས་སྟངས་དེ་འདྲའི་ཅིག་གི་འོག་ནས་མ་འོངས་སྐལ་རྡོར་ལགས་སྲིད་སྐྱོང་འཁྱོལ་བ་ཡིན་ན་ག་རེ་གནང་ཐུབ་ཀྱི་རེད། གཙོ་བོ་ད་ལྟ་ཁྱེད་རང་གསུངས་པ་ད་ག་རང་རེད་ལགས། ད་འདི་ནང་ལ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་ཨ་ནི་ཐུགས་འགན་ཅིག་བཞེས་དགོས་རེད་རེད་བ་ལགས། འདི་ཉི་མ་ཡི་ད་དུས་གནས་སྟངས་ད་ག་རེད། ད་ལྟའི་མ་འོངས་པ་ད་ག་རང་བསྡད་ཀྱི་རེད་བསམ་གྱི་འདུག་རེད། གཙོ་བོ་ད་ག་རང་རེད། རྒྱ་ནག་གཞུང་ངོས་ནས་བོད་མི་སྒྲིག་འཛུགས་དང་བོད་པའི་གི་སྲིད་སྐྱོང་འདི་ཚོ་ལ་ད་ངོས་ལེན་གནང་གི་ཡོད་མ་རེད་བ། འདི་ངས་ཀྱི་ཁྱེད་དཀའ་ངལ་ཞིག་མཐོང་གི་མི་འདུག་ལགས། ང་ཚོ་ཏིས་རྒྱབ་ལ་བསྡད་དགོས་དོན་ནི་བསྡད་ནི་རེད་བ། ང་ཚོ་ཁྱེད་མིན་དགོས་མི་འདུག་ལགས། ཡིན་ནའི་གང་ལྟར་མ་ལྟར་ང་ཚོ་རྒྱབ་ལ་བསྡད་ནི་དེ་འདྲས་ཅིག་ཡོང་ཡ་ལ་ད་ང་ཚོའི་གི་ཤུགས་ག་པར་རྒྱག་དགོས་འདུག་ དེ་ཏན་ཏན་ངེད་ཀྱི་སྲིད་སྐྱོང་གསར་པ་དང་བཀའ་ཤག་གསར་པ་རྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ཤུགས་ག་ག་ལ་རྒྱབ་དགོས་ཀྱི་ཡོད་ཞེས་ཟེར་གྱི་ཡོད་ན། ད་ངས་འདི་རེད་ཤག་ངས་ཡང་བསྐྱར་ལམ་སང་ཡང་འདི་རང་འགྲོ་གི་འདུག་ལ། ང་ཚོའི་སྒྲིག་འཛུགས་རང་གི་ངོ་བོ་འདི་རང་དབང་འཐབ་རྩོད་ཕྱོགས་ལ་ཨ་ནི་ཅི་མང་ཡོད་རེད་པ། ལས་ཀ་བྱེད་ཐུབ་ཡ་དང་ཨ་ནི་ཅི་ལས་བྱ་མང་སྤེལ་ཐུབ་ཡ་རེད་པ་ལོ། ད་ལྟ་ཁྲིམས་འཆར་འདི་དཔེ་མཚོན་ཅིག་ཞུས་པ་ཡིན། འདི་ནང་བཞིན་ང་ཚོའི་གི་ད་ཉི་ཧོང་དང་ཐེ་ཝན་འདི་ངས་གལ་ཆེན་པོ་མཐོང་གི་འདུག་ལ། ད་ལྟ་བར་དུ་ང་ཚོ་ཕ་གིའི་ཐེ་ཝན་དམིགས་བསལ་བཟོ་འདྲ་ཅིག་ང་ཚོ་ཕ་གིའི་ད་ཅི་སྲིད་སྐྱོང་ཕེབས་ཐུབ་ཡོད་མ་རེད། ཨ་ནི་དངོས་གནས་ད་གལ་ཆེན་པོ་ཆགས་ཀྱི་འདུག་དེ་ཚོ་ལས་ངས་ད་དེ་ཨ་རི་དང་ཡོ་རོབ་གཅིག་པོ་མིན་པ་བྱས། ང་ཚོའི་གི་ད་ཅི་ཐག་ཉེ་ས་རྒྱལ་ཁབ་ད་ལྟ་ཉི་ཧོང་དང་ཐེ་ཝན་དེ་གལ་ཆེན་པོ་མཐོང་། དེ་ཤུགས་རྒྱག་གིན་རྒྱ་གར་ད་ཡིན་ད་ཡིན་དང་རྒྱ་གར་གཞུང་ནང་ལོགས་ལ་ད་བྱུང་ན་ར་ད་ང་རང་གི་རེ་བ་དེ་ཨ་ནི་ཅི་ད་ལྟ་ཨ་རི་ལ་ཡོད་པ་ནང་བཞིན་ང་ཚོའི་གི་ད་ཅི་བོད་དོན་ཐོག་ལ་དམིགས་བསལ་འབྲེལ་མཐུད་པ་མི་སྣ་ཅིག་བསྐོ་བཞག་གནང་ཐུབ་ཡ། ཁོ་རང་གི་ལས་ཁུངས་ཅིག་བཙུགས་ཐུབ་ཡ་རེད་བ། ལས་ཁུངས་འདིའི་གི་འོག་ལ་ཨ་ནི་ཅི་ད་ཆབ་སྲིད་ཡིན་ནའི་དཔལ་འབྱོར་ཐོག་ནས་ཡིན་ནའི་རིག་གཞུང་ཡིན་ནའི་རེད་བ། ཨ་ནི་ད་ཅི་ཤེས་ཡོན་ཡིན་པས་ནའི་ཚང་མ་རེད་བ། འདི་གི་ད་ཅི་ཕར་ཚུར་ད་འབྲེལ་གཏུག་པའི་ངོ་བོ་ཐོག་ནས་ཨ་ནི་འདི་ཐོག་ལ་ཕྱག་ལས་གནང་ཐུབ་མཁན་ཞིག་ལགས་སོ། ད་ལྟ་ང་ཚོ་རྩ་དོན་ཟེར་དུས་ཙམ་པ་ལ་ཡ་ད་བོད་རྒྱ་གཉིས་ཀྱི་དཀའ་རྙོག་ཞི་འགྲིག་གནང་དགོས་ཡ་དེ་རྩ་དོན་གྱི་སྙིང་པོ་རེད། ད་འདི་ཡོང་བ་ལ་ང་ཚོ་བོད་ནང་ལོགས་ཀྱི་གནས་སྟངས་དེ་རྒྱུས་མངའ་ཡག་པོ་ཅིག་དགོས་ཡ་དེ་ཕྱོགས་གཅིག་ནས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་འདིའི་ཐོག་ལ་ད་ལྟའི་ཆ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡིན་པ་ཡིན་ན་བོད་ནང་ལོགས་ཀྱི་གནས་སྟངས་ཐོག་ལ་ད་ཅིག་རྒྱུན་བསྲིངས་བྱས་མུ་མཐུད་བྱས་ནས་ཉམས་ཞིབ་ཚད་ལྡན་ཞིག་གནང་བྱས་གནས་སྟངས་ག་རེ་ཡིན་མིན་ད་སྙན་ཐོ་དེ་འདྲའི་བཏོན་ཡས་ཁག་པོ་རེད་བ། ད་ལྟ་བོད་མིའི་སྒྲིག་འཛུགས་ནང་ཚན་པ་ཡོད་བཞིན་པ་འདི་ད་ལྟ་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཚན་པ་ཞིག་ཡོད་རེད། དེ་ཡིན་པ་ཡིན་ནའི་ལས་དོན་མང་ཆེ་ཅིག་རྒྱལ་ཚོགས་ཀྱི་གནད་དོན་སྒང་ལ་ཤུགས་སྐྱོན་གྱི་ཡོད་རེད། ཨ་ནི་བོད་སྲིད་བྱུས་ཉམས་ཞིབ་ཁང་ནས་དཔྱད་རྩོམ་དེ་འདྲ་བྲིས་གནང་གི་ཡོད་རེད། དེ་ཡིན་པ་ཡིན་ནའི་དེ་ཚོ་རྒྱུན་བསྲིངས་བྱས་ནས་བོད་ནང་གི་གནད་དོན་ཐོག་ལ་ཉམས་ཞིབ་གནང་གི་ཡོད་མ་རེད་བ། སོང་ཙང་ང་ཚོ་བོད་ནང་ལོགས་ཀྱི་གནད་དོན་དེ་ཅིག་དངོས་ཡོད་གནས་སྟངས་དེ་ཤེས་དགོས་ཀྱི་ཡོད་ན་སྒྲིག་འཛུགས་ནང་ལོགས་ལ་མུ་མཐུད་བྱས་བོད་ཀྱི་གནད་དོན་ཐོག་ལ་ཉམས་ཞིབ་གནང་མཁན་གྱི་ཚན་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་པ་དྲན་གྱི་འདུག་མ་འོངས་པ་སྐལ་རྡོར་ལགས་ཀྱིས་འདིའི་ཐོག་ལ་དགོངས་པ་ག་རེ་བཞེས་ཐུབ་ཀྱི་རེད། ཨོ་ཡིན་དང་ཡིན། བསྟན་འཛིན་ལགས་འདི་དཔེ་གལ་ཆེན་པོ་རེད་ལགས། ད་འདི་ལ་དཀའ་ངལ་གཉིས་འདུག་བ་ལགས། ཕྱོགས་གཅིག་ནས་ད་ལྟ་བོད་ནང་ལོགས་འགྲོ་ཡ་ཕར་འགྲོ་ཚུར་འགྲོ་བྱེད་ཡ་ད་ཧ་ལམ་དཔེ་ཁག་པོ་ཆགས་བསྡད་ཡོད་རེད་བ། རྒྱ་ནག་གཞུང་གིས་ད་དམ་དྲག་ཞེ་པོ་ཞིག་གནང་གི་ཡོད་རེད། འདི་གི་དཀའ་ངལ་དཔེ་ཆེན་པོ་ཅིག་ཡོད་རེད། ཕྱོགས་གཞན་དག་ནས་སྒྲིག་འཛུགས་རང་གི་མིང་འཁྱེར་ནས་ཨ་ནི་དངོས་ཚུལ་དོད་པོ་ཞེ་པོ་ཞིག་བྱེད་ཡ་འདི་དཀའ་ངལ་ཞིག་འཕྲད་བསྡད་ཡོད། ད་འདི་དཔེ་གསལ་པོ་རེད་བསམ་གྱི་འདུག་ཡིན་ན་ཡང་ང་རང་ཕྱོགས་ནས་བོད་མིའི་སྒྲིག་འཛུགས་ཀྱི་ད་འདི་དང་འབྲེལ་བ་ཡོད་པ་ད་ལྷན་ཁང་དང་སྡེ་ཚན་ཁ་ཤས་ཡོད་རེད་བ་ལགས། ད་ལྟ་བདེ་སྲུང་ཡོད་རེད། སྲིད་བྱུས་ཉམས་ཞིབ་ཁང་ཡོད་རེད། དེ་ནང་བཞིན་ང་ཚོའི་གི་ཕྱི་དྲིལ་ལས་ཁུངས་ཡོད་རེད་ལགས། ད་དེ་ཚོ་གསུམ་ནང་ལོགས་ལ་དངོས་གནས་ད་ང་ཚོའི་གི་ཕར་ཚུར་ཕྱག་ལས་གནང་སྟངས་དང་གནས་ཚུལ་ཕར་ཚུར་སྤྲད་སྟངས་དེ་ཏོག་ཙམ་ད་ངས་ཡར་རྒྱས་བཏང་ཡ་མཐོང་གི་འདུག་ཏན་ཏན་དེ་ཐོག་ཤུགས་རྒྱག་གི་ཡིན། དེ་ནང་བཞིན་ངེད་ཀྱི་ཚང་མ་སྒྲིག་འཛུགས་རང་གི་མིང་འཁྱེར་ནས་བྱེད་མ་ཐུབ་པ་ཡིན་ན་སྐྱོན་མི་འདུག་བསམ་གྱི་འདུག་ང་ཚོའི་གཞུང་འབྲེལ་མེད་པའི་ཚོགས་པ་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཟེར་གྱི་ཡོད། ད་བོད་པའི་སྤྱི་ཚོགས་དང་ཕྱི་རྒྱལ་མི་སྣ་ཚོགས་པ་ཡིན་པས་ནས་ང་ཚོའི་གི་ཡང་དཔལ་འབྱོར་ཐོག་ནས་ཏོག་ཙམ་ང་ཚོའི་གི་རོགས་རམ་བྱས་ནས་ཨ་ནི་ཅིག་འདིའི་ཐོག་ལ་ཨ་ནི་ཅིག་ཉམས་ཞིབ་གནང་ཡ་དང་གནས་ཚུལ་བསྡུ་རུབ་བྱེད་ཡ་དང་ངས་ཏན་ཏན་ཡང་འདིའི་ལམ་ཁ་ཡོད་རེད་བསམ་འདུག་མ་གཞི་ཡིན་གཅིག་མིན་གཅིག་ཚང་མ་ད་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་ད་ཅིག་སྡེ་ཚན་གྱི་ཆ་ཚང་ངས་100%་གནང་མ་ཐུབ་པ་ཡིན་ན་སྐྱོན་མི་འདུག་བསམ་གྱི་འདུག་སུས་གནང་ནའི་ཁྱད་མི་འདུག་གང་ལྟར་མ་ལྟར་ང་ཚོ་ལ་གནས་ཚུལ་དེ་དགོས་རེད། ཨ་ནི་དུས་ཚོད་ཐོག་ལ་དགོས་རེད་བ་ལགས། སོ་འདི་ཡོང་ཡ་ལ་ངས་ཀྱི་ད་གཉིས་ཆ་ཐོག་ནས་ཤུགས་རྒྱག་གི་ཡིན་ལགས། འདི་ནས་དེང་སང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་ཅིག་འབུམ་རམས་པ་ད་དེ་འདྲ་ལག་འཁྱེར་ད་འདྲ་བྱས་བསྡད་མཁན་ཉམས་ཞིབ་པ་དང་མང་པོ་འདུག་བ། ཁོང་ཚོ་ལ་ཡིན་ནའི་ངས་ཀྱི་མཐུན་རྐྱེན་མང་བཞག་གི་ཡིན་ལགས། འདིའི་ཐོག་ལ་ད་ཤུགས་རྒྱབ་ཐུབ་ཡ་གི་ལགས། ད་ལྟ་སྲིད་སྐྱོང་གི་འོས་མི་གཞན་དེ་གི་མ་འོངས་འཆར་གཞི་ནང་ལོགས་ལ་འདི་གཅིག་གསལ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་སྐུ་མདུན་དང་ཞི་ཅིན་ཕིང་བར་ལ་ད་མཇལ་འཕྲད་ཐུབ་ཡས་ཀྱི་ཐོག་ལ་འབད་བརྩོན་གནང་གི་ཡིན་གསུངས་པ་རེད། དེ་སྔ་སྐུ་མདུན་ཡིན་པ་ཡིན་ནའི་ད་རྒྱ་ནག་ལ་གནས་གཟིགས་ཕེབས་ཡས་ཀྱི་ཐུགས་རེ་ཡོད་པ་ད་བཀའ་ཡང་ཡང་ཕེབས་ཡོད་རེད་བ། རེད། མ་འོངས་སྐལ་རྡོར་ལགས་ཀྱིས་འདིའི་ཐོག་ལ་ག་རེ་གནང་ཐུབ་ཀྱི་རེད། ཡིན་ད་ཡིན། ད་གནས་གཟིགས་ད་དངོས་གནས་ང་ཚོའི་གི་ད་དམིགས་ཡུལ་ལམ་སང་ཆེ་ལམ་སང་མ་འགྲུབ་པའི་གནས་གཟིགས་ཅིག་ད་ངས་ཀྱི་ཉུང་མཐའ་ལ་ང་ཚོའི་གི་ད་ཤུགས་རྒྱག་དགོས་རེད་བསམ་འདུག་ང་རང་ཕྱོགས་ནས་ལོ་ལྔའི་འདི་ནང་ལོགས་ལ་ད་གནས་གཟིགས་ཅིག་ཐེངས་གཉིས་གསུམ་མེད་ནས་ཐེངས་གཅིག་རེད་བ་ལགས། གོང་ས་མཆོག་གནས་གཟིགས་ཅིག་ཕེབས་ཐུབ་ཡ་གི་ཤུགས་རྒྱག་གི་ཡིན། འདིའི་ཐོག་ལ་ད་ལའོ་ད་ག་འདྲ་ས་ལོགས་སུ་ལའོ། ད་ལྟའི་ཆ་ལ་འཆར་གཞི་རོགས་བརྗོད་ན་འདིའི་ཐོག་ལ། ད་ལྟའི་ཆ་ལ་འཆར་གཞི་འདི་འདྲ་གང་ཡང་མེད་ལའོ། ཨ་ནི་ཡིན་ནའི་ད་ང་ཚོ་ད་ལྟ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཡོད་རེད་བ་ལའོ། འདི་ནང་ལ་ཡ་ད་ང་སྤྱིར་བཏང་ཚོགས་མི་འདི་གང་ཡང་མ་རེད་དེ། ཡིན་ནའི་ཐེངས་ལྔ་ཙམ་ང་འདི་ནང་ཚོགས་འདུ་ནང་བཅར་ཡོང་། ཨ་ནི་དེ་ཚོ་ནང་ལ་བཀའ་མོལ་འདི་ཐེངས་ཡོང་གི་འདུག་ལའོ། ད་ངས་ཡང་གསལ་པོ་ག་འདྲ་རེད་དེ་ཚང་མ་ཞུ་ཐུབ་ཡ་མི་འདུག་དེ་ཡིན་ནའི་དེ་འདྲའི་འདི་ནང་ལ་བཀའ་མོལ་ཡོང་གི་ཡོད་རེད་ལའོ། ང་རང་ཕྱོགས་ནས་ བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཡིན་པས་ནས་ངས་ཀྱི་ཡང་ཏིས་ཡར་རྒྱས་བཏང་ཡ་དང་ཨ་ནི་འདིའི་ཚོགས་ཆུང་འདི་གི་ད་ཅིག་ཕྱག་ལས་གནང་སྟངས་ཐོག་ལ་ཡིན་པས་ནས་ངས་ཏིས་འགྱུར་བ་བཏང་ཡ་སོགས་མཐོང་གི་འདུག་ལགས། ཚོགས་ཆུང་འདི་ཡིན་པ་ཡིན་ན་ལོ་རེ་ལ་ཚོགས་འདུ་ཐེངས་པ་གཅིག་གཉིས་ཅིག་ཚོགས་ཀྱི་ཡོད་རེད། ལགས་རེད། ད་གཉིས་ཚུགས་གོ་ལགས་རེད་ལགས། དེ་ནང་ལོགས་ཀྱི་གནད་དོན་ག་རེ་བྱུང་གི་ཡོད་མེད་དེ་ཚོ་ད་གསང་བའི་གི་གནས་བབ་ཀྱི་ཆེད་ཐོག་ནས་ཕྱི་གྱར་གནང་གི་ཡོད་མ་རེད་བ། ལགས་རེད་བ། ད་མ་འོངས་པ་ལ་ཚོགས་འདུ་ཙམ་མ་ཡིན་པ་ག་རེ་ཤུགས་རྒྱབ་ཐུབ་ཀྱི་རེད། ད་ལྟ་བར་དུ་ལོ་10་འདི་ནང་ལོགས་ལ་ད་ཚོགས་འདུ་ཚོགས་ནས་བཞུགས་པ་རེད། ཚོགས་ཆུང་འདི་བཙུགས་པ་ནས་བྱས་ད་ལྟ་བར་དུ་ཕལ་ཆེར་ཐེངས་33་ཚོགས་འདུ་ཚོགས་གནང་ཤག་འདི་ནང་ལ་ད་ངས་ཡིག་ཆ་ག་ལ་གང་འཚམ་ཅིག་འདི་ནང་ལ་ད་དེ་ནས་ཐོན་ཡོད་རེད་བསམ་གི་འདུག་ག་བྱས་ཙང་ཚོགས་འདུ་ནང་ལ་ད་ཅིག་ཕར་ཚུར་བགྲོ་གླེང་དང་བཀའ་མོལ་ག་རེ་བྱུང་ཚང་མ་ཚིག་ཐོ་སྐྱོན་དགོས་རེད་བ། ད་ངའི་འཆར་གཞི་གཅིག་ནང་ལ་ད་ལྟ་འདི་ཡིག་ཆ་དེ་ངས་ཡང་ཡང་བསྐྱར་ཅིག་ནན་པོ་ཐོག་ནས་ཡང་ཅིག་བསྐྱར་ཞིབ་བྱེད་ཡ་མེད་འགྲོ་བསམ་གི་འདུག་དེ་ནས་ཡང་ང་ཚོས་ཡང་ཅིག་འདིའི་སྐབས་ཀྱི་བཀའ་མོལ་བྱུང་བ་བྱས་གནང་མ་ཐུབ་པ་བྱས་ད་ལྟ་ཡང་གནང་ཐུབ་ཡ་གི་དེ་འདྲ་ཡང་ད་ཁོར་ཡུག་དང་གནས་སྟངས་ག་རེ་འགྱུར་བ་ཕྱིན་ཡོད་རེད་བ། དེ་འདྲ་ངས་ཏིས་ཡང་རེ་བ་ཏིས་རྒྱག་གི་ཡོད་ལགས། དེ་ནང་བཞིན་ཡང་འདི་གི་ད་ཅིག་ཚོགས་ཆུང་གི་གྲངས་ཀ་ཡིན་པས་ནས་ད་ལྟ་ཏིས་ང་རང་ཚོ་ས་དུས་ག་ནས་མི་མང་དྲགས་ཤག་སོགས་མཐོང་གི་འདུག་ལགས། སོ་མི་ཏིས་ཉུང་ཉུང་བཏང་འདི་ནང་ལ་ཡང་ཅིག་དངོས་གནས་ད་ཅིག་མི་གི་རྒྱབ་ལྗོངས་ཡོད་རེད་བ་ལགས། འདི་མིན་ཡང་ང་ཚོས་ཀྱི་ཡང་ཆ་རྐྱེན་འདི་ཡང་ཏིས་འགྱུར་བ་ཏིས་བཏང་དགོས་འདུག་ནས་ཡང་བཏང་ཡ་བྱས། ཨ་ནི་ཚོགས་འདུ་ཚུགས་སྟངས་དང་ཨ་ནི་ཅིག་ཚང་མའི་ཐོག་ནས་ང་ཚོ་ཏིས་དགོངས་པ་གསར་པ་བཞེས་ཡ་མེད་འགྲོ་བསམ་གྱི་འདུག་ལགས། ད་ད་ལྟ་ང་ཚོ་ཐོག་ཁ་ལ་ཡང་ཆར་པ་རྒྱག་བྱས་ཨ་ནི་ཡང་ང་ཚོ་མར་སྤོ་དགོས་བྱུང་སོང་། ཨ་ནི་ད་ལྟ་གོང་གི་གནད་དོན་དེ་ནི་མར་ང་ཚོ་མུ་མཐུད་ནས་འགྲོ་གི་ཡིན། ཨ་ནི་རྣམ་པ་ཚོའི་ནང་ལོགས་ནས་དྲི་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་ཕུལ་རོགས་གནང་། ད་ང་ཚོའི་དེ་སྔ་བསམ་ཤོག་བསྡུ་རུབ་ནང་ལོགས་ལ་གནད་དོན་ད་མང་ཚོགས་ཀྱི་ཐུགས་འཚབ་ཆེ་ཤོས་གནང་ཡ་གཅིག་དེ་གཅིག་སྒྲིལ་གྱི་གནད་དོན་དེ་ཆགས་བསྡད་ཀྱི་འདུག་ད་གཅིག་སྒྲིལ་དེ་མང་པོ་གསུངས་བཞུགས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་སྐྱིད་སྡུག་ལགས་ཀྱིས་གཅིག་སྒྲིལ་ལབ་ན་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། ད་འདི་ལ་ངས་ཀྱི་ད་འོས་བསྡུ་གི་འཕྲེད་དར་དང་དེ་ནང་བཞིན་དེའི་ནང་ལ་ད་འབོད་སྒྲ་འབྱོར་བ་ལོ། དབུ་ཁྲིད་གཅིག་གཞུང་གཅིག་རེད་བ་ལོ། ཨ་ནི་རྒྱལ་ཁབ་གཅིག་མི་རིགས་གཅིག་འཐབ་རྩོད་གཅིག་ཟེར་དེ་གི་ད་གཙོ་བོ་རྒྱབ་ལྗོངས་ད་ག་རང་ཡིན། ང་ཚོ་ཡོངས་རྫོགས་ཚང་མ་གཅིག་ནས་ཡོང་བ་རེད། ང་ཚོ་དབུ་ཁྲིད་གཅིག་གི་རྗེས་འཇུག་རེད། ཨ་ནི་ང་ཚོ་ཚང་མ་ད་བོད་པ་རེད། གངས་ཅན་པ་རེད། ད་འདི་གཅིག་སེམས་འདི་ཚང་མའི་གི་སེམས་པ་ནང་ལ་ཡང་དུ་ཡང་དུ་ད་ཅིག་བསྐྱར་གསོ་དང་མ་སོང་བྱེད་དགོས་འདུག་ཟེར་བ་ནོ། ཉི་མ་ང་ཚོ་མི་ཐོག་རྒན་པ་གི་ད་ཅིག་སྐབས་ལ་ད་ཅིག་སྙིང་སྟོབས་དང་ཡོད་རེད་བ་ནོ། ཅིག་སེམས་ཤུགས་དང་ལྷག་བསམ་འདི་ཡང་བསྐྱར་ང་ཚོ་བསྐྱར་གསོ་བྱེད་ཐུབ་པ་ཡིན་ན་ཨ་ནི་ཏན་ཏན་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་ཡོང་ཡས་ཀྱི་ད་ངས་རེ་བ་ཆེན་པོ་མཐོང་གི་འདུག་ལགས། འདི་བྱས་གཉིས་པ་དེ་ངས་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན་གོང་ས་མཆོག་གིས་ཨ་ནི་ཅིག་བཀའ་སློབ་ལམ་སྟོན་རེད་བ་ལོ། གནང་པ་འདི་ལག་བསྟར་བྱས་ཏེ་གལ་ཆེན་པོ་རེད། སོ་ད་ལྟ་ང་ཚོ་དཀའ་ངལ་ཅིག་འདི་རེད་ཤག་ང་ཚོའི་ཁ་ལ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར། གོང་ས་མཆོག་གིས་སོ་སོ་ལ་གནང་བ་བབས་པ་འདི་ཨ་ནི་བདག་པོ་བརྒྱབ། ཨ་ནི་འདོད་པ་མེད་པ་འདི་ཟུར་ལ་བཞག་དེ་འདྲའི་ད་ལྟ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཅིག་མཐོང་ཡ་ཡོད་པ་བྱུང་གི་འདུག་ལགས་སོ། ད་ལྟ་ང་ཚོ་གཅིག་སྒྲིལ་ལབ་ཡ་གི་གནད་དོན་འདི་གླེང་སློང་བྱུང་བའི་སྐབས་ལ་ད་ལྟ་ང་ཚོ་འོས་བསྡུའི་བརྒྱུད་རིམ་ནང་ལོགས་ལ་ད་དེ་ཚིག་འདི་མང་པོ་བེད་སྤྱོད་གནང་གི་འདུག་སྐྱིད་སྡུག་ལགས་ཀྱིས་ད་ད་ལྟ་བར་དུ་ང་ཚོ་སྔོན་འགྲོའི་འོས་བསྡུ་མཇུག་སྒྲིལ་ཚར་བ་རེད། ད་ད་ལྟ་དངོས་གཞི་འགྲོ་བཞིན་པ་རེད། འོས་བསྡུའི་བརྒྱུད་རིམ་འདིའི་ནང་ལོགས་ལ་སྲིད་སྐྱོང་གི་འོས་མི་གཅིག་ཡིན་པའི་ཆ་ནས་གཅིག་སྒྲིལ་གྱི་ཐོག་ལ་འགན་ག་ཚོད་བཞེས་ཡོད་ནོ། ཨོ་གལ་ཆེན་པོ་ཁྱེད་དངོས་གནས་ངའི་གི་འོས་བསྡུ་གི་འབོད་སྒྲ་ད་ག་རང་གཞིར་བཟུང་ལག་བསྟར་བྱེད་ཐུབ་ཡ་གི་འབད་བརྩོན་100%ཐམ་པ་བྱས་ཡིན་ལོ། ཨ་ནི་ག་དུས་ཡིན་པའི་ནས་ང་ཚོའི་རྒྱབ་སྐྱོར་ནང་ལོགས་ལ་ཚོགས་འདུ་ཚུགས་ཀྱི་ཡོད་ནའི་འདྲ། ངའི་གི་སྤྱི་ཚོགས་དྲ་ལམ་ནང་ལ་གཅིག་སྒྲིལ་གྱི་ད་ཅིག་ཚད་དང་མ་སོང་ནས་འབྱོར་བ་ལོ། འདི་དང་འགལ་ཟླ་འགྲོ་གི་འདུག་བསམ་ན་འགལ་གྱི་འདུག་བསམ་ན་ངས་ཀྱི་རྒྱབ་སྐྱོར་བྱེད་ད་ག་རང་ལབ་མྱོང་། དཔེ་མཚོན་ཅིག་ཞུས་པ་ཡིན་ན་སྔོན་འགྲོའི་སྐབས་ལ་ནིའུ་ཡོག་ལ་ང་ཚོ་ད་ལྟ་བཀའ་ཟུར་སྐུ་ངོ་བློ་བཟང་སྙན་གྲགས་ལགས་བཞེངས་པའི་སྐབས་ལ་ཕ་གིའི་ནིའུ་ཡོག་སྤྱི་ཁང་ནང་ལ་ཕ་གིའི་ཁོང་ཚོ་ཚོགས་འདུ་ཚོགས་གནང་བ་རེད་ལོ། འདིའི་སྐབས་ལ་ད་ཕར་ཚུར་ཏིས་གནས་ཚུལ་ཅིག་བྱུང་འདུག་བ་ལོ། ད་འདི་ངའི་རྒྱབ་སྐྱོར་གནང་མཁན་སུད་སི་བཞུགས་མཁན་གཅིག་གིས་ཨ་ནི་ནམ་རྒྱུན་ཁོ་རང་སྤྱི་ཚོགས་དྲ་རྒྱ་ནང་དྲ་ལམ་ནང་མང་པོ་གསུངས་བསྡད་མཁན་ཅིག་རེད་ལོ། ཁོ་རང་གིས་འདི་ཐོག་ལ་ཡང་ཚིག་རྩུབ་པོ་དང་ཨ་ནི་ཅིག་དཔེ་ཕོག་ཡ་དེ་འདྲ་ཡང་ཅིག་བཀའ་མོལ་མང་པོ་ཞིག་གནང་ཤག་ངས་ཀྱི་འདི་སང་ཉིན་རང་ཁོ་རང་ལ་ཨ་ནི་ཅིག་ཞལ་པར་ཐོག་ནས་ད་འདི་ཁྱེད་རང་མཚམས་འཇོག་བྱས་ན་ཡག་ས་རེད། ཨ་ནི་འདི་སུ་ཅིག་ལ་ཕན་གྱི་མི་འདུག་ཟེར་བ་ལོ། དེ་འདྲ་ཅིག་ད་མ་གནང་རོགས་གནང་། སོ་སོ་ག་རེ་གསུངས་ཡོད་ནའི་ངས་ཁོ་ལ་རང་ཨ་ནི་གཞི་བཞག་ནས་གསུང་རོགས་གནང་ཟེར་བ་བཞིན་འོས་མི་ཚོ་ལ་མར་ཕབ་ཡ་དང་ཨ་ནི་ཅིག་དམའ་འབེབས་གནང་མ་གནང་རོགས་གནང་། འདི་ཕལ་ཆེར་འདི་སང་ཉིན་རང་ངས་སྐད་ཆ་བཤད་ཚར་བ་ཞུ་འདི་སང་ཉིན་རང་ཁོ་རང་གིས་ཡང་བསྐྱར་ནམ་རྒྱུན་ཁོ་རང་ད་ཅིག་སྤྱི་ཚོགས་དྲ་རྒྱ་ནང་མང་པོ་གསུངས་བསྡད་པ་རང་ཁོ་རང་གིས་ད་ཅིག་དགོངས་སེལ་ཞུས་སོང་། ཨ་ནི་ཕལ་ཆེར་ངའི་མིང་འབོད་སོང་བསམ་སོང་། ད་སྐྱིད་སྡུག་ལགས་ཞལ་པར་སླེབས་སོང་ཟེར་བ་དེ་དཔེ་མཚོན་ཆུང་ཆུང་ཅིག་གང་ལྟར་མ་ལྟར་དངོས་གནས་ད་ངས་ག་དུས་ཡིན་ནའི་ད་ལབ་ཀྱི་ཡོད་ད། གཞི་མེད་སྐྱོན་བརྗོད་དེ་མ་གནང་རོགས་གྱིས་ཟེར་བ་ནོ། ད་མི་འོས་མི་གི་འོས་གཞན་འོས་མི་གི་ད་ཅིག་བཀའ་མོལ་གནང་བཞག་རྒྱུ་རེད་བ་ནོ། དེ་ཚོ་ཐོག་ལ་ཡིན་ད་ཡིན་ང་ཚོའི་གི་ད་དེ་ཐོག་ལ་བསམ་ཚུལ་ཕུལ་ཆོག་གི་རེད། ཕུལ་དགོས་གི་རེད་ནོ། མ་གཞི་ཡང་ཅིག་གཞི་མེད་སྐྱོན་བརྗོད་བྱེད་ཡ་ད་ང་ཡ་ཁྱ་ཡ་ཅིག་བཅད་དུ་རོ་མ་གཞན་དག་དེ་མ་འཐེན་ཡ་དེ་འདྲ་མ་གནང་རོགས་ཞེས་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད་ལགས། ལགས་སོ། ད་ལྟ་སྐལ་རྡོར་ལགས་གོང་ལ་གསུངས་པ་རེད། ད་རྒྱལ་ཁབ་གཅིག་མི་རིགས་གཅིག་ཨ་ནི་འཐབ་རྩོད་གཅིག་བྱས་བྱས་དེ་འདྲའི་གཅིག་སྒྲིལ་གྱི་ངོ་བོ་གཅིག་གི་ཐོག་ནས་སྲིད་སྐྱོང་ལ་བཞེངས་པ་ཡིན་གསུངས་པ་རེད། ད་མ་འོངས་སྲིད་སྐྱོང་ལ་འཁོད་པ་ཡིན་ན་གོམ་པ་དང་པོ་ག་རེ་སྤོས་ཐུབ་ཀྱི་རེད་གཅིག་སྒྲིལ་གྱི་ཐོག་ལ། ངས་ཀྱི་ད་འདི་མཚམས་མཚམས་ཕལ་ཆེར་དགོངས་པ་བཞེས་དུས་ག་ནས་ཅི་བྱས་ན་ལམ་སང་ཨ་ལ་འདི་འབྲེལ་བ་ཡོད་ན་མེད་ན་སོགས་ལ་ཅི་ཡང་ཅི་བསམ་སྲིད་ཀྱི་རེད་ལབ། ཡིན་ནའི་ངས་ཀྱི་འདི་བསམ་གྱི་འདུག་ད་ང་ཚོ་གཙོ་བོ་དེ་བདེན་མཐའ་གསལ་ཡ་དེ་རེད་བ། སོ་བདེན་མཐའ་གསལ་ཡ་གི་ད་ལས་འཆར་དང་ལས་གཞི་དང་འཆར་གཞི་དེ་ཚོ་མང་སྤེལ་དགོས་འདུག་འདིའི་ནང་ལ་ཨ་ནི་ངས་ད་གིན་ཞུས་པ་ནང་བཞིན་རེད། མི་མང་གང་མང་མང་ཞིག་འདིའི་ཕྱོགས་ལ་ང་ཚོས་ཀྱི་ཁྲིད་ཐུབ་པ་ཡིན་ན། ང་ཚོའི་གི་བདེན་མཐའ་དང་འབྲེལ་བ་ཡོད་པ་རེད་བ། ང་ཚོའི་གི་འཐབ་རྩོད་འབྲེལ་བ་ཡོད་པ་དེ་འདྲ་ཅིག་ང་ཚོའི་གི་ད་འཆར་སྣང་ཟེར་ནའི་འགྲིག་གི་མི་འདུག་ག་ན་མ་ད་འདིའི་གི་ད་ཅི་འཆར་གཞི་ཡག་པོ་བཟོ་དགོས་འདུག་བསམ་གི་འདུག་རེད་བ། འདིའི་ཐོག་ལ་ནི་ད་མི་ངས་བརྒྱ་ཆ་100་མི་མང་ཚང་མ་འདིའི་རྒྱབ་ལ་ཁྲིད་ཐུབ་ཀྱི་རེད་ཟེར་ངས་ཁས་ལེན་ཞུ་གི་མེད། ཡིན་ནའི་ད་གང་མང་མང་ཞིག་འདི་ཐོག་ཁྲིད་མེད་ན་ང་ཚོའི་གི་མི་ཚེ་དང་ང་ཚོའི་ལས་ཀ་ལ་དམིགས་ཡུལ་ཞིག་ཡོང་གི་རེད་བསམ། ད་ལྟ་ང་ཚོ་བོད་པ་རེད། བཙན་བྱོལ་རེད་ཟེར་བ་དེ་ཡིན་ནའི་ད་ཅི་སོ་སོའི་མི་ཚེ་སྐྱེལ་སྟངས་འདི་ཅི་འཐབ་རྩོད་དང་ག་ཚད་འབྲེལ་བ་འདུག་དེ་ང་ཚོ་ད་དེ་ཡག་པོ་བྱས་ནས་ཚང་མས་དྲི་བ་སོ་སོ་བཀོད་དགོས་འདུག་ནའོ། ལགས་སོ། ད་ལྟ་སྐལ་རྡོར་ལགས་གསུངས་ན་མ་འོངས་གོམ་པ་དང་པོ་དེ་གཅིག་སྒྲིལ་ཐོག་ལ་ཁྲིད་ཡ་ལ་མི་མང་དེ་གའི་འཐབ་རྩོད་ཐོག་ལ་ཁྲིད་ཀྱི་ཡིན་གསུང་གི་ཡོད་རེད། ལགས་རེད་ལགས། ལགས་རེད་ལགས་རེད། ལགས་སོ། དེ་ནས་ངས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སྲིད་སྐྱོང་གི་འོས་མི་གཞན་གཅིག་དེ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་མ་ཡོང་ཡ་གི་གནད་དོན་གཞི་རྩ་གཅིག་དེ་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་རེད། ལྷག་པར་དུ་འགོ་ཁྲིད་ཀྱི་འགན་འཁྱེར་སྟངས་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་གནད་དོན་གསལ་བོ་མ་ཆགས་ཙང་ཨ་ནི་གཅིག་སྒྲིལ་གྱི་ཐོག་ལ་དོ་ཕོག་ཡོད་པ་ཅིག་གསུང་གི་ཡོད་རེད། དེའི་ཐོག་ལ་སྐལ་རྡོར་ལགས་ཀྱིས་ངོས་བཞེས་གནང་གི་ཡོད་ན། ད་འདི་ཡིན་སྲིད་ཀྱི་རེད་བ་ལོ། ཡིན་ནའི་ང་རང་ཕྱོགས་ནས་ཁ་ས་ད་འདིའི་ཐོག་ལ་ངས་མི་མང་ལ་ཞུ་བསྡད་ཀྱི་ཡོད། གལ་སྲིད་ད་རེས་གོ་སྐབས་འདི་ང་ལ་གནང་བ་ཡིན་ན། སྤྱིར་བཏང་མིན་སྲིད་སྐྱོང་ཟེར་དུས་ག་ནས་ད་འགན་ཆེན་པོ་རེད། དུས་ཚོད་ཉུང་ཉུང་རེད། ཕྱག་ལས་དཔེ་མང་པོ་རེད། ཡིན་ནའི་ངས་ཀྱི་ཏན་ཏན་བདུན་ཕྲག་རེ་རེ་ནང་ལོགས་ལ་ཨ་ནི་ཅི་མི་མང་རང་ཐད་ཀར་མཇལ་ཡག་གི་དུས་ཚོད་བཟོ་གི་ཡིན། དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྲིད་སྐྱོང་དང་མི་མང་བར་ལ་ཨ་ནི་ཅི་ཐག་ཉེ་པོ་བཟོ་ཐུབ་ཡིན་ན། ཨ་ནི་ཅི་ཆ་སྙོམས་ཐོག་ནས་རེད་བ་ལོ། མི་མང་ཚང་མ་ད་ཅི་སོ་སོའི་གི་ད་ལྟ་དཔེ་བཞག་ན་ད་ལྟ་མོ་དི་ཇི་གི་ང་ཚོ་རྒྱ་གར་སྲིད་བློན་མོ་དི་ཇི་གི་མན་ཀི་བཱད་ཟེར་ཡ་ཞིག་ཅི་ནམ་རྒྱུན་ཁོང་གསུངས་བསྡད་ཡ་ཞིག་འདུག་བ་ལོ། ད་དེ་འདྲ་ནང་བཞིན་ད་གང་ཞིག་ད་ཡིན་ནའི་འདི་འདྲ་པོ་ར་ཅི་ཨ་ནི་ཅི་རྡ་རམ་ས་ལ་ཕེབས་ཐུབ་ཀྱི་ཡོད་ནའི་ཕེབས་ཡ་ཡོད་པ་བྱས། ཐད་ཀར་སྲིད་སྐྱོང་མཉམ་དུ་མཇལ་ཡ་ཡོད་པ་བྱས། དེ་ནང་བཞིན་ཡང་དྲ་ལམ་བརྒྱུད་ནས་ད་ཅིག་བརྟན་པོ་བྱེད་དགོས་རེད་བ། འདི་བརྟན་པོ་གང་འདྲ་བྱེད་དགོས་བསམ་བློ་བཏང་ཡ་རེད་ཤག་ཡིན་ནའི་དྲ་ལམ་བརྒྱུད་ནས་ཨ་ནི་ཐད་ཀར་མི་མང་ལ་ད་ཅིག་སོ་སོའི་གི་སེམས་ནང་ལ་ཡོད་པའི་ད་ཅིག་དཀའ་ངལ་ཨ་ནི་སྡུག་བསྔལ་རེད་བ་ལོ། ཨ་ནི་ཅིག་གནས་ཚུལ་ག་རེ་ཡིན་པའི་ནས་དེ་ཡ་ཐད་ཀར་ཡང་ཞུ་ཡ་ཡོད་པ་བྱས། དེ་ག་ཚད་བྱས་པའི་ནས་ཨ་ནི་ཅིག་ཕྱི་གསལ་ནང་གསལ་དང་ཨ་ནི་ཅིག་དངོས་གནས་ད་སྲིད་སྐྱོང་མི་མང་ནང་ལ་མར་ཕེབས་ནས་ཨ་ནི་འབྲེལ་བ་གནང་གི་འདུག་ཟེར་ཆོག་རེད་པ། དེ་ང་རང་ཕྱོགས་ནས་ཏན་ཏན་བྱེད་ཀྱི་ཡིན། མ་འོངས་སྲིད་སྐྱོང་འཁོད་པ་ཡིན་ན་ཐད་ཀར་འབྲེལ་བ་དེ་སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་ལས་དོན་ཁག་ཆགས་འགྲོ་གི་རེད་པ། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གཞི་རིམ་མང་ཚོགས་ཀྱི་ཚོགས་པ་མང་པོ་ཡོད་རེད། གཞུང་འབྲེལ་མ་ཡིན་པའི། ད་དེ་ཚོ་ཚང་མ་ལོགས་ལ་ད་ལྟ་ང་ཚོ་གཅིག་སྒྲིལ་གྱི་ནུས་པ་ཐོན་ཡ་ལ་ཡང་མཉམ་འཁྲིད་འདྲ་བོ་ཞིག་ག་འདྲས་གནང་ཐུབ་ཀྱི་རེད། ད་འདི་ངས་འདིའི་ཐོག་ལྟ་སྟངས་འདི་བཟོ་ག་ཡོད་ལ། སྤྱིར་བཏང་འདིའི་དཀའ་ངལ་ངས་ད་ལྟའི་བཀའ་ཤག་སྲིད་སྐྱོང་ནང་འདི་འདྲའི་དཀའ་ངལ་དེ་འདྲ་འདུག་བྱུང་བ་དྲན་གྱི་མི་འདུག་ཡིན་ནའི་འདི་ངའི་བཀའ་ཤག་གི་ཡང་ཅིག་དགོངས་པ་བཞེས་སྟངས་འདི་གཞུང་འབྲེལ་དང་གཞུང་འབྲེལ་མེད་པ་ཟེར་ཡ་ཅིག་དཔེ་ཅིག་ས་མཚམས་ནས་མ་སོང་ནས་དཔེ་གསལ་པོ་བཞག་གནང་སོང་བ། དེ་ང་ད་ག་ས་མོས་མཐུན་མེད་ཞུ་ཡ་ཡིན། ད་ང་ཚོ་སྤྱི་ཚོགས་དཔེ་ཆུང་ཆུང་རེད། མི་ཉུང་འགྲོ་གི་ཡོད་རེད། ད་ཚང་མ་ཡང་རུག་རུག་བྱེད་ཡ་གི་དུས་ཚོད་རེད་ཤག་ལ། བྱུང་ན་ད་དངོས་གནས་ང་ཚོ་ཚོར་བ་སྐྱིད་སྡུག་འདི་མང་པོ་དགོས་མི་འདུག་དེ་མང་དྲགས་ཤག་ཡིན་ནའི་ད་མི་འདི་སོ་སོ་སོའི་ད་མི་རང་དབང་རེད། ཐོབ་ཐང་རེད། ད་བཙུགས་ཚར་བ་གཞུག་ལ་དངོས་གནས་ད་ང་ཚོའི་གི་གང་ཐུབ་ཐུབ་ཅིག་མཉམ་དུ་ལས་ཀ་བྱེད་ཐུབ་ཀྱི་འདུག་ན་བྱེད་དགོས་འདུག་རེད་བ། ཁ་ཤས་བོད་མི་སྒྲིག་འཛུགས་རང་གི་མདུན་ལ་ཐོན་བྱེད་ཐུབ་ཡ་ཡོད་རེད། ཁ་ཤས་ཡང་ང་ཚོ་བྱེད་མ་ཐུབ་དེ་ཡོད་རེད། དེ་གཞུང་འབྲེལ་མེད་པའི་ཚོགས་པ་རང་ལ་ཕར་རྩིས་སྤྲད་དེ་ཡོད་རེད། དེ་ང་ཚོས་ཀྱི་ད་བྱེད་དགོས་འདུག་བསམ་གྱི་འདུག་མ་གཞི་ང་འདི་ང་ཚོ་གཞུང་འདི་སྒྲིག་འཛུགས་རེད། འདི་གཞུང་འབྲེལ་མེད་པའི་ཚོགས་པ་རེད། དབྱེ་བ་དང་མ་སོན་ནས་དཔེ་གསལ་པོ་ཕྱེ་ན་བསམ་ཚུལ་བརྗེ་ལེན་བྱེད་ཡ་དང་དེ་འདྲའི་གོ་སྐབས་དམིགས་བསལ་ད་ལྟའི་ཆ་ལ་མེད་པ་བཟོ་ཞིག་འདུག་ད་འདི་ངས་ཀྱི་འདི་ནི་གུ་ཡངས་བཏང་གི། ལགས་སོ། ད་ལྟ་ང་ཚོ་གཅིག་སྒྲིལ་སྒང་ལ་བཀའ་མོལ་ཞུས་པའི་སྐབས་ལ་ད་གཙོ་ཆེ་ཤོས་དེ་ང་རང་ཚོའི་གི་ད་ལྟ་གཞི་རིམ་དམངས་གཙོའི་གི་སྒྲོམ་གཞི་དང་འབྲེལ་བ་ཤུགས་ཆེན་པོ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་དཔེར་ན་ད་ང་ཚོའི་གི་དམངས་གཙོའི་ནང་ལོགས་ལ་སྤྱི་འཐུས་ཀྱི་གྲུབ་ཆ་ཁོ་རང་ཆོལ་ཁ་གསུམ་ནས་དབྱེ་བཞག་ཡོད་རེད་བ། ཆོལ་ཁ་དང་ཆོས་བརྒྱུད་ཟེར་བྱས་ནས། ཨ་ནི་དེ་གཞི་རྩ་ཁོ་རང་གི་ངོས་ནས་ཡང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་གཅིག་སྒྲིལ་གྱི་ཐོག་ལ་དབྱེ་འབྱེད་ཡོད་པ་ཅིག་གསུང་མཁན་ཡོད་རེད། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་འཐུས་མི་རྣམ་པ་ཚོའི་གི་ཆ་ཤས་བླངས་སྟངས་ལ་གཞིགས་པའི་ཐོག་ནས་ཡང་ཤོག་ཁག་འདུག་ཟེར་བྱས་ནས་སྤྱི་ཚོགས་ནང་ལོགས་ལ་གསུང་མཁན་ཡོད་རེད། གནས་ཚུལ་དེ་འདྲའི་གི་ཐོག་ནས་ཡང་ང་ཚོའི་སྤྱི་ཡོངས་ཀྱི་སྒྲོམ་གཞིའི་ཐོག་ནས་དཀའ་ངལ་ཡོད་པ་ཅིག་ངོས་བཞེས་གནང་གི་ཡོད་ན། དཀའ་ངལ་དེ་ངས་མཐོང་གི་འདུག་ཡིན་ནའི་འདི་ལ་ངས་ཐབས་ལམ་དམིགས་བསལ་གང་ད་དེ་ལ་གང་ཡོད་རེད་བསམ་གྱི་མི་འདུག་ལགས། ག་ཅི་ཟེར་ང་ཚོའི་གི་སྒྲོམ་གཞི་ཁོ་རང་འདི་གཞི་བཞག་ས་དེ་བོད་རེད་བ། ད་དེ་ངས་ཀྱི་ཚང་མས་དེ་དགོངས་པ་རྒྱ་ཆེ་བཞེས་དགོས་རེད་བསམ་གྱི་འདུག་ང་ཚོ་རང་དབང་ཡོད་པ་རང་བཙན་ཡོད་པ་རྒྱལ་ཁབ་ནང་བཞིན་གྱི་ད་ཅི་དམངས་གཙོ་འགྲོ་སྟངས་དང་ཨ་ནི་ཅི་སྒྲོམ་གཞི་དེ་བཏིང་བསྡད་པ་ཡིན་ན། ཨ་ནི་ང་ཚོ་དེ་མི་བརྒྱ་ཆ་1་དང་2་དང་ཕྱེད་ཀ་ཙམ་ཞིག་ཕྱི་ལོགས་ལ་ཐར་མེད་པ་ལོ། མང་ང་བོད་ལ་ད་དཔེ་གཞིས་ལུས་མི་མང་ཕ་གིར་རང་ཡོད་རེད་པ་ལོ། དེ་ང་ཚོ་བྱས་པ་ཡིན་ན་དངོས་གནས་ཨ་ནི་རྒྱ་ནག་ལ་དགོས་ཡ་ཡོད་པ་ཞིག་ད་ང་ཚོས་སྤྲད་དགོས་རེད་བསམ། ད་དེ་དཔེ་བརྒྱ་ཆ་2་དང་ཕྱེད་ཀ་གི་ད་དེ་གཞུང་རེད་ཤག་བརྒྱ་ཆ་2་དང་ཕྱེད་ཀ་གི་དམངས་གཙོ་རེད་ཤག་ད་དེ་ང་ཚོ་དཀའ་ངལ་ཡོད་པ་ཡིན་ན་དཀའ་ངལ་དེ་ད་སངས་རྒྱས་སངས་རྒྱས་སངས་ཅིག་ང་ཚོས་འགྲུབ་ཡོད་རེད་བསམ་གྱི་འདུག་མ་གཞི་ང་ཚོའི་གི་ད་དེ་དཔེ་སྒྲོམ་གཞི་དེ་ཆ་ཚང་ཨ་ལོག་ཅིག་བརྒྱབ་ནས་ད་དཔེ་ལས་ད་སླ་པོ་ཡོད་ཀྱི་ཡོད་རེད་བ། གལ་སྲིད་དེ་ཕྱོགས་ཕྱིན་པ་ཡིན་ན། ཡིན་ནའི་ད་དེ་ང་ཚོ་གི་ངས་ནི་དེ་དཔེ་ཁག་པོ་རེད་བསམ་གྱི་འདུག་དེ་དེ་འདྲས་ཅིག་ད་ག་སེ་འགྱུར་བ་ཤུགས་ཆེན་པོ་བཏང་ཡ་ལ། དཀའ་ངལ་སེལ་གྱི་ཐབས་ལམ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། ད་ཐབས་ལམ་འདི་བསྟན་འཛིན་རྡོ་རྗེ་ལགས་འདི་ལས་སླ་པོ་རེད་མི་འདུག་ཡིན་ནའི་ད་འདི་རེད་ཤག་གྲོས་ཚོགས་འཐུས་མི་སུ་གདམ་དགོས་རེད། མི་མང་གདམ་དགོས་རེད་པ་ལོ། ད་མི་མང་ནང་ལོགས་ལ་གོ་རྟོགས་སྤེལ་ཡ་རེད་པ་ལོ། ཨ་ནི་འདི་ལ་ང་ཚོས་གང་ཐུབ་ཐུབ་ཅིག་གོ་རྟོགས་སྤེལ་ཡ་ལ་ང་ཚོས་མཐུན་རྐྱེན་སྦྱར་ཡ། ཨ་ནི་འཐུས་མི་སུ་ར་ཅིག་ཡར་གྲོས་ཚོགས་ནང་ཕེབས་ཀྱི་ཡོད་ནའི་ཕེབས་ཚར་བའི་གཞུག་ལ་གྲོས་ཚོགས་འཐུས་མི་45་འདི་ལ་ད་དངོས་གནས་ད་འདི་ཟབ་སྦྱོང་དང་ཨ་ནི་ཁོང་རྣམ་པ་ཚོ་ད་འབྱོར་བ་འདི་གི་ད་འགན་འཁྱེར་ཐུབ་ཡག་གི་ད་ཅིག་ནུས་པ་གོང་འཕེལ་བཏང་ཡག་དང་ཨ་ནི་ཅིག་མཐོང་རྒྱ་དེ་མ་བཟོ་ནས་ཆེར་བཏང་ཡག་དང་དེ་ནས་ངས་ད་ལས་གཞི་སྤེལ་དགོས་རེད་བསམ་གྱི་འདུག་ལགས། དམིགས་བསལ་ང་ཚོ་འདི་ནང་ལ་ད་ཁ་ཤས་སྐབས་གཉིས་སྐབས་གསུམ་སྐབས་བཞི་སྐབས་ལྔ་དེ་འདྲ་ད་ལོ་25་ལོ་30་གནང་ཡས་དེ་འདྲ་ང་ཚོ་འཐུས་མི་དེ་འདུག་བ་ལོ། ད་དེ་ལས་སླ་པོ་ཡོད་མ་རེད་དེ། ཡིན་ནའི་ད་ངས་འདི་ལ་ཁྱེད་དམིགས་བསལ་གཞན་དག་ཁྱེད་ཐབས་ལམ་ཞིག་མཐོང་མི་འདུག་ལ། ད་ཅིག་གོ་རྟོགས་སྤེལ་ཡ་ཨ་ནི་ཅིག་དངོས་གནས་ད་ཅིག་གྲོས་ཚོགས་འཐུས་མི་རང་ཡིན་པའི་སོ་སོ་གི་མཐོང་རྒྱ་དེ་ཆེར་ཆེར་བཏང་ཡ་རེད་བ་ལོ། ཨ་ནི་རབ་ཏུ་བྱུང་ན་མི་མང་ཚོ་གི་ད་ཡག་པོ་བྱས་ནས་ད་ངས་ད་རེས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ནང་ད་རང་མཐོང་གི་འདུག་ད་སྲིད་སྐྱོང་མི་བྱེད་སྟངས་གལ་ཆེ་གི་རེད། འདི་ལ་དོ་སྣང་ཡ་མང་ང་ཚང་ཕར་འགྲོ་གི་འདུག་བ། ཨ་ནི་སྤྱི་འཐུས་ཀྱི་འཐུས་མི་དེ་ད་ཞོར་ལ་ཡིན་པའི་བཟོ་རེད། འདི་ངས་གནང་རྒྱུ་མ་རེད་བསམ་གི་འདུག་ད་སྤྱི་འཐུས་འཐུས་མི་སུ་བཏང་གི་འདུག་འདི་ཡག་པོ་ཞིག་དགོངས་པ་བཞེས་ནས། ཨ་ནི་བྱུང་ན་དེ་ད་ཡོད་རེད་བ། ལོ་ཆུང་ང་བསམ་བློ་དེ་རྒྱ་ཆེན་པོ་བཞེས་ཐུབ་མཁན་རེད་བ། ཨ་ནི་དེ་འགན་མང་ང་བཞེས་ཐུབ་མཁན་དེ་འདྲས་གང་མང་མང་ཞིག་ཕེབས་པ་ཡིན་ན་ངས་ཀྱི་རང་བཞིན་མེད་པ་ང་ཚོའི་གི་སྒྲོམ་གཞི་དཀའ་ངལ་དེ་ཞབས་གསལ་པོ་ཐོན་གི་མ་རེད་བསམ་གི་འདུག་ད་ལྟ་གཅིག་སྒྲིལ་དང་འབྲེལ་བ་ཡོད་པའི་ཐོག་རྣམ་པ་ཚོ་དྲི་བ་དེ་འདྲ་ཡོད་པ་ཡིན་ན། རྒྱུན་འདི་ནི་ང་རང་ཚོར་བ་ཆེན་པོ་ཡོད་རེད་བ། ཡིན་ནའི་ད་ལྟ་ངས་འདུག་སེ་མ་བསྡད་པའི་ཐོག་ནས་འདུག་སེ་མ་བསམ་བློ་ཞིག་བཏང་ཡོང་དུས་སྐབས་སུ་ད་ལྟའི་ཆ་ལ་བསམ་བློ་བཏང་བ་ཡིན་ན་ང་ཚོ་གཅིག་སྒྲིལ་དེ་ད་ལྟ་ང་ཚོ་གཏོར་བཤིག་བཏང་མཁན་གཙོ་བོ་དེ་ང་ཚོ་གྲོས་ཚོགས་དེ་ཆགས་ཀྱི་འདུག་བསམ་གྱི་འདུག་ངས། གྲོས་ཚོགས་ཀྱི་ནང་ལ་ཡ་བཟང་སྤྱོད་དང་འབྲེལ་བའི་ཐོག་ནས་ཡ་རབས་བཟང་སྤྱོད་མེད་པའི་ཐོག་ནས་ཨ་ནི་བཀའ་མོལ་ཧ་ལས་པའི་གི་དངོས་གནས་ཚད་ལས་བརྒལ་བ་དེ་འདྲའི་བཀའ་མོལ་གནང་གི་འདུག་ང་ཚོ་མི་མང་གི་སྐུ་ཚབ་རེད་རོ། དེ་ང་ཚོ་གི་ཅིག་ཡ་ད་བྱེད་ས་ཟེར་ན་རེད། མིག་དཔེ་བྱེད་ས་གྲོས་ཚོགས་རེད། གྲོས་ཚོགས་ནང་ལ་དེ་འདྲའི་ཅིག་གི་ཆོལ་ཁ་ཟེར་ན་མི་འདུག་ཆོས་ལུགས་ཟེར་ན་མི་འདུག་དེ་འདྲའི་འཐེན་འཁྱེར་དབང་གིས་རོ་མི་མང་ལ་ཏན་ཏན་ཁོ་རང་གོམས་གཤིས་སྡུག་ཅག་ཞེ་པོ་ཅིག་དེ་འདྲའི་འཇགས་ཡོང་གི་འདུག་རོ། ད་དེ་ང་རང་གི་མཐོང་སྣང་རེད། འདི་ཐོག་ལ་སྐུ་ངོ་ཐོག་ལ་ཡ་དགོངས་འཆར་དང་བསམ་ཚུལ་ག་འདྲ་ཞིག་ཡོད་ན་བྱས་བྱས་དེ་འདྲ་ཅིག་ཞུ་བའི་གི་དྲི་བ་ཡིན། ཐུགས་རྗེ་གནང་སྐུ་ངོ། ད་འདི་ལ་འདི་རེད་ཤག་ལགས། འདི་ལ་སྲིད་སྐྱོང་གི་ངོས་ནས་ག་ཚོད་འདི་ཐོག་ལ་བྱེད་ཐུབ་ཡ་གི་ནུས་པ་དང་ཨ་ནི་ཅིག་དབང་ཚད་ཡོད་ན་རེད་བ། འདི་ངས་ཞག་ཞུ་ཐུབ་ཀྱི་མི་འདུག་ད་གཙོ་བོ་འདི་མི་མང་གི་ད་དཀའ་ངལ་འདི་གྲོས་ཚོགས་ད་དཀའ་ངལ་ཆེ་ཤོས་ཟེར་གྱི་ཡོད་ན་ད་གྲོས་ཚོགས་འཐུས་མི་འདི་མི་མང་གིས་ཡ་བདམས་གནང་དགོས་རེད་བ་ནོ། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་གྲོས་ཚོགས་འཐུས་མི་བདམས་པའི་སྐབས་ལ་ཚང་མས་ཀྱི་ད་མི་མང་གིས་དཔེ་བརྟན་པོ་གནང་ཡ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་འགན་ནི་ངས་ཕར་གང་མང་མང་ཞིག་མི་མང་ལ་ཕར་གཡུག་ན་ཡག་ས་རེད་ལགས། དེ་གཞུག་གུ་དེ་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ང་ཚོ་གཅིག་སྒྲིལ་གྱི་ཐོག་ནས་ད་ང་རང་ཚོའི་འཐབ་རྩོད་དེ་རྒྱུན་འཁྱོངས་གནང་དགོས་ཀྱི་ཡོད་ན། ད་ང་རང་ཚོ་ཤེས་ཡོན་དང་གཞོན་སྐྱེས་དེ་གའི་ད་སྤྱི་ཚོགས་ཀྱི་ཆ་ཤས་གལ་ཆེན་པོ་ཅིག་ངོས་འཛིན་ཞུ་བསྡད་ཀྱི་ཡོད་རེད་བ། འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་སྐལ་རྡོར་ལགས་ཀྱིས་དེ་སྔ་སྲིད་བྱུས་བསྒྲགས་གཏམ་ནང་ལོགས་ལ་ཤེས་ཡོན་དང་འབྲེལ་བ་ཡོད་པའི་ཐོག་ནས་མ་འོངས་སློབ་གྲྭ་དེ་གའི་ཚད་བཀག་ངེས་ཅན་ཅིག་བཟོ་གི་ཡིན་གསུངས་པ་རེད། 15་དང་20་འདི་འདྲ་ཅིག་བར་ལ་ཡང་ད་སློབ་གྲྭ་དེ་གའི་ཉུང་རུ་བཏང་བྱས་ཚད་བཀག་ཅིག་བཟོས་པ་ཡིན་ན་ང་ཚོ་ཤེས་ཡོན་གྱི་ཐོག་ལ་ཡར་རྒྱས་འགྲོ་གི་ཡོད་པ་ཅིག་ང་ཚོས་ག་འདྲས་ངོས་བཞེས་གནང་ཐུབ་ཀྱི་རེད། འདི་བསྟན་འཛིན་ལགས་འདི་རེད་ཤག་ད་ལྟའི་ང་ཚོའི་གི་བཙན་བྱོལ་གྱི་ཤེས་ཡོན་གནས་སྟངས་འདི་སྒྲོམ་གཞི་འདི་ད་སྔོན་མ་བཙུགས་པ་ནས་ད་ལྟ་བར་དུ་འགྱུར་བ་ཙང་བཏང་མི་འདུག་ལགས། ད་འདི་ངས་གི་ད་གནས་ཐུབ་ཡས་གི་ད་མ་རེད་བསམ་གྱི་འདུག་ག་ཕྱིན་ཚར་ན་ནང་གི་གནས་སྟངས་ད་ཞེ་པོ་འགྱུར་བ་ཕྱིན་ཚར་བ། སྤུ་གུ་ཉུང་འགྲོ་གི་རེད། ཨ་ནི་སྤུ་གུ་གསར་པ་ཡོང་ཡ་དང་མང་པོ་ཆགས་ཡ་གི་ད་ངས་ཁྱེད་རེ་བ་ཟེར་མཐོང་གི་མི་འདུག་དེ་འདྲ་ཡིན་ཙང་ད་ང་ཚོའི་གི་ད་ལྟ་སློབ་གྲྭ་ཡོད་པ་འདི་སྤུས་ཀ་དེ་ཡར་རྒྱས་བཏང་དགོས་དཔེ་གལ་ཆེན་པོ་རེད་ཤག་ད་ངས་དུས་རྒྱུན་དུ་ཞུ་བསྡད་ཀྱི་ཡོད། ང་ཚོ་སྤུ་གུ་ཚོ་འཛིན་གྲྭ་12་ཐོན་མཁན་ད་1200་ལོ་ལྟར་རེ་ཞུ་ཡོད་རེད་ལོ། ཡིན་ནའི་སློབ་གྲྭ་ཐོན་པའི་སྐབས་ལ་འཛིན་གྲྭ་12་ཐོན་པའི་སྐབས་ལ་ང་ཚོ་མཐོ་སློབ་ཡག་ག་དང་ང་ཚོ་སྤུ་གུ་ཚོ་སླེབས་ཐུབ་མི་འདུག་ད་ཊི་ཡར་1 ཊི་ཡར་2 ད་ལྟ་རྒྱ་གར་མཐོ་སློབ་ཡག་ག་དེ་ཚོ་དེ་སླེབས་མ་ཐུབ་ཡ་དེ་ང་ཚོ་རྒྱ་གར་སྤུ་གུ་མཉམ་དུ་ད་འགྲན་བསྡུར་བྱེད་ཐུབ་ཀྱི་ཡོད་མ་རེད་པ་ལོ། གྲངས་ཀ་ཚོ་ལོན་གྱི་ཡོད་མ་རེད། མཐོ་སློབ་ཀྱི་ཆ་རྐྱེན་དེ་ང་ཚོ་གི་ད་སྒྲུབ་ཀྱི་ཡོད་མ་རེད། ད་དེ་སྒྲུབ་མ་ཐུབ་ཡ་དེ་འགན་ཆ་ཚང་སྤུ་གུ་གཅིག་པོ་ལ་ཡོད་རེད་བསམ་གྱི་མི་འདུག་རེད་པ། ང་ཚོ་གི་ད་གཞི་རིམ་ནས་གཞན་དག་ཤེས་ཡོན་སྤྲད་སྟངས་ཤོར་བ་འདི་ང་ཚོ་གི་ད་དངོས་གནས་ད་ དགོངས་པ་གསར་པ་ཅིག་བཞེས་དགོས་འདུག་ཨ་ནི་འདིའི་ཐོག་ལ་ང་ཚོ་གང་འདྲ་ཡར་རྒྱས་གཏང་གི་ཡིན་པས། ད་ང་ཚོ་གྲངས་ཀ་འདི་ག་ཚད་ཉུང་གཏང་གི་ཡིན་མེད་ད་འདི་ང་ཚོ་བཀའ་མོལ་གནང་ཆོག་རེད་བ་ལོ། ད་15 20་ག་ཚད་ཡིན་ན་རེད་བ་ལོ། ཡིན་ནའི་འཛིན་གྲྭ་དྲུག་པ་ནས་འཛིན་གྲྭ་12་བར་དུ་ད་ལྟ་སློབ་གྲྭ་ཡོད་པ་ཞིག་རེད་བ། དེ་ངས་ཏན་ཏན་ད་ངས་ཉུང་གཏང་དགོས་འདུག་བསམ་གྱི་འདུག་དེ་ཉུང་བཏང་ནས་ང་ཚོས་ཀྱི་ད་སྤུས་ཀ་ཕྱོགས་ལ་དགེ་རྒན་གྱི་གསོལ་ཕོགས་ནས་ཕྱིན་རེད་བ། སློབ་གྲྭའི་གི་མཐུན་རྐྱེན་ནས་ཕྱིན་ནས་དེ་ནང་བཞིན་ང་ཚོའི་གི་ཕ་གིའི་གི་ད་ཅིག་སྤུ་གུ་ཚོ་ལ་ད་ཅིག་ག་ལབ་དགོས་རེད། མདུན་ལམ་སློབ་སྟོན་པ་རེད་བ། དེ་ནང་བཞིན་སྤུ་གུ་ཚོ་ལ་ད་ཅིག་དེབ་ཀྱི་ཤེས་ཡོན་གཅིག་པོ་མིན་པ་བྱས་ཡང་ཅིག་ལག་ཤེས་ཏོག་ཙམ་ཡམ་དོ་དེ་ནང་ལ་ད་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་ཉེ་ཆར་འགྱུར་བ་ཕྱིན་སོང་ལ། དེ་ནང་འཛིན་གྲྭ་དྲུག་པ་ནས་ཕྱིན་ད་ལག་ཤེས་རང་བསླབ་ཡག་གི་དེ་འདྲས་ཡང་དེ་ནང་ལ་འགྱུར་བ་ཆེན་པོ་ཞིག་བཏང་གནང་འདུག་བ། དེ་ཚོ་ང་ཚོ་ད་སློབ་གྲྭའི་ནང་ཏན་ཏན་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་གང་ལྟར་མ་ལྟར་ང་ཚོ་སྤུས་ཀ་ཕྱོགས་ལ་འགྲོ་དགོས་འདུག་སྤུས་ཀ་ཕྱོགས་ལ་འགྲོ་ཡ་ལ་གྲངས་ཀ་དེ་ཏོག་ཙམ་ཉུང་རུ་གཏང་དགོས་འདུག་ད་ལྟ་དངོས་གནས་ད་སྤུ་གུ་ལས་སློབ་གྲྭ་མང་བ་འདུག་ཟེར་ན་ཕལ་ཆེར་ཏོག་ཙམ་ངེད་ཀྱིས་བཤད་ཡ་མང་དྲགས་མེད་འགྲོ། ཡིན་ནའི་ད་དེ་འདྲའི་ཚོར་ཕྱོགས་འགྲོ་གི་འདུག་ད་ལོ་རྡ་རམ་ས་ནས་ཅིག་གཡས་གཡོན་རང་ལ་ད་སློབ་གྲྭ་11་ཙམ་འདུག་བ་ལོ། སྤུ་གུ་ད་ག་ཙམ་མེད་པ། ད་དེ་ང་ཚོའི་གི་ཤེས་རིག་ལས་ཁུངས་ཁོངས་གཏོགས་ད་ལྟ་སམ་བྷོ་ཊ་སློབ་གྲྭ་ཡིན་ནའི་འདྲ་རེད་བ། མ་སུ་རི་བོད་ཁྱིམ་ཡིན་ནའི། TCV ཡིན་ནའི། དེ་ནང་བཞིན་ཨ་ནི་རྒྱ་གར་ད་ལྟ་བལ་ཡུལ་ལ་ཡོད་པའི་གངས་ཅན་སྡེ་ཚན་སློབ་གྲྭ་ཡིན་པས་ནས་ང་ཚོ་ཚང་མ་ད་འདིའི་སྒང་ལ་ཞུ་མཁན་ཨ་ནི་ཅིག་ཐག་གཅོད་གནང་མཁན་ཚོ་ང་ཚོ་རུག་རུག་བྱས་ནས་བཀའ་མོལ་གནང་ཡག་གི་ད་ཏན་ཏན་གནས་སྟངས་ཅིག་སླེབས་ཤག་མ་གཞི་གྱོང་འདི་སྤུ་གུར་རག་གི་འདུག་ནའང་། སྤུས་ཀ་གི་ཐོག་ལ་ཡང་ད་ང་ཚོ་ཤུགས་རྒྱབ་ཀྱི་ཡིན་གསུངས་པ་རེད། དེ་ནང་ལོགས་ནས་དོན་ཚན་གཅིག་དེ་ད་ལྟ་དགེ་རྒན་གྱི་གསོལ་ཕོགས་སྐོར་དེ་གསུངས་སོང་བ། དགེ་རྒན་གྱི་གསོལ་ཕོགས་སྐོར་དེ་ད་ལྟ་ཉེ་ཆར་གྲོས་ཚོགས་ནང་ལོགས་ལ་ཡང་བཀའ་མོལ་ཤུགས་ཆེན་པོ་བྱུང་སོང་། ཤེས་རིག་ཁྱབ་ཁོངས་ཀྱི་སློབ་གྲྭ་ཚང་མའི་ནང་ལོགས་ལ་དགེ་རྒན་ཚང་མ་ལོགས་ལ་ད་གསོལ་ཕོགས་སྤྱི་སྙོམས་དགོས་ཀྱི་འདུག་ཟེར་བྱས་ནས་གསུང་མཁན་དགོངས་ཚུལ་བྱུང་སོང་། ད་ག་ནང་བཞིན་ད་ལྟ་ཤེས་རིག་དང་བོད་ཁྱིམ་བར་ལ་ཡང་འབྲེལ་བ་ཅིག་བཞག་པའི་ཐོག་ནས་ཡང་བོད་ཁྱིམ་ནང་ལོགས་ཀྱི་སློབ་ཡོན་ཐོག་ལ་དགོངས་པ་བཞེས་དགོས་ཀྱི་འདུག་གསུང་མཁན་བྱུང་བ་རེད། ད་དེའི་གནད་དོན་དེའི་ཐོག་ལ་ད་དུས་ཚོད་རྒྱུན་རིང་པོ་ཕྱིན་ནས་བཀའ་མོལ་བྱུང་བསྡད་པ་རེད། བཀའ་ཤག་རིམ་པའི་གི་ཐོག་ནས་དགོངས་པ་ཡང་བཞེས་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་དཀའ་ངལ་དེ་མུ་མཐུད་ནས་གནས་བསྡད་ཀྱི་ཡོད་རེད་བ། མ་འོངས་སྐལ་རྡོར་ལགས་སྲིད་སྐྱོང་འཁྱོལ་བ་ཡིན་ན་དགེ་རྒན་གྱི་གསོལ་ཕོགས་ཐོག་ལ་ཁྱད་འགྲོ་ཅིག་ག་རེ་གནས་ཐུབ་ཀྱི་རེད། ད་ངས་དེ་ཡིན་ཁ་ས་དང་ཤོས་གནས་སྟངས་དེ་ག་རེ་ཤག་ཞིབ་འཇུག་ཡག་པོ་བྱེད་ཀྱི་ཡིན་རེད་བ་ལོ། ཨ་ནི་ད་ལྟའི་ང་ཚོའི་གི་ད་ལོ་རེ་ལོ་རེ་དགེ་རྒན་གསོལ་ཕོགས་ཐོག་འགྲོ་སོང་ག་ཚོད་འགྲོ་གི་འདུག་རེད་བ་ལོ། ག་ཚོད་བར་དུ་ང་ཚོ་ཡར་སྤར་ཐུབ་ས་རེད། ད་ལྟ་ཕལ་ཆེར་བསྟན་འཛིན་ལགས་མཁྱེན་གྱི་རེད། ང་ཚོའི་གི་ཤེས་རིག་གི་ད་ལྟ་སམ་བྷོ་ཊ་སློབ་གྲྭ་དེ་ཚོ་ད་ལྟ་མང་པོ་ཅིག་ང་ཚོ་རྒྱ་གར་གཞུང་ནས་ཚུར་རྩིས་ལེན་པ་རེད་བ། དེའི་གི་ད་འགྲོ་སོང་མ་སོང་ནས་མང་ང་དང་རྒྱ་གར་གཞུང་གི་གནང་གི་ཡོད་རེད་ལ། དེ་ནས་ག་ཚོད་གནང་གི་འདུག་རེད་བ་ལོ། གང་ལྟར་མ་ལྟར་དངོས་གནས་ད་དེ་དགེ་རྒན་གྱི་གསོལ་ཕོགས་དེ་སྤར་ཡག་གི་ངས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེ་སྤར་དགོས་འདུག་དེ་ངས་དང་པོ་ཅིག་ཞུ་གི་ཡིན་ལོ། དེ་ནས་འདི་ནང་བཞིན་འདི་རེད་ཤག་ལ། དགེ་རྒན་གྱི་ད་སོ་སོའི་གི་དགེ་རྒན་སྐྱེད་སྲིང་གི་ད་ལས་གཞི་མང་པོ་འདུག་དེ་ཚོ་ཡིན་པས་ན་ཡང་ང་ཚོའི་གི་ད་ད་ལྟ་མང་པོ་ཞིག་གནང་གི་འདུག་དེ་ཡིན་ནའི་ཡར་རྒྱས་ག་རེ་བཏང་ཡོད་འདུག་ཨ་ནི་དགེ་རྒན་གྱི་ད་དེའི་ཕྱོགས་ལ་ཨ་ནི་ཅི་ཡོད་རེད་པ། ད་དགེ་རྒན་གྱི་ད་ཕྱག་ལས་གནང་ཐུབ་ཡག་གི་ད་དེའི་ལམ་ཁ་འབྱོར་བ་ལ་དེ་ན་མང་སྤེལ་ཐུབ་ཡག་གི་ང་ཚོ་ཡང་ག་རེ་ཡ་སྤྱི་ཚོགས་ནང་ག་རེ་བྱེད་ཡག་འདུག་དེ་ཚོ་ཐོག་ནས་ད་དེའི་བསམ་བློ་ཞིག་བཏང་གི་ཡིན་ནོ། ལགས་སོ། ད་ཤེས་ཡོན་གྱི་ཐོག་ལ་ད་ཅིག་མང་ཚོགས་ནང་ལོགས་ལ་དགོངས་ཚུལ་གཅིག་དེ་མ་འོངས་པ་ལ་སྒྲིག་འཛུགས་ཀྱི་ངོས་ནས་ཤེས་ཡོན་དང་འབྲེལ་བའི་གི་ད་བུན་གཡར་ལས་གཞི་དེ་འདྲའི་དགོས་ཀྱི་འདུག Education Loan ཟེར་གྱི་རེད་བ། དེ་དགོས་ཀྱི་འདུག་གསུངས་པ་རེད། དཔེར་ན་སྐལ་རྡོར་ལགས་དེ་སྔ་དཔལ་འབྱོར་ལས་ཁུངས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དུ་ཐུགས་འགན་བཞེས་པ་རེད། དེ་དང་འབྲེལ་བ་ཡོད་པའི་ཐོག་ནས་མ་འོངས་པ་ལ་ད་ལྟ་ང་ཚོས་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དངུལ་ཁང་ལས་གཞི་བཅས་ཡོད་བསྡད་རེད་བ། དེ་ཚོའི་ཐོག་ནས་ཤེས་ཡོན་གྱི་བུན་གཡར་ཐོག་ལ་ག་རེ་གནང་ཐུབ་ཀྱི་རེད། གོམ་པ་ཞིག་སྤོས་ཐུབ་ཀྱི་རེད་བསམ་པ་ཞིག་དགོངས་ཀྱི་ཡོད་ན། ལའང་སྤོས་ཐུབ་ཀྱི་རེད་བསམ་གྱི་འདུག་འདི་ངས་སྤོས་དགོས་ཀྱི་རེད་བསམ་གྱི་འདུག་ང་ད་ལྟ་རེད། ད་ལྟ་བསྟན་འཛིན་ལགས་གསུངས་པ་ནང་བཞིན་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་འགན་འཛིན་བྱེད་པའི་སྐབས་ལ་འདི་དུས་ཚོད་འདི་ནང་ལོགས་ལ་ང་ཚོའི་གི་ཤེས་རིག་ལས་ཁུངས་ཀྱི་ཁྱད་ལས་པ་གཉིས་དེ་ནས་ང་ཚོའི་གི་གླ་ནས་ཨ་ནི་ད་ལྟའི་གི་ཤེས་རིག་ལས་ཁུངས་སློབ་ཡོན་གྱི་ལས་གཞི་འབྱོར་བ་ཞིབ་འཇུག་གཏིང་ཟབ་པོ་བྱས་ཡོད་རེད། སྙན་ཐོ་ཅིག་ཐོན་ཡོད་རེད། འདིའི་ཐོག་ལ་དམིགས་བསལ་ད་ལྟ་ཤེས་རིག་གི་མ་ལག་བསྟར་མཁན་ད་གནང་ཡག་ད་འགོ་བཙུགས་མི་འདུག་ཡིན་ནའི་འདི་ནང་ལ་གསལ་པོ་བྲིས་ཡོད་རེད། ད་སློབ་ཡོན་འདི་ཨ་ནི་ཅིག་ད་ད་ལྟའི་ད་ལྟ་སྒྲོམ་གཞི་འབྱོར་བ་འདི་འགྱུར་བ་གཏང་དགོས་འདུག་འདི་སྒང་ཐོལ་པ་ཅིག་ད་ཨ་ནི་བུ་གཡར་གྱི་ལས་གཞི་འགོ་ཚུགས་ཐུབ་ན་ཡག་པོ་འདུག་དམིགས་བསལ་ད་ད་ལྟ་མཐོ་སློབ་གཅིག་པོ་མིན་པ་བྱས་ད་ཅི་ཡོད་རེད་བ། རིགས་གཅིག་རྐང་འཛིན་དང་ཨ་ནི་ཡང་ཅིག་དེ་ལས་ད་མཐོ་བ་སློབ་སྦྱོང་གནང་ཡིན་སོགས་ལ་ཨ་ནི་འདི་ཏན་ཏན་ང་རང་ཕྱོགས་ནས་ལ་རེད། ཤེས་རིག་ལས་ཁུངས་དང་ཨ་ནི་ད་ལྟ་ང་ཚོའི་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་ཅིག་ཟུང་འབྲེལ་ཐོག་ནས་ང་ཚོ་དེ་ལས་གཞི་སྤེལ་ཡག་གི་ཏན་ཏན་ང་རང་ཕྱོགས་ཞུ་བཞིན་ཡོད་ལོ། ལགས་སོ། ད་ལྟ་ཤེས་ཡོན་དང་འབྲེལ་བྱས་ནས་དེ་ཅིག་ང་ཚོའི་བསམ་ཤོག་བསྡུ་རུབ་ནང་ལོགས་ལ་ད་ཁ་ཅིག་གིས་ད་ལྟ་དགོངས་ཚུལ་འདི་ཕེབས་བསྡད་ཀྱི་འདུག་མ་འོངས་པ་ལ་ང་རང་ཚོའི་ སྐད་དང་རིག་གཞུང་སྐད་ཡིག་རིག་གཞུང་ཐོག་ལ་ཡ་ཤུགས་རྒྱབ་དགོས་ཀྱི་རེད་ཟེར་གསུང་མཁན་འདུག་ཨ་ནི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཉེ་ཆར་གོང་ས་མཆོག་གིས་ད་བོད་ཀྱི་སྐད་ཡིག་ཐོག་ལ་ཡ་སློབ་སྦྱོང་གནང་དགོས་པའི་བཀའ་སློབ་ཅིག་ཕེབས་ཡོད་རེད། སོང་ཙང་འདིའི་ཐོག་ལ་སྐལ་རྡོར་ལགས་ཀྱིས་མ་འོངས་ཤུགས་ག་རེ་སྐྱོན་ཐུབ་ཀྱི་རེད། རེད། ངས་ད་གིན་ང་ཚོ་ད་རང་དབང་འཐབ་རྩོད་ཕྱོགས་ལ་མང་ཙམ་འགྲོ་དགོས་འདུག་ཟེར་གྱི་འདུག་ཨ་ལོ། འདི་ཡང་དུ་ཐད་ཀར་སྐད་ཡིག་དེ་དཔེ་འབྲེལ་བ་ཆགས་ཀྱི་འདུག་ལོ། ཨ་ནི་ང་རང་ཕྱོགས་ནས་དང་ཤོས་དེ་ཆོས་རིག་ལས་ཁུངས་ཀྱི་ད་ལོ་ལྟར་རེ་བཞིན་སྔོན་རྩིས་འབྱོར་བ་ལ་ད་ལྟ་མང་ཉུང་ཅིག་དེ་ཡང་སྤར་དགོས། ད་ལྟའི་ཆ་ལ་3%ཙམ་ཞིག་བཏང་གནང་གི་མི་འདུག་ཆོས་རིག་ལས་ཁུངས་ཀྱི་ད་ལོ་རེ་ལོ་རེ་འགྲོ་སོང་དེ་ངས་ལྡབ་ཁ་ཤས་ཅིག་སྤར་གྱི་ཡིན། དེ་ནས་ང་ཚོའི་གི་ད་སྐད་ཡིག་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་བོད་སྐད་བོད་ཡིག་དེ་སྦྱང་བདེ་པོ་ཨ་ནི་བསླབ་བདེ་པོ་བཟོ་དགོས་འདུག་ལ། ད་འདི་ལ་ངས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ཕ་མ་ཡིན་ནའི་དགེ་རྒན་ཡིན་ནའི་སློབ་ཕྲུག་ཡིན་པ་ཡིན་ནའི་རེད་བ། ནང་མི་སུ་ཡིན་པ་ཡིན་ནའི་སོ་སོའི་གི་སྤུ་གུ་ལ་ད་བོད་སྐད་བོད་ཡིག་བསླབ་པའི་སྐབས་ལ་ཀློག་དེབ་དང་ཡོད་རེད་བ། ད་སྒྲུང་དེབ་དང་དེ་ནང་བཞིན་ཨ་ནི་ཅིག་གློག་བརྙན་དང་ད་ཨེ་ནི་མེ་ཤན་དང་བི་ཌི་ཡོ་དང་ག་རེ་ཡིན་ནའི་དེ་གང་མང་མང་བཟོ་དགོས་འདུག་ད་དེ་ང་རང་བཟོ་ཡ་གི་ད་ད་ལྟ་འགྲོ་སོང་བཏང་གི་ཡོད་རེད། ད་ཤེས་རིག་ཡིན་ནའི་ད་ལྟ་དེ་ལས་མང་ང་འགྲོ་སོང་བཏང་གི་ཡིན་ཟེར་བ་ལོ། ད་དེང་སང་སྤུ་གུ་ཚོ་དེབ་ཀློག་ཡ་གི་ཞེ་དྲག་དགྱེས་ཀྱི་མི་འདུག་བ། འདི་མེད་དུས་ག་ནས་ད་སྤུ་གུ་ཚོ་ཅིག་ཨའི་པེཌ་དང་ཨ་ནི་ཅིག་ད་འཕྲུལ་འཁོར་རང་ཐོག་ནས་ཨ་ནི་ཅིག་མང་ང་ད་ཕ་གིའི་དབྱིངས་ཕ་གིའི་ཡོད་ཙང་ནི་ད་ང་ཚོ་ཁོང་ཚོ་སྤུ་གུ་ཡོད་ས་ཕར་འགྲོ་དགོས་འདུག་ཁོང་ཚོ་ཀློག་བདེ་པོ་དང་ཁོང་ཚོས་སྦྱང་བདེ་པོ་དེ་ང་ཚོས་གི་ཕར་གནང་ཐུབ་པ་ཡིན་ན་ཨ་ནི་ད་ག་ཟེ་གི་སྦྱང་ཡག་གི་འདོད་པ་དང་ཨ་ནི་ཅིག་གནས་སྟངས་ཡར་འགྲོ་གི་རེད་བསམ་གི་འདུག་དེ་ནང་བཞིན་ང་ཚོ་བོད་ཡིག་སྐད་ཡིག་མང་པོ་བཟོ་སྐྱོང་བྱེད་དགོས་འདུག་ད་ལྟ་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་སྐལ་རྡོར་ལགས་བོད་ཡག་པོ་ཡོད་མ་རེད། ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་རིག་གཞུང་ཐོག་ལ་ཤུགས་ག་འདྲས་རྒྱག་གི་རེད་ཟེར་བྱས་ནས་འདི་དྲི་བ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་འདི་བསྟན་འཛིན་ལགས་ངེད་ཀྱི་འབྲེལ་བ་ཙམ་མཐོང་གི་མི་འདུག་ང་རང་སྒེར་བོད་ཡིག་གནས་ཚད་དེ་མཐོ་པོ་ཞིག་མེད་པ་ཡིན་ནའི་ཨ་ལས་ད་ཁོ་རང་གནས་ཚད་མཐོ་པོ་མི་འདུག་དེ་ཡིན་ཙང་ད་སྐད་ཡིག་དང་རིག་གཞུང་ཐོག་ལ་ད་དོ་སྣང་གང་བྱེད་ཀྱི་མ་རེད། ད་དེ་སྐད་ཆ་དེ་ལ་ངེད་ཀྱི་ཁྱད་ཆབ་སྐད་མཐོང་གི་མི་འདུག་རེད་བ་ལོ། ད་ལྟའི་སྐུ་ངོ་སྲིད་སྐྱོང་ཡིན་པ་ཡིན་ནའི་སྔོན་མ་2011ལ་བཀའ་བློན་ཁྲི་པའི་འགན་བཞེས་པའི་སྐབས་ལ་བོད་ཡིག་གནས་ཚད་མཐོ་པོ་ཞིག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་ཆོབ་དང་སྦྲགས་ནས་རེད་བ་ལོ། ཨ་ནི་ཅིག་སློབ་གྲྭའི་སྤུ་གུ་གི་ད་བོད་སྐད་སོགས་ཅིག་རྒྱག་གི་འདུག་ཟེར་ཞོར་བ་ལོ། དེ་འདྲས་གསུངས་པ་ཞིག་དེ་འདྲས་ད་ཚང་མས་ཀྱི་དེ་ཟེར་ཡ་ཡོད་རེད་བ་ལོ། དེ་ངེད་ཀྱི་སྲིད་སྐྱོང་འགན་འཁྱེར་ཡ་ལ་ངེད་ཀྱི་འགན་ཅིག་དོ་ཕོག་འགྲོ་ཡ་དེ་ཚང་མཐོང་མི་འདུག་ལ། ག་རེ་ཟེར་ན་ད་ཅིག་བཀའ་ཤག་བཀའ་དྲུང་ཡིག་ཚང་ནང་ལོགས་ལ་བཀའ་དྲུང་ཡོད་རེད། ལས་དྲུང་ཡོད་རེད་བ་ལོ། བཀའ་བློན་ནང་ལོགས་ལ་བོད་ཡིག་ད་དངོས་གནས་མཁས་པ་མང་པོ་ང་ཚོ་ཚུགས་ཆོག་རེད་བ། གང་ལྟར་མ་ལྟར་ང་རང་སྒེར་གྱི་འདིའི་ཐོག་ལ་སེམས་ཤུགས་དང་འཆར་གཞི་དཔེ་ཤུགས་ཆེན་པོ་ཡོད་ལ། ངེད་ཀྱི་ད་གནད་དོན་ཆེ་ལྔ་ནང་ལོགས་ནས་གནད་དོན་གསུམ་པ་འདི་ད་སྐད་ཡིག་རིག་གཞུང་ད་ཅིག་ག་ལབ་དགོས་རེད། གོང་འཕེལ་བཏང་ཡ་དེ་རེད། ད་འདི་ངས་བསམ་ན་དངོས་གནས་བོད་ཡིག་མཁས་པ་ཡོད་ཅིག་ལས་ངེད་ཀྱི་འདིའི་ཐོག་ཤུགས་མང་རྒྱག་གི་རེད་བསམ་གྱི་འདུག་འདི་ད་ང་རང་ད་ཡིད་ཆེས་དང་དམ་བཅའ་མ་ཚུར་དཔེ་གཙང་མ་ཡོད། འདིའི་ཐོག་ལ་ངེད་ཀྱི་མི་མང་ལ་ད་དཔེ་ཐུགས་རེ་ཙམ་གནང་མ་རེད་ཞུ་ཡ་ཡིན། ལགས། དེ་ནས་ངས་འདི་གཅིག་བཀའ་འདྲི་ཞུ་ཡིན། སྐལ་རྡོར་ལགས་ཀྱིས་ད་ལྟ་མ་འོངས་སྲིད་བྱུས་ནང་ལོགས་ལ་གནད་འགག་གཅིག་དེ་ད་ལྟ་གཞོན་སྐྱེས་དང་འབྲེལ་བ་ཆགས་བསྡད་ཀྱི་འདུག་སྒྲིག་འཛུགས་ནང་ལོགས་ལ་གཞོན་སྐྱེས་ཀྱི་སྡེ་ཚན་གཅིག་བཙུགས་གནང་གི་ཡིན་གསུངས་པ་རེད་བ། དཔེར་ན་ད་ལྟ་ང་ཚོ་སྒྲིག་འཛུགས་ནང་ལོགས་ལ་ནང་སྲིད་ཁྱབ་ཁོངས་ལ་གཞོན་སྐྱེས་ཀྱི་ད་ལྟ་ཚན་པ་གཅིག་ཡོད་རེད། ཡེས། ད་ནང་བཞིན་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ནས་ད་ལྟ་ཊེཌ། སྤྱི་ཚོགས་ད་ལྟ་རོགས་སྐྱོར་རམ་འདེགས་ཚན་པ་དེ་ཚོའི་ཐོག་ནས་ལས་གཞི་མང་པོ་ཅིག་གཞོན་སྐྱེས་རང་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ལས་གཞི་དེ་འདྲས་ཅིག་ཡོད་བཞིན་དུ་མ་འོངས་པ་ལ་གཞོན་སྐྱེས་ཀྱི་སྡེ་ཚན་ཅིག་དགོས་ཀྱི་ཨ་ཡོད། ཨོ། ཉེ་ཆར་ངེས་པར་དུ་དགོས་འདུག་བསམ་གྱི་འདུག་ད་ངས་གཞོན་སྐྱེས་ཟེར་དུས་ཀ་ནས་ངས་འདི་ལ་འདི་རེད། ད་ངས་ཀྱི་ད་འཆར་གཞི་འདི་ལས་རྒྱ་ཆེ་གི་རེད། ད་ད་ལྟའི་སྐུ་ངོ་སྲིད་སྐྱོང་དང་བཀའ་ཤག་གི་དངོས་གནས་ད་ཕྱག་ལས་ཡག་པོ་གནང་ཡོད་རེད། གྲུབ་འབྲས་ཐོན་ཡོད་པ་ཅིག་ད་བྱུང་ཡོད་རེད། གྲུབ་འབྲས་ཅིག་ག་རེ་བྱུང་ཡོད་ཟེར་ན། ད་རྡ་རམ་ས་ལ་ཕེབས་པ་ཡིན་ན་གངས་སྐྱིད་ནང་ལོགས་ལ་ད་འགྱུར་བ་ག་ཚོད་ཕྱིན་འདུག་རེད་བ་ལོ། ཨ་བོ་ཞུ་བརྒྱབ་ཡོད་རེད། ལས་ཤག་བརྒྱབ་ཡོད་རེད། ཚོགས་ཁང་བརྒྱབ་ཡོད་རེད། ཐང་སྟེང་བརྒྱབ་ཡོད་རེད་བ་ལོ། ཇིམ་བརྒྱབ་ཡོད་རེད། ད་སྲིད་སྐྱོང་གསར་པ་གི་ངེད་ཀྱི་ཨ་བོ་ལས་གཞི་དེ་ད་ག་ས་རང་མང་པོ་རྒྱག་དགོས་པ་ཕལ་ཆེར་ཆགས་ཀྱི་མ་རེད་བསམ་གྱི་འདུག་ད་ང་ཚོས་ཀྱི་ཨ་བོ་མ་འདྲ་ཞིག་རྒྱག་དགོས་འདུག་ཞུ་གི། ད་ང་ཚོས་ཀྱི་མ་འོངས་པ་མི་ཐོག་རེད་བ། ཨ་ནི་བྱིས་པ་ཚོ་དེ་ནང་བཞིན་གཞོན་སྐྱེས་ཚོ་ད་ང་ཚོས་དངོས་གནས་ད་ཨིན་ཇི་ལ་འདི་ཟེར་གྱི་འདུག Human Resource། ད་Human Resource ང་ཚོས་ཀྱི་ད་ད་ལྟ་ཡོད་པ་དེ་ཉར་ཐུབ་ཡ། ཨ་ནི་འདི་གི་སྤུས་ཀ་དེ་ཡར་རྒྱས་བཏང་ཐུབ་ཡ། འདིའི་ཐོག་ལ་ང་རང་ད་འཆར་གཞི་དཔེ་མང་པོ་ཡོད། ད་ལྟ་ཁང་སྲུང་སྐྱོབ་འདི་འདི་གི་ད་ཆ་ཤས་གཅིག་རེད། ནང་སྲིད་ལས་ཁུངས་ཀྱི་འོག་ལ་ཨ་ནི་ཅིག་གཞོན་སྐྱེས་དང་ན་གཞོན་དང་འབྲེལ་བ་ཡོད་པའི་ཐོག་ནས་ཡེས་པྲོ་གྲམ་ཆུང་ཆུང་ཅིག་གཅིག་པོ་མེད་པ་བྱས། ཆེ་ས་ནས་ད་བོད་མི་སྒྲིག་འཛུགས་སྤྱི་ཡོངས་ཀྱི་ད་ཡོད་རེད་པ། ལས་བྱ་མང་པོ་ཡོད་རེད་པ། དེ་ཚོ་ཚང་མ་ནང་ལོགས་ལ་གཞོན་སྐྱེས་ཀྱི་ཆ་ཤས་དེ་ཡར་སྤར་ཡ་རེད་པ་ལོ། འདི་གི་ཚད་མཐོ་རུ་བཏང་ཡ། དེ་ནང་བཞིན་ང་ཚོའི་གི་ད་ལས་བྱ་གསར་པ་ག་རེ་སྤེལ་ཡ་འདུག་གཞོན་སྐྱེས་དང་འབྲེལ་བ་ཡོད་པའི་ཐོག་ནས། དེ་ནང་བཞིན་སྤྱི་ཚོགས་ཆེ་ས་ནས་གཟིགས་པ་ཡིན་ནའི་གཞུང་འབྲེལ་མེད་པའི་ཚོགས་པ་ནང་ལོགས་ལ་རེད་པ་ལོ། གཞོན་སྐྱེས་ཀྱི་ད་ཅི་ཡོད་རེད་པ། ཅིག་ལས་འཆར་དང་གོ་སྐབས་མང་ག་རེ་ཕུལ་ཡ་འདུག་དེ་ནང་བཞིན་ང་ཚོའི་གི་ད་ཅི་ད་ལྟ་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ཅི་གཞོན་སྐྱེས་ད་རྒྱ་གར་བཞུགས་ཀྱི་ཡོད་ནའི་ཕྱི་རྒྱལ་བཞུགས་ཀྱི་ཡོད་ནའི་ སྒྲིག་འཛུགས་ནང་ལོགས་ལ་ད་ཅིག་ལོ་ཁ་ཤས་ཤིག་རིང་ལ་ད་ཞབས་ཞུ་ཞུ་ཡ་འདོད་པ་ཡོད་པ་ཡིན་ནའི། དང་བླངས་ཐོག་ནས་ཕེབས་ཡ་འདོད་པ་ཡོད་པ་ཡིན་ནའི། དེ་ཚོ་ང་ཚོ་གི་ཕེབས་བདེ་པོ་ག་འདྲ་བཟོ་ཡ་འདུག་ལམ་ཁ་དང་མ་སོང་ནས་ཡོད་རེད། མང་པོ་ཅིག་ད་སྒྲིག་འཛུགས་ལ་ཡོང་ཐུབ་ཡ་བཟོ་ཡ། སྤྱི་ཚོགས་ནང་ལོགས་ལ་ཞབས་ཞུ་ཞུ་ཐུབ་ཡ་གི་ལམ་ཁ་བཟོ་ཡ། དེ་ཚོ་ཚང་མ་ངས་གི་ད་སྡེ་ཚན་འདི་གི་ད་འདི་ནང་དུ་འགན་ཆེན་པོ་ཅིག་རེད་བསམ་གྱི་འདུག་འདི་གི་འགོ་ཁྲིད་མཁན་ཅིག་ཡིན་པ་ཡིན་ནའི་ངས་གི་གཞོན་སྐྱེས་རང་རེད་བ། དྲུང་ཆེ་གནས་རིམ་གྱི་དེ་འདྲ་ཞིག་གཞོན་སྐྱེས་ཤིག་བསྐོ་དགོས་བསམ་བསྡད་ཡོད་ལ། འདི་ལ་ཐོན་མཁན་ཡིན་ནའི་མང་ཤག་ད་འདི་ནང་རྩེད་མོ་སླེབས་ཀྱི་འདུག་རེད་བ། འདི་ནང་ལ་ད་གཞོན་སྐྱེས་འབྲེལ་བ་ག་རེ་ཡིན་ནའི་ད་ང་ཚོའི་གི་ད་འཛུགས་སྐྲུན་ཊེཌ་སླེབས་ཀྱི་འདུག་རེད་བ་ལོ། འདི་ནང་བཞིན་སྐད་ཡིག་རིག་གཞུང་སླེབས་ཀྱི་འདུག་ད་ཚང་མ་སླེབས་ཀྱི་འདུག་ལ། ལྔ་དང་50ཚོགས་འདུ་དེ་ཚོ་སླེབས་ཀྱི་འདུག་གཞོན་སྐྱེས་ཚོགས་འདུ་ཚུགས་བསྡད་ཀྱི་འདུག་བ། དེ་ཚོ་དེ་བར་སླེབས་ཀྱི་འདུག་ད་གང་ལྟར་མ་ལྟར་དངོས་གནས་ད་འདི་སྡེ་ཚན་ཆུང་པོ་ཞིག་བཟོ་ཡ་ཡིན། རང་བཙན་ཡོད་ཡིན། ད་ལྟ་རྒྱལ་ཁབ་ནང་ལོགས་ལ་Ministry of Youth Development འདུག་བ། མི་ནི་སི་ཊི་རང་འདུག་བ། ད་ང་ཚོ་དེ་འདྲའི་ལྷན་ཁང་རང་ད་གསར་པ་བཙུགས་ཐུབ་ཀྱི་མ་རེད། དེ་ཡིན་ནའི་ད་འདི་གི་ད་ཅིག་ཡོད་རེད་བ། ཁྱབ་ཚད་འདི་ངས་ད་ག་བསམ་བློ་བཏང་གི་ཡོད་ལ། ཆེ་ཆུང་དུ་མ་སོང་ནས་དངོས་གནས་ད་ང་ཚོ་གཞོན་སྐྱེས་འདི་ང་ཚོའི་གི་རྩ་དོན་ཡིན་ནའི། ང་ཚོའི་སྤྱི་ཚོགས་ཀྱི་ད་ཅིག་ལས་གཞི་ག་འདྲ་ཅིག་ཡིན་པ་ཡིན་ནའི་གཞོན་སྐྱེས་མང་ང་ཚོས་ཁྲིད་ཡོང་མ་ཐུབ་པ་ཡིན་ན། ཨ་ནི་ངས་ག་ལེ་ག་ལེ་ངས་ཀྱི་ད་ཉམས་ཆག་རང་འགྲོ་ཡ་རེད་བསམ་གྱི་འདུག་ལ། སྐྱིད་སྡུག་ལགས་ཀྱིས་ད་ལྟ་གཞོན་སྐྱེས་ཀྱི་ཐོག་ལ་དེ་འདྲའི་གསུང་ཡ་དེ་ད་སྤྱིར་བཏང་ད་ལྟ་ང་ཚོ་འོས་བསྡུ་གི་ཐོག་ནས་ཅིག་བལྟས་པ་ཡིན་ན་གཞོན་སྐྱེས་ཀྱི་འོས་ཤོག་ཐོབ་པའི་ཆེད་དུ་གསུང་གི་རེད། མ་རེད་མ་རེད། གོ་བ་གོ་མ་རེད་མ་རེད། ད་ཁྱེད་རང་ངས་ཀྱི་འདས་པའི་ད་ལོ་དམིགས་བསལ་ད་ལྟ་ལོ་9གི་ད་རེད་བ་ལོ། ཨ་ནི་ལས་ཀའི་གི་ད་གཞི་བཞག་ནས་གཟིགས་ད་རེད་བ་ལོ། ངས་ཀྱི་གོ་བ་ཡིན་མིན་ག་དུས་ཡིན་ནའི་གཞོན་སྐྱེས་ཚོ་ལ་ད་གོ་སྐབས་མང་སྤྲད་ཡ་རེད་བ་ལོ། ཨ་ནི་ཁོང་ཚོ་ལ་གང་ཐུབ་ཐུབ་ཅིག་ཡ་སྲོལ་རྒྱུན་བྱེད་ཐུབ་ཡ། འདི་ང་རང་གཏིང་ནས་ད་འདི་ཡིད་ཆེས་དུ་མ་སོང་དཔེ་ཞེ་པོ་བྱེད་ཀྱི་ཡོད། ད་ང་ཚོ་ད་ཚང་མས་གསུངས་བསྡད་ཀྱི་འདུག་མ་འོངས་ཡོད་རེད་བ། མ་འོངས་པ་སོན་རྩ་ཨ་ནི་ཅིག་མི་ཐོག་གསར་པ་ད་འགན་སྤྲད་དགོས་རེད། ད་ང་ཚོ་དངོས་གནས་ད་སྐད་ཆ་སྙན་པོ་རང་མ་བཤད་པ་བྱས་དངོས་གནས་ད་ང་ཚོས་འགན་སྤྲད་དགོས་འདུག་ང་རང་བྱུང་ན་ད་བཀའ་ཤག་ནང་ལོགས་ལ་དེ་འདྲས་ད་ཅིག་ལོ་35 36ཡོད་ཡིན་ཅིག་དེ་འདྲས་ཅིག་དངོས་གནས་ད་ཅིག་བཀའ་བློན་ཡག་པོ་ཞིག་རག་ན་བསམ་གྱི་འདུག་ད་དེ་རག་གི་ཡོད་མེད་གང་ཤེས་པ་ཡིན་ནའི་གཞོན་སྐྱེས་ཅིག་བསྐོ་ཡས་ང་ཤུགས་རྒྱག་གི་ཡིན། འདི་གསུང་དུས་མ་འོངས་པ་ལ་བཀའ་ཤག་གི་གྲུབ་ཆ་ནང་ལོགས་ལ་གཞོན་སྐྱེས་གཅིག་ཚུད་ཐུབ་པ་གནང་གི་གསུང་གི་རེད། རེད། ངས་ད་གང་ཤུགས་རྒྱག་གིན་ད། ད་ང་ཚོ་ད་ལྟ་སྤྱི་ཚོགས་ནང་ཅིག་འདི་རེད་འདུག་བ། སོ་སོ་གི་འདོད་པ་དང་འཆར་གཞི་ཡོད་པ་ཡིན་ནའི་འདིའི་ཤུགས་སུ་ང་ཚོ་གི་མི་རག་གི་མི་འདུག་བ། ང་རང་ཕྱོགས་ནས་ད་ལྟ་ལྟ་བསྡད་ཀྱི་ཡོད་ལ། ད་མི་གྲ་སྒྲིག་བྱེད་དགོས་རེད་བ། ད་ལྟ་ལྟ་བསྡད་ཀྱི་ཡོད། འདི་ནང་ལ་ད་བཀའ་བློན་བདུན་ནང་ནས་ཅིག་གཞོན་སྐྱེས་ཅིག་བསྐོ་ཐུབ་ན་ང་རང་གི་ད་ཅིག་རེ་བ་དེ་འདྲ་ཅིག་བརྒྱབ་བསྡད་ཀྱི་ཡོད། ལགས་སོ། སྐྱིད་སྡུག་ལགས། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སྤྱིར་བཏང་གཞོན་སྐྱེས་ལ་ད་ཅིག་མཐུན་རྐྱེན་སྦྱར་ཡ་དང་དེ་འདྲའི་སློབ་གསོ་དེ་ཚོ་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ང་ཚོ་ད་ལྟ་གང་གི་སྒྲིག་འཛུགས་དེ་ཡིན་པ་ཡིན་ན་ཚོགས་པ་ཆུང་ཆུང་ཅིག་མ་རེད་བ། འཐབ་རྩོད་རྒྱུན་འཁྱོངས་ཁྲིད་དགོས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཉམས་མྱོང་ལྡན་པ་ཡང་དགོས་ཀྱི་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་གཞོན་སྐྱེས་དེ་འདྲ་མང་པོ་ཅིག་ཐོབ་ཏུ་མེད་ལ་དེ་འདྲ་སླེབས་པ་ཡིན་ན། ཨ་ནི་ཡང་སྒྲིག་འཛུགས་ཀྱི་སྲ་བརྟན་ལ་དོ་ཕོག་ཐེབས་སྲིད་རེད་གསུང་མཁན་ཡོད་རེད། ཡང་ཁ་ཅིག་ནས་ད་ལྟ་མང་པོ་ཅིག་ཡིག་ཚད་བཏང་བྱས་བརྒྱུད་ལམ་གཅིག་གི་ཐོག་ནས་ཡོང་ཕེབས་ཀྱི་ཡོད་རེད་བ། རེད་རེད་ལ་རེད། ཡང་དེ་འདྲའི་གཞོན་སྐྱེས་མང་པོ་ཅིག་ཡང་བརྒྱུད་ལམ་གཞན་པ་ཅིག་གི་ཐོག་ནས་ཁྲིད་པ་ཡིན་ན་སྐྱིད་སྡུག་ལགས་ཀྱི་མ་འོངས་དེ་ཆ་སྙོམས་འདྲ་བོ་ཅིག་ག་འདྲས་ ཡོང་བ་དེ་ངས་ཁྱེད་ཉེན་ཁ་ཁྱེད་མཐོང་གི་མི་འདུག་ངས་ཀྱི་ད་ལྟ་ཡར་ཞུ་རྒྱུ་དེ་གསར་པ་ཁྱེད་མ་རེད་ཞུ་ཡིན་རེད་བ། ད་ལྟ་གཞོན་སྐྱེས་ཡོད་རེད་ད། ཡིན་ནའི་ད་གཞོན་སྐྱེས་ཚོ་ལ་ཡང་སྐྱར་ང་ཚོས་ཀྱི་ཡོད་རེད་བ། ད་ཅིག་གསོ་སྐྱོང་བྱེད་སྟངས་ཁོང་ཚོ་ལ་ད་ཡོད་རེད་བ། སེམས་ཤུགས་སྤར་སྟངས་ཁོང་ཚོ་ལ་འགན་སྤྲད་སྟངས་རེད་བ། རྒྱབ་པ་བརྟེན་ནས་ཁོང་ཚོ་ལ་ཡ་དེ་མདུན་ལ་ཡ་དོན་བྱུང་ཡ་དེ་ངས་གོ་སྐབས་མང་ཙམ་ཕུལ་དགོས་རེད་བསམ། ད་ཉམས་མྱོང་ཟེར་ཡ་དེ། དེ་འདྲའི་སྤྲད་ནས་ད་ཉམས་མྱོང་ས་གི་ས་གི་འགྲོ་ཡ་རེད་མ་གཞི་ཧོབ་ཏུ་ལ་ཡོད་རེད་བ། དང་པོ་རང་ནས་ཁྱེད་རང་ཉམས་མྱོང་ཞེ་པོ་ཞིག་ཡོད་པ་ཐོག་ནས་སླེབས་ཡ་དེ་ད་མི་དཔེ་ཁག་པོ་རེད་བ། དེ་ཚོ་སྤྲད་ད་མི་སོ་སོ་དེང་སང་རག་ཡ་ཁག་པོ་འདུག་བ། སོ་སོ་གི་ལས་ཀ་དང་ཨ་ནི་ཅིག་སྒྲིག་འཛུགས་ནང་ད་ཅིག་གླ་ཕོགས་དང་ག་རེ་ནས་ད་ཉུང་ཉུང་རེད་བ། ཅིག་ཐོབ་ཐང་ནས་ཚང་དཔེ་ཉུང་ཉུང་རེད། དེ་ཚོ་སྤྲད་ངས་ཀྱི་ཤུགས་ཤུགས་སྒྲིག་འཛུགས་ལ་ཡོང་ཐུབ་ཡ་གི་ཁྱེད་རེ་བ་རྒྱག་གི་མེད་ལོ། ད་དངོས་གནས་ད། དེའི་སེམས་ཤུགས་ཡོད་མཁན་ཨ་ནི་ཤེས་ཡོན་དེ་ཡག་པོ་ཡོད་མཁན་རེད་བ་ལ། ད་བྱེད་ཀྱི་ཡིན་ཟེར་ཞིག་དེ་འདྲས་ཞིག་ང་ཚོ་གི་ད་དེ་ཁོང་ཚོ་གི་སེམས་ཤུགས་སྤར་ཐུབ་ན་དེ་དེ་ནི་ཡོང་གི་རེད་བསམ་གི་འདུག་ད་ངས་ཀྱི་གཞོན་སྐྱེས་ཡིན་ནའི་ད་སུ་ཡིན་ནའི་རེད་ད། སྒྲིག་འཛུགས་ནང་ཡིན་པའི་ནའི་སྤྱི་ཚོགས་ཀྱི་ད་ཚོགས་པ་གང་འདྲས་ཞིག་ཡིན་པའི་ནའི་ཆ་རྐྱེན་གལ་ཆེ་ཤོས་དེ་ངས་གསོལ་ཕོགས་དེར་བསམ་གི་མི་འདུག་ཕོགས་ལས་གལ་ཆེ་ཡ་ལས་ཀའི་གི་ཁོར་ཡུག་ཞིག་འདུག་བ། ཞོགས་ཀས་ཆུ་ཚོད་9པ་ནས་ཆུ་ཚོད་7བར་དུ་བསྡད་ཀྱི་ཡོད་ན་ཕ་གིར་བསྡད་ཤུགས་རིང་ང་ལ་དངོས་གནས་ད་ང་དེ་དོན་དག་ཅིག་འགྲུབ་ཀྱི་འདུག་རེད་བ། ཨ་ནི་སྒང་ནས་ཨ་ནི་ཅིག་ཡིད་ཆེས་གནང་གི་འདུག་གོ་སྐབས་གནང་གི་འདུག་འདི་གོ་སྐབས་གནང་བ་ནང་བཞིན་སོ་སོ་ཡིན་པས་ནས་འདིའི་ཐོག་ལ་ད་ཅིག་ལས་ཀ་བྱེད་འདོད་ཡོད་པ་ད་དེ་འདྲས་ངས་ཀྱི་ད་ཅིག་བཟོ་ཐུབ་ཀྱི་རེད་བསམ་གི་འདུག་ངས་ཀྱི་ད་འཆར་གཞི་ཞིག་ནང་ལོགས་ལ། ད་ངས་ཀྱི་ཞེ་པོ་ཞེ་པོ་སྒྲོམ་གཞི་དེ་ངས་འགྱུར་བ་བཏང་ཐུབ་ས་མ་རེད་ལ། འགྱུར་བ་བཏང་བས་ནས་ཏག་ཏག་བསྡད་ཀྱི་མེད། ཡིན་ནའི་འཛིན་སྐྱོང་གི་འོག་ལ་ད་ལྟ་ང་ཚོའི་གི་ཀུ་རི་ད་འདི་ཟེར་ཆོག་རེད། ད་ལྟ་ཀུ་རི་ཚན་པ་ཟེར་ཆོག་རེད་ལོ། ད་དེ་རེད་ཤག་སྤྱིར་བཏང་ང་ཚོ་ལ་འདི་ཅིག་དགོས་འདུག་བ་ལོ། Human Resource Department འདི་ད་ལྟ་སྒྲིག་འཛུགས་ལ་ངས་དཀའ་ངལ་ཆེ་ཤོས་འདི་མཐོང་གི་འདུག་ང་ཚོ་ལ་ལས་བྱེད་955ཟེར་ཡོད་རེད། ད་གཏན་འཇགས་རེད་བ་ལོ། ཨ་ནི་འཕྲལ་སེལ་ཨ་ནི་ཆོས་སྐྱོང་ད་ཡོད་རེད་བ། ད་ཚང་མ་ད་རང་འགུལ་ལས་བྱེད། ད་ལྟ་འདེམས་བསྐོ་ལྷན་ཁང་གི་འདི་གི་ད་ཅི་འགན་འཁྱེར་གྱི་ཡོད་ཚོར་བྱས་ཡིན་ནའི་འདི་གི་ད་ཅི་ཟུར་ཙམ་མ་འཁྱེར་གྱི་མི་འདུག་ལགས། HR་གི་ད་རྣམ་པ་ཚོ་མཁྱེན་གྱི་རེད་བ། ད་ལྟའི་དེང་སང་གི་ད་ཅི་ཁེ་ཡོད་ཚོགས་པ་ཡིན་ནའི་རེད་བ་ལགས། གཞུང་འབྲེལ་མིན་ཚོགས་པ་ཚད་ལྡན་ཚོ་ཡིན་པ་ཡིན་ནའི་HR་ད་ལྟ་དགོས་ངེས་ཅན་ཆགས་ཀྱི་ཡོད་རེད་བ། སྒྲིག་འཛུགས་ཡིན་པ་ཡིན་ན། ད་ལྟ་ཁེ་ཡོད་ཚོགས་པ་དེ་འདྲའི་གས་མ་རེད་བ། རེད་བ་ལགས། ཡང་ཁོང་ཚོའི་གི་འགྲོ་ལུགས་འགྲོ་སྟངས་འདི་ང་ཚོ་ད་ལྟ་སྒྲིག་འཛུགས་ཀྱི་ནང་ལོགས་ལ་བསྣམས་ཕེབས་པ་ཡིན་ན། ང་ཚོ་རེད་བ། ད་ཕྱི་ལོགས་ཀྱི་གནས་སྟངས་ད་ག་སེ་འགྱུར་བ་འགྲོ་གི་ཡོད་རེད། ད་ང་ཚོ་སྒྲིག་འཛུགས་དེ་སྔོན་མ་མེད་དང་པོ་མེད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་མི་ཐོག་རྒན་པ་གི་ད་ཅིག་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་སྒྲིག་འཛུགས་ད་ལྟ་བརྟན་པོ་བཙུགས་ཐུབ་ཡོད་རེད་བ། ད་ང་ཚོ་འགྱུར་བ་ཏོག་ཙམ་མ་བཏང་པ་ཡིན་ན། སྔོན་མ་བྱེད་སྟངས་ད་ག་རང་བྱེད་ཀྱིན་བསམ་ན་རེད་བ། ཨ་ནི་ངས་ཀྱི་ད་ཉམས་ཆག་རང་འགྲོ་ཡ་ད་100%་གཏན་འཁེལ་རེད་བསམ་གྱི་འདུག་མི་ཡོང་གི་མ་རེད། ཡོང་པའི་གནས་ཕ་གིར་རེད་བ། ད་ཅི་ཕྱག་ལས་ཡག་པོ་གནང་གི་མ་རེད་རེད་བ། ཨ་ནི་ང་ཚོ་ག་ལེ་ག་ལེ་ཨ་ནི་མར་འདུག་སོང་ནས་ང་ཚོ་གི་ད་གནས་སྟངས་བརྟན་པོ་ཆགས་ས་མ་རེད། དེ་ཡིན་ཙང་དེ་ངས་ཀྱི་ཁེ་ཡོད་ཚོགས་པའི་གི་དུ་བ་ལ་ད་ཅི་ལུགས་སྲོལ་དང་བྱེད་སྟངས་ལས་ཀ་བྱེད་སྟངས་འབྱོར་བ། དེ་ངས་ཀྱི་དཔེ་བཟང་པོ་དེ་ལེན་ཡོད་ན་ལེན་དགོས་རེད་བསམ་གྱི་འདུག་ད། འོ་ད་འདི་ཁེ་ཡོད་ཚོགས་པའི་གི་ལས་ཀ་བྱེད་སྟངས་རེད། ང་ཚོ་ཅི་གཞུང་འབྲེལ་ཚོགས་པ་རེད་ཟེར་བ་ཡང་ཅི་སེམས་པ་ནང་ལ་ད་གིན་གོང་དུ་ནང་བཞིན་རེད་བ། ས་མཚམས་ང་ཚོ་དཔེ་དམ་པོ་འཐེན་ན་ཨ་ནི་ང་ཚོ་ཡར་རྒྱས་འགྲོ་གི་མ་རེད་བ། ང་ཚོ་ད་སྦྱང་གི་སྦྱང་གི་ཡོད་རེད་བ། ཅི་ཡར་རྒྱས་བཏང་གི་བཏང་གི་འགྲོ་ཡ་རེད། མ་གཞི་ང་ཚོ་སྔོན་མ་ད་རང་འཇུས་པ་དེ་འཇུས་བསྡད་ཀྱིན་ཟེར་ན་ང་ཚོ་ཡར་རྒྱས་ཙང་འགྲོ་གི་མ་རེད་ལ། ལགས་སོ། སྐྱིད་སྡུག་ལགས། ད་ང་ཚོ་ད་ལྟ་གཞོན་སྐྱེས་ཟེར་དུས་ཙམ་པ་ལ་ཡ་ད་རྩེད་མོ་རིགས་དེ་ཚོ་ང་ཚོ་རང་བཞིན་གྱིས་བསམ་བློ་ནང་ལ་འཁོར་ཡོང་གི་རེད། ཨ་ནི་ད་ཅི་གོང་ལ་ཡ་འདི་གཅིག་གསུངས་སོང་། མ་འོངས་གཞོན་སྐྱེས་དང་འབྲེལ་བའི་འཆར་གཞི་ནང་ལོགས་ལ་རྩེད་མོ་ཚུད་ཡོད་གསུངས་པ་རེད། ད་ད་ལྟའི་ཆ་ལ་ང་ཚོ་དེ་སྔའི་བཀའ་ཤག་ཡོད་བཞིན་པ་འདི་གིས་གཞིས་ཆགས་ཁག་ལ་ཡ་རྩེད་ཐང་བསྐྱོན་ཡོད་རེད། ད་ཕྱིའི་གི་མཐུན་རྐྱེན་ག་ལ་གང་འཚམ་ཅིག་སྦྱར་ཡོད་རེད། མ་འོངས་པ་ལ་སྐྱིད་སྡུག་ལགས་སྲིད་སྐྱོང་ལ་འཁྱོལ་པ་ཡིན་ན་ད་རྩེད་མོ་དེ་ཚོས་ཀྱིས་ང་ཚོ་ཕུགས་རྒྱང་རིང་པོ་ལ་ཕན་ཐོགས་ཐུབ་ཡ་གི་ཐོག་ལ་ཡ་མ་འོངས་རྩེད་མོ་དང་འབྲེལ་བའི་གི་སྲིད་བྱུས་ག་རེ་ཡོད། ད་ད་ལྟའི་བཀའ་ཤག་གི་རྒྱལ་ཡོངས་རྩེད་མོ་ཚོགས་པ་ཟེར་ཡ་ཞིག་ཁ་སང་འཕྲོད་བསྟེན་ལས་ཁུངས་ཀྱི་མཉམ་དུ་ད་ཕ་གིའི་ཁོང་ཚོ་ལས་ཁུངས་ཤིག་གནང་སོང་བ་དེ་ངས་ཡག་པོ་རེད་བསམ་གྱི་འདུག་དེ་ང་རང་ཕྱོགས་ནས་འདི་ད་རང་མུ་མཐུད་ནས་འགྲོ་ཡ་ཡིན། འདི་གཅིག་བྱས། དེ་ནས་ད་ལྟའི་འཕྲོད་བསྟེན་ལས་ཁུངས་ཀྱི་ལ་རེད། ད་ཨོ་པན་ཇིམ་དང་མང་པོ་ཞིག་བསྐྱོན་ཡོད་རེད་བ་ལོ། ད་ལྟའི་ང་ཚོའི་གཞིས་ཆགས་ནང་ལོགས་ལ་ཇིམ་དགོས་ཡོད་ཟེར་འདུག་དེ་ང་རང་ཕྱོགས་ནས་གང་ཐུབ་ཐུབ་ཅིག་འདིའི་ཐོག་ལ་ཨ་ནི་ཅིག་ཕྱི་གི་རོགས་དངུལ་ཡིན་ནའི་འདྲ། ནང་ནས་ཡང་སོ་སོའི་གི་མ་དངུལ་ཐོག་བཏང་དགོས་འདུག་ན་བཏང་གི་རེད་བ་ལོ། དེ་ནང་བཞིན་ང་ཚོའི་གི་ད་ད་ལྟ་རྩེད་མོའི་འགྲན་བསྡུར་དེ་འདུག་བ་ལོ། དེ་ཚོ་ཐོག་ལ་ཡིན་པས་ནས་ང་ཚོའི་གི་ད་ཡང་མར་འདོན་བྱས་ནས་ཨ་ནི་ཅིག་རྒྱབ་སྐྱོར་ཤུགས་ཆེ་བྱེད་ཀྱི་ཡིན་ལོ། དེ་ནང་བཞིན་སློབ་གྲྭའི་གི་ད་དེ་ནང་ལོགས་ལ་ང་ཚོའི་གི་ཡང་རྩེད་མོ་ལ་མཐུན་རྐྱེན་དང་མ་སོང་ནས། ད་སྤུ་གུ་ཟེར་ཡ་འདི་ཡ་འཚར་ལོངས་བྱེད་པའི་སྐབས་ལ་སློབ་སྦྱོང་ཡིན་དགོས་རེད་རེད་བ་ལོ། ད་ཡིན་ནའི་སོ་སོའི་གཟུགས་པོའི་གནས་སྟངས་དང་འཕྲོད་བསྟེན་འདི་ཡག་པོ་དགོས་རེད་བ་ལོ། དེ་ཡིན་ཙང་ནི་ཨ་ནི་རྩེད་མོ་འདི་གལ་ཆེན་པོ་ཆགས་ཀྱི་འདུག་ད་སློབ་གྲྭའི་གི་འདིའི་ནང་ལོགས་ལ་ད་ཅིག་PT་རྒན་ལགས་དང་རེད་བ་ལོ། དེ་ཚོ་ལ་ཡང་ང་ཚོས་ཏོག་ཙམ་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་རེད་ཤག་ལོ། འདི་ངས་བྱེད་ཀྱི་ཡིན་ཞུ་ཡ་ཡིན། རྣམ་པ་ཚོ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་དྲི་བ་འདི་འདྲ་ཡོད་ན། མེད་ན་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཁོང་སྐྱིད་སྡུག་ལགས་ལ་ད་ལྟ་དངོས་གཞིའི་འོས་བསྡུ་གི་ད་ལྟ་བརྒྱུད་རིམ་འདི་ད་ལྟ་འགྲོ་བཞིན་པ་ཞིག་རེད། ད་ད་ལྟའི་གི་འོས་བསྡུའི་བརྒྱུད་རིམ་འདིའི་ནང་ལོགས་ལ་ས་གནས་ཁག་མང་པོ་ཅིག་ལ་ཕེབས་ཡོད་ཙང་ཉམས་མྱོང་ག་ལ་གང་འཚམ་ཅིག་བསགས་ཡོད་རེད་བསམ་པ་དྲན་གྱི་འདུག་ད་ལྟའི་ཆ་ལ་ང་ཚོའི་འོས་བསྡུ་གི་སྒྲིག་གཞི་འདིའི་རྐྱེན་པས་ཀྱི་སྐྱིད་སྡུག་ལགས་ལ་དཀའ་ངལ་འདི་འདྲ་ག་རེ་འཕྲད་སོང་། ཁ་སང་སྔོན་འགྲོ་ཚར་ནས་ད་ཕལ་ཆེར་དངོས་གཞི་ལ་སླེབས་ཀྱི་རེད་བསམ་ནས་གདེང་ཚོད་དེ་མ་བཟུང་ནས་དེ་སླེབས་པའི་སྐབས་ལ་ང་རང་བསམ་སོང་། ད་ང་སྔ་ས་ཕར་ལོག་ན་མ་གཞི་ང་སྤྱིར་བཏང་བསྡད་ས་སུད་སི་ལ་བསྡད་ཀྱི་ཡོད། སྔ་ས་ལོག་ཨ་ནི་དངོས་གཞི་གི་དེའི་ལས་རིམ་དེ་དངོས་གནས་ད་ཉུང་མཐའ་ལ་ཟླ་བ་གཅིག་དང་ཕྱེད་ཀ་ཙམ་རག་གི་རེད་བསམ་སོང་། ཨ་ནི་འཆར་གཞི་ཞེ་པོ་ཅིག་བཏིང་ནས་སླེབས་པ་ཡིན། དངོས་གནས་ད་རྒྱ་གར་གྱི་གཞིས་ཆགས་ཆ་ཚང་ཐེངས་གཉིས་མིན་ཐེངས་རེ་དུ་སྐོར་ཡ་ད་རེས་འདུག་སེ་རང་སེམས་ཤུགས་དང་འཆར་གཞི་བྱས་ནས་འདུག་སེ་སླེབས་པ་ཡིན། ཡིན་ནའི་ད་འགྱུར་བ་ཆེན་པོ་ཅིག་ཕྱིན་སོང་ལ། ད་དུས་ཚོད་འདི་ཉི་མ་18་མ་ཞིག་གནང་མ་སོང་ཨ། འདི་ལ་འོས་མི་གསར་པ་ཚོ་ལ་གྱོང་ཏོག་ཙམ་རག་གི་འདུག་ཅི་དེ་བྱས་ཨ་ནི་མི་མང་ལ་ཡིན་པའི་ནས་གོ་སྐབས་དང་ཨ་ནི་ཅི་དམངས་གཙོ་ལ་ཡིན་པའི་ནས་ངས་ཀྱི་དེ་དོ་ཕོག་དེ་འགྲོ་གི་མེད་འགྲོ་བསམ་གི་འདུག་ད་མི་ནམ་རྒྱུན་སྤྱི་ཚོགས་ནང་དུས་རྒྱུན་དུ་དོན་དེ་ཉིད་བཤད་དེ་ཡིན་ཚོ་ལ་ཚང་མས་ངོ་ཤེས་བསྡད་ཀྱི་ཡོད་རེད་བ། ད་སྲིད་སྐྱོང་གསར་པ་ཡིན་ནའི་འོས་མི་གསར་པ་ཡིན་ནའི་འདྲ། ཕྱི་གྲོས་ཚོགས་འཐུས་མི་གསར་པ་ཡར་བཞེངས་ཀྱི་ཡོད་ནའི་འདྲ། ཁོ་རང་སུ་རེད་ཟེར་ཡ་དེ་འདྲའི་དྲི་བ་སླེབས་ཀྱི་འདུག་ད་གོ་སྐབས་ཐོག་ནས་ང་རང་ཅིག་བསམ་པ་ནང་བཞིན་འཆར་གཞི་བཏིང་པ་ནང་བཞིན་ས་གནས་མང་པོ་ཞིག་འགྲོ་ཡ་རག་མ་སོང་། ད་ཉི་མ་18་ནང་ལ་གང་མང་མང་ཞིག་འགྲོ་གི་ཡོད་རེད་བ། ས་གནས་18་ལ་འགྲོ་གི་ཡོད། དེ་ནས་ད་ལྟ་ད་འདི་ང་རང་གི་འདི་ཡིན། ག་རེ་ཟེར། ད་རིང་ངས་ཞུ་བ་ཞིག་ཡང་འདིའི་ཐོག་ལ་ཤུགས་ཆེན་པོ་ཐོག་ནས་མཁན་ཞུ་འདོད་བཞག་མི་འདུག་ཡིན་ནའི་ངས་ཀྱི་ད་གྲོས་ཚོགས་འདིའི་ཐོག་ལ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ད་ང་ཚོ་འདི་སྔོན་ལ་འོས་བསྡུ་སྒྲིག་གཞི་མང་པོ་ཞིག་བསྐྱར་བཅོས་གནང་སོང་བ། ཡང་བསྐྱར་དེ་བསྐྱར་བཅོས་གནང་ཡའི་གོ་སྐབས་མེད་འགྲོ་བསམ་གྱི་འདུག་ངས་ཉུང་མཐའ་ལ་ཟླ་བ་གཅིག་ད་ང་ཚོས་ཀེམ་པེན་བྱས་དུས་ཚོད་གནང་དགོས་རེད་བསམ་གྱི་འདུག་ཉི་མ་30་དེ་ངས་ཉུང་མཐའ་ཨ་ནི་ཅིག་བཞག་དགོས་རེད་བསམ་གྱི་འདུག་ཨ་ནི་འདིའི་གཞན་དག་འདི་འདི་རེད་ཤག་ད་མི་མང་གིས་སྲིད་སྐྱོང་གདམ་དགོས་རེད་བ་ལོ། ད་ང་ཚོའི་གི་ལོ་ལྔའི་རིང་ལ་ཨ་ནི་ད་ཆབ་སྲིད་ཀྱི་ད་འགོ་ཁྲིད་མཁན་དེ་གདམ་དགོས་རེད་བ། དེ་འདྲ་ཡིན་ཙང་མི་མང་ལ་ ཐོབ་ཐང་ཆེ་དགོས་རེད། དེ་གོ་སྐབས་དེ་ངས་ཕུལ་དགོས་རེད་བསམ་གྱི་འདུག་ད་ངས་བགྲོ་གླེང་ཟེར་གྱི་ཡོད་ད་རེད་བ་ལོ། འོས་མི་གཉིས་ཡོད་ནས་གསུམ་ཡོད་ནས་ག་ཚོད་ཡོད་པ་ཡིན་ནའི་ངས་བགྲོ་གླེང་ཉུང་མཐར་གཉིས་ད་དགོས་རེད་བསམ་གྱི་འདུག་རབ་ཏུ་བྱུང་ན་སྐད་ཡིག་གཉིས་ནང་ལ། བོད་ཡིག་དང་ཨིན་ཇི་གཉིས་ཆ་ནང་ལ་ག་ང་ཚོ་ད་སྲིད་སྐྱོང་ཟེར་ཡ་འདི་བོད་པའི་སྤྱི་ཚོགས་གཅིག་པོ་ནང་ལ་བོད་སྐད་རང་མཁས་པོ་བཤད་ནས་བསྡད་བསྡད་མ་རེད་བ། ཕྱི་ལོགས་ལ་འགྲོ་དགོས་རེད། འབྲེལ་བ་བྱེད་དགོས་རེད། ཚབ་བྱེད་དགོས་རེད། དེ་ཡིན་ཙང་ད་གཉིས་ཆ་གནང་ཐུབ་པ་དཔེ་ཡག་པོ་འདུག་དེ་ང་རང་ཕྱོགས་ནས་དེ་འདྲའི་ཅིག་བྱུང་བ་ཡིན་ན་ཨ་ནི་མ་འོངས་པ་ང་ཚོའི་གི་བོད་དོན་ཆུང་ངུ་ཡང་དེ་ཡིན་ཙང་ང་ཚོ་ཉམས་མྱོང་བསགས་གི་བསགས་གི་འགྲོ་གི་རེད་བ་ལོ། ཨ་ནི་ད་ཡར་རྒྱས་བཏང་ཡ་ལ་ངས་འདི་གཉིས་ཤིག་མཐོང་གི་འདུག་བགྲོ་གླེང་གསུང་ཡ་དེ་འོས་བསྡུ་ལྷན་ཁང་ནས་གོ་སྒྲིག་ཞུ་གི་འདུག་གསུང་གི་རེད། འོས་བསྡུ་ལྷན་ཁང་གིས་གནང་གི་ཡོད་ནའི་འདྲ། སུ་གནང་གི་ཡོད་ནའི་གང་ལྟར་མ་ལྟར་འདི་ནང་སྒྲིག་གཞི་ནང་གསལ་དགོས་འདུག་ཉི་མ་30ཀེམ་པེན་བྱེད་ཡ་ཡི་གི་དུས་ཚོད་རེད་བ། ཨ་ནི་བགྲོ་གླེང་ཐེངས་གཉིས། ད་དེ་འདྲ་མ་ཟེར་ན་ཨ་ནི་ཚང་མས་ཀྱི་སྒྲིག་གཞི་སྒང་ལ་ལག་པ་འཇུས་ནས་དེ་སྒྲིག་གཞི་ནང་གསལ་ཡོད་མ་རེད། ཨ་ནི་འདི་མི་འདོན་པ་རེད་བ། སྒྲིག་གཞི་ནང་མེད་པ་ཡིན་ན་ཨ་ནི་འདི་འགན་ཐོལ་པ་ཆགས་འགྲོ་གི་རེད། ཨ་ནི་དེང་སང་འགན་ཐོལ་པ་འཁྱེར་ཡ་ཚང་མས་ཡང་ད་ག་འདྲ་ཆགས་འགྲོ་ཡོད་ན་ཚང་མས་ཡང་འདི་སེམས་ཚོར་གནང་གི་འདུག་བ་ལོ། ད་འདི་ལས་སླ་པོ་བཟོ་ཡ་ལ་ངས་ཀྱི་སྒྲིག་གཞི་རང་ནང་གསལ་བཞག་པ་ཡིན་ན་ཨ་ནི་ཁོ་རང་རྦད་གསལ་པོ་ཆགས་འགྲོ་གི་རེད་བ། ལགས་སོ། སྐྱིད་སྡུག་ལགས། ཨ་ནི་ངས་མཐའ་མ་དེ་ལ་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་སྲིད་སྐྱོང་གི་དངོས་གཞིའི་འོས་མི་གཉིས་ཡོད་རེད། གལ་སྲིད་སྐྱིད་སྡུག་ལགས་ཐོབ་པ་ཡིན་ན་འོས་མི་གཞན་པ་དེའི་ཐོག་ལ་དགོངས་བཞེས་ག་རེ་གནང་ཐུབ་ཀྱི་རེད། ད་དེ་ངས་ད་ལྟ་རེད་མ་རེད་ཟེར་ཞུ་ཡ་མི་འདུག་ཡིན་ན་བསམ་བློ་བཏང་གི་རེད་བ་ལོ། ང་ཚོ་སྤྱི་ཚོགས་དེ་དཔེ་ཆུང་ཆུང་རེད། ང་ཚོ་ད་ལྟ་རུ་ཆགས་དུས་ཚོད་རེད་ཤག་ཟེར་བ། ད་དངོས་གནས་སྤྱི་ཚོགས་ནང་ལོགས་ལ་སེམས་ཤུགས་ཅན་རེད་བ། ཨ་ནི་སྤྱི་སེམས་ཅན་འཇོན་ཐང་ཅན་ཡོད་པ་ཡིན་ན་ཡིན་དེ་མཉམ་དུ་ལས་ཀ་བྱེད་ཐུབ་ཡ་གི་ངས་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་འདི་ང་རང་ཕྱོགས་ནས་བསམ་བློ་བཏང་གི། གལ་སྲིད་འོས་མི་གཞན་དེ་གིས་མ་འོངས་པ་ལ་རྒྱལ་ཁ་ཐོབ་བྱས་སྐྱིད་སྡུག་ལགས་ལ་གལ་སྲིད་གོ་སྐབས་ཅིག་ཕུལ་བ་ཡིན་ན་ཞལ་བཞེས་གནང་གི་ཡིན་ན། ད་འདི་ད་ལྟ་རེད་མ་རེད་ཟེར་ཡ་མི་འདུག་རེད་བ་ལོ། ད་ཡིན་ནའི་ག་འདྲ་ཆགས་ས་རེད་རེད་བ་ལོ། ད་ང་ཚོ་གཙོ་བོ་འདི་རེད་བ། ཕར་ཕྱོགས་ཕྱོགས་ལ་ཡིན་པ་ཡིན་ནའི་ད་ང་ཚོ་མཉམ་དུ་ལས་ཀ་བྱེད་ཐུབ་ཡ་གི་གཞི་རྩ་ཅིག་དགོས་རེད་བ་ལོ། བསམ་བློ་བཏང་སྟངས་ཕྱོགས་ནས་རེད་བ་ལོ། ཨ་ནི་ཅིག་ལྟ་བ་འཁྱེར་ཕྱོགས་ཕྱོགས་ནས་དཔེ་འཆམ་ས་མ་རེད་བསམ་ན་ཨ་ནི་གཅིག་སྒྲིལ་གྱི་ཅིག་རྣམ་པ་ཡོང་ཡ་ཆེད་དུ་ཡང་མཉམ་དུ་བྱེད་པ་ཡིན་ན་ལོ་ལྔ་མཉམ་དུ་ལས་ཀ་བྱེད་དགོས་རེད་བ། ལོ་གཅིག་མཉམ་དུ་ལས་ཀ་བྱེད་ཨ་ནི་འགྲིག་མ་འགྲིག་བྱུང་བ་ཡིན་ན་ཡང་སྤྱི་ཚོགས་ནང་ལ་གཅིག་སྒྲིལ་ཡོང་ཡ་ཚབ་ལ་ཡང་ཨ་ནི་ད་ལྟ་དཀའ་ངལ་ཆེར་འགྲོ་གི་རེད་བ་ལོ། དེ་ངས་ད་ལྟ་ཡིན་ན་ང་རང་ཕྱོགས་འདི་ཞུ་ཡ་ཡིན་ད། གལ་སྲིད་ད་རེས་རྒྱལ་ཁ་མ་ཐོབ་ཡིན་ནའི་ང་རང་ཕྱོགས་ནས་སྤྱི་ཚོགས་ལ་ད་ཅིག་ཕན་ཡོད་པ་ལས་གཞི་འདི་ད་ཅིག་ག་བ་ཡིན་པ་ནས་རེད་བ་ལོ། ད་ཅིག་འདི་ངས་གལ་ཞུ་ཐུབ་མི་འདུག་ཡིན་ནའི་ད་འདི་མུ་མཐུད་ནས་ང་རང་བྱེད་ཡ་རང་ཡིན་ལོ། ལགས་ལགས། ཨ་ནི་ང་ཚོ་ད་རེས་བཀའ་འདྲི་ཞུ་ཡ་དེ་ཙམ་ཡིན། ཨ་ནི་རྣམ་པ་ཚོའི་ནང་ལ་དྲི་བ་དེ་འདྲ་ཡོད་ན། ལགས་སོ། ཨ་ནི་ང་ཚོ་ད་ག་རང་མཚམས་བཞག་གི་ཡིན། ཨ་ནི་དེ་རིང་ང་ཚོ་བཀའ་འདྲི་ཞུ་ས་དེ་2021ལོའི་གི་སྲིད་སྐྱོང་གི་དངོས་གཞིའི་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་རེད། ཨ་ནི་ད་རེས་དུས་ཚོད་གནང་བྱས་ཆེད་མངགས་འདུག་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་བསྟན་འཛིན་ལགས།